ཡིད་ཀྱི་ཉེས་པ་གསུམ་པོ་ནི། ཀུན་སློང་དགེ་བར་བསྒྱུར་དུ་མེད་ཅིང་། རྣམ་རྟོག་ངན་པ་གཅིག་སྐྱེས་ནས་མི་དགེ་བར་འགྱུར་བས་ནམ་ཡང་སུ་ལ་ཡང་གནང་བ་མེད་དོ། ད་དེ་གཅིག་གཟིགས་གནང་དང་། ཁ་སང་ང་ཚོ་ག་རེ་བཤད་པ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ལྟ་བུ་ཅིག་ཡིན་པ་ཡིན་ན། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་གསུམ། འོ་དེ་འདྲའི་སྐབས་སྐབས་ལ་གནང་བ་ཡོད་རེད། ཁོང་ཚོ་ལ་གནང་ན་འགྲིག་གི་རེད། རྒྱུ་མཚན་ཅི་རེད་ཟེར་དུས་སྒང་ལ་ཀུན་སློང་དགེ་བ་ཞིག་གིས། དེ་ནི་མཐའ་ཡས་པའི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡོད་དེ་མཁན་ཡིན་ནའི། གནས་སྐབས་ཀྱི་ཁོའི་གི་ལག་ལེན་དེ་ལས་དེ་ག་རེ་ཟེར་ན་དེ་ཚོ་མི་དགེ་བ་འདྲ་པོ་ཞིག་མཐོང་བ་ཡིན་ན་ཡང་སྐྱོན་ཡོད་མ་རེད་གསུང་བ་རེད། ད་བྱང་ཆུབ་སེམས་དཔའ་ཚོ་ལ་དེ་གནང་བ་ཡོད་རེད། ང་ཚོ་ནི་བྱང་ཆུབ་སེམས་དཔའི་ས་ལ་སླེབས་ཡོད་མ་རེད། ཡིན་ནའི་ད་ང་ཚོ་སླེབས་ཡོད་མ་རེད་ཟེར་དུས་སྒང་ལ་གཅིག་བྱས་ན་དེའི་ནང་ལ་བྱང་ཆུབ་སེམས་དཔའ་དེ་འདྲས་ཡོད་རེད། སུ་གཅིག་ཧ་གོ་ཐུབ་མ་རེད། བྱང་ཆུབ་སེམས་དཔའ་སུ་ཡིན་མིན་ང་ཚོས་ལམ་སང་རྟོགས་ཐུབ་མ་རེད། ཡོད་མ་རེད་ཟེར་ནས་མཐའ་གཅིག་ཏུ་ཡང་ཞུ་ཐུབ་མ་རེད། གང་ལྟར་བྱང་ཆུབ་སེམས་དཔའ་རྣམས་ལ་གནང་བ་ཡོད། ལུས་དང་ངག་གི་སྤྱོད་པ་མི་དགེ་བའི་ལས་དེ་འདྲས་མཛད་ཡ། བྱང་ཆུབ་སེམས་དཔའི་ས་ལ་སླེབས་བསྡད་མཁན་གྱི་གང་ཟག་ཅིག་གིས་སྡིག་པ་མི་དགེ་བ་བྱེད་ཀྱི་རེད་པས། ངོ་མ་བྱས་ན་སྡིག་པ་མི་དགེ་བ་རྩ་བ་ཉིད་ནས་གནང་གི་མ་རེད། གལ་ཏེ་གནང་གི་འདུག་ན་དགོས་པ་རྒྱུ་མཚན་ཅིག་ཡོད་རེད། རང་དོན་ཡོད་མ་རེད། གཞན་དོན་ཅིག་ལ་དམིགས་ནས་གནང་གི་ཡོད་རེད། དེང་སང་ཁོང་རྣམ་པ་ཚོ་ལ་གནང་བ་ཡོད་རེད། རེད་དེ། ཡིད་ཀྱི་ཉེས་པ་གསུམ་པོ་དེ་ཟེར་ཡོད་ད། ད་ཡང་འདི་གལ་ཆེན་པོ་ཡིན་ད། ཡིད་ཀྱི་ཉེས་པ་གསུམ་པོ་དེ། བརྣབ་སེམས་གནོད་སེམས་ལོག་ལྟ་འདུག་ག། བརྣབ་སེམས་ཀྱིས་ཀུན་ནས་བསླངས་ནས་སེམས་ཅན་བསད་པ་ལ་རྐུ་མ་བརྒྱབ་པ་ལ་སོགས་པ། གནོད་སེམས་ཀྱིས་ཀུན་ནས་བསླངས་སེམས་ཅན་ལ་གནོད་པ་བསྐྱལ་བ་དང་། དེ་ནི་ག་སུ་རེད། བརྣབ་སེམས་གནོད་སེམས་ལོག་ལྟས་ཀུན་ནས་བསླངས་ནས་དེ་སེམས་ཅན་ལ་ཕར་དེ་འདྲས་བསད་པ་དེ་འདྲས་ཡིན་ན་ནི་སྡུག་ཅག་རེད། བརྣབ་སེམས་གནོད་སེམས་དེ་ཚོ་འདོད་ཆགས་ཞེ་སྡང་གཏི་མུག་གི་རྩིས་མ་ཟིན་པ། བྱང་ཆུབ་སེམས་ཀྱི་རྩིས་ཟིན་པ། རང་དོན་སྤུ་ཙམ་མེད་པ། དེ་ནི་ལས་དེ་གཏུག་ལྟ་ཡོང་དུས་ག་ལ་མི་དགེ་བ་འདྲ་པོ་དེ་འདྲ་གནང་གི་འདུག་ན། འོ་ད་འདིའི་རིགས་འདི་བྱང་ཆུབ་སེམས་དཔའ་ཚོར་གནང་གི་རེད་དེ། ཡིན་ནའི་ཡིད་ཀྱི་གསུམ་པོ་དེ་ལ་བྱང་ཆུབ་སེམས་དཔའ་རྣམས་ལ་ཡང་གནང་བ་ཡོད་མ་རེད་ད་གསུངས། ད་ང་ཚོ་ལ་ད་ག་བ། ཁོང་རྣམ་པ་ཚོ་ལ་གནང་བ་ཡོད་རེད་དེ། གལ་ཏེ་མཛད་པ་ད་དེ་ནོར་འཁྲུལ་རེད། ད་སྡིག་པ་རེད། མཛད་ཀྱི་ཡོད་མ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམ་པ་བྱང་ཆུབ་སེམས་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་ལྡན་གྱི་འཕགས་པའི་ས་ལ་སླེབས་ཚར་སོང་ན། དེ་འདྲ་བའི་གང་ཟག་ཅིག་གིས་སྡིག་པ་མི་དགེ་བ་ག་བ་ཞིག་རེད། མི་སྲིད་པ། ང་རང་ཚོ་མཐོང་སྣང་ལ་སྡིག་པ་མི་དགེ་བ་མཛད་པ་དེ་འདྲ་སྣང་གི་རེད། འོ་དེ་སྣང་བ་དེ་སེམས་ཅན་གྱི་ལས་ཀྱིས་མ་དག་ནས་དེ་འདྲ་མཐོང་གི་ཡོད་རེད་མ་གཏོགས། འཕགས་པ་རྣམས་ལ་དེ་འདྲ་ཡོད་མ་རེད། ཡིད་ཀྱི་ཉེས་པ་གསུམ་པོ་ནི། ཀུན་སློང་དགེ་བར་བསྒྱུར་དུ་མེད་ཅིང་སྟེ། ཡིད་ཀྱི་ཉེས་པ་གསུམ་པོ་དེ་ཀུན་སློང་དེ་མི་དགེ་བ་ཡིན་ན། མི་དགེ་བ་མཛད་པ་དེ་མི་དགེ་བ་རང་རེད་མ་གཏོགས་དགེ་བ་ལ་འགྱུར་ཡས་ཡོད་མ་རེད། ད་ཁ་སང་ལུས་ངག་དེ་ཚོ་ཀུན་སློང་དེ་དགེ་བ་ཡིན་མཁན། ཡིན་ན་སྤྱོད་པ་དེ་མི་དགེ་བ་ཡིན་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་མཛད་ཆོག་གི་རེད། ཡིན་ནའི་ཡིད་ཀྱི་གསུམ་པོ་དེ་ལ་རྩ་བ་ཉིད་ནས་དེ་འདྲ་འགྱུར་ཡ་ཡོད་མ་རེད་གསུངས་པ་རེད། དེ་གོ་མི་འདུག་བ། ཀུན་སློང་དགེ་བར་བསྒྱུར་དུ་མེད་ཅིང་རྣམ་རྟོག་ངན་པ་གཅིག་སྐྱེས་ནས་ཏེ། དགེ་བ་འགྱུར་ཡས་ཀུན་སློང་དེ་ཚོ་མི་དགེ་བར་བྱས་ན་དགེ་བ་ལ་ཕར་འགྱུར་ཡས་ཡོད་མ་རེད་ཟེར། འོ། སེམས་ཀྱི་ནང་ལོགས་ལ་ངན་སེམས་ཀྱི་སྡུག་ཅག་དེ་འདོད་ཆགས་ཞེ་སྡང་གཏི་མུག་གིས་ཀུན་ནས་བསླངས་ནས་སེམས་མ་རུང་བ་ཞིག་སེམས་ལ་དྲན་སོང་ན། མི་དགེ་བར་འགྱུར་བས་ནམ་ཡང་སུ་ལ་ཡང་གནང་བ་མེད་དོ། དེ་མི་དགེ་བ་རང་རེད་མ་གཏོགས་དེ་ནང་བཞིན་འོ་ཁྱེད་རང་ཚོ་ལ་གནང་བ་ཡོད་ཟེར་བྱང་ཆུབ་སེམས་དཔའ་ཚོ་ལ་གནང་བ་ཡོད་མ་རེད་གསུངས། དེ་ལྟར་ལས་དགེ་བ་དང་མི་དགེ་བའི་བྱེད་པ་པོ་ནི་སེམས་ཁོ་ན་ཡིན་ཅིང་ལུས་ངག་གི་སྒོར་མ་ཐོན་ཀྱང་སྟེ། ལས་དགེ་བ་བསགས་ཀྱི་ཡིན་ནའི་རེད། མི་དགེ་བ་བསགས་ཀྱི་ཡིན་ནའི་རེད། བྱས་ཚད་གང་པོ་དེ་ཐམས་ཅད་དེ་འབྱུང་ཁུངས་གཙོ་བོ་དེ་བྱེད་པ་པོ་དེ་སུ་རེད་ཟེར་ན་རང་གི་སེམས་དེ་རེད་ཟེར་ལབ། ངས་ཁ་སང་ནས་ཐེངས་གཅིག་ཞུས་ཡིན། ཕྱི་རོལ་པ་དེ་ཚོ་གིས་ག་རེ་ཡོད། ཕྱི་རོལ་དང་དེ་ནི་ཀྲི་ཤན་དེ་ཚོ་ག་རེ་ཟེར་གི་རེད། འཇིག་རྟེན་བྱེད་པ་པོ་དཀོན་མཆོག་ཡོད་ཟེར་གི་རེད། ང་ཚོ་ནང་པ་སངས་རྒྱས་ཀྱི་བྱེད་པ་པོ་ཁས་ལེན་གི་མ་རེད། འཇིག་རྟེན་བྱེད་པ་པོ་ཁས་ལེན་གི་མ་རེད། ཁས་ལེན་གི་མ་རེད་དེ། ཡིན་ནའི་གནས་སྐབས་ཅིག་བྱེད་པ་པོ་ཞིག་འདུག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བྱེད་པ་པོ་ད་ཡོད་མ་རེད་དེ། གལ་ཏེ་ཁས་ལེན་པ་ཡིན་ན་སེམས་དེ་བྱེད་པ་པོ་ལ་བརྩི་ཆོག་གི་རེད། ཡིན་ནའི་སེམས་དེ་མཐའ་གཅིག་མཇུག་ད་དེ་སེམས་ཀྱི་ཡོད་མ་རེད་བ། ཡིན་ནའི་གནས་སྐབས་ཀྱི་དབང་དུ་བྱས་ན་སེམས་ཀྱིས་བཟོས་པ་རེད་པས་ཟེར་ན་བཟོས་པ་རེད། དཔེར་ན་ཅོག་ཙེ་ཅིག་བཟོས་བསམ་གྱི་འདུག་ནས། ཅོག་ཙེ་དང་པོ་དང་རང་དཔེར་ན་དེ་ཀར་པེན་ཊར་དེ་གི་ཅོག་ཙེའི་བཟོ་ལྟ་དང་མ་སོང་ཆ་ཚང་དང་པོ་སེམས་ལ་བཟོ་གི་རེད། སེམས་ལ་བཟོས་ན་དེ་ནི་གཞི་ནས་ལག་པས་ལག་ལེན་བསྟར་གྱི་ཡོད་རེད་མ་གཏོགས། དང་པོ་སེམས་ལ་མ་བཟོས་པ་དེ་འདྲས་ཡོང་ཡ་ཡོད་མ་རེད། དེང་སང་བྱེད་པ་པོ་དེ་སེམས་རེད། དེ་འདྲས་ལབ་ཆོག་གི་རེད། དེ་ལྟར་ལས་དགེ་བ་དང་མི་དགེ་བ་བྱེད་པ་པོ་ནི་སེམས་ཁོ་ན་ཡིན་ཅིང་ལུས་ངག་གི་སྒོར་མ་ཐོན། སེམས་ཁོ་རང་རེད་མ་གཏོགས་ལུས་དང་ངག་གི་བྱེད་པ་པོ་ཡོང་མི་སྲིད་པ་ཡོང་ཡ་ཡོད་མ་རེད། སེམས་ཀྱི་རྣམ་རྟོག་དགེ་བ་དང་མི་དགེ་བའི་འབྲས་བུ་ཆེན་པོ་འབྱིན་པ་ཡང་དུ་མ་ཡོད། སེམས་ཀྱི་རྣམ་རྟོག་དགེ་བ་དང་མི་དགེ་བའི་འབྲས་བུ་ཆེན་པོ། སེམས་འདི་གི་རྣམ་རྟོག་འདི་དགེ་བ་ཡིན་ན་འབྲས་བུ་རླབས་ཆེན་པོ་ཐོབ་རྒྱུ་ཡོད་དེ་འགས། རྣམ་རྟོག་འདི་ཡང་སེམས་ཀྱི་ནང་ལ་མི་དགེ་བ་ཡིན་ན་འབྲས་བུ་ཡང་དཔེ་མི་སྲིད་སྡུག་ཅག་སླེབས་རྒྱུ་ཡོད་དེ་འགས། འབྲས་བུ་དེ་དཔེ་མི་སྲིད་ཆེན་པོ་སྨིན་རྒྱུ་ཡོད་དེ། འོ་དེ་འདྲ་ཡོད་པ་ཡིན་པས་དུས་རྟག་ཏུ་རང་གི་སེམས་ལ་བརྟགས་ནས་སེམས་དགེ་བར་འདུག་ན། དེ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་རང་གི་སེམས་ལ་བརྟག་དཔྱད་བྱས་ནས་ལུས་ངག་གི་ལས་ག་རེ་བྱེད་ཀྱི་ཡིན་ནའི། ལུས་ཀྱི་སྒོ་ནས་ཁྱེད་རང་གིས་སྤྱོད་པ་བྱེད་ཀྱི་ཡིན་ནའི་རེད། ངག་གི་སྒོ་ནས་སྐད་ཆ་བཤད་ཀྱི་ཡིན་ནའི་རེད། སེམས་ཀྱི་བསམ་བློ་བཏང་གི་ཡིན་ནའི་རེད། དུས་དང་རྣམ་པ་ཀུན་ཏུ་ཀུན་སློང་དགེ་བ་དང་ཚུལ་མཐུན་པ་ཅིག་བྱེད་ཐུབ་པ་དགོས་རེད་གསུངས་པ་རེད། དེ་ཕ་གི་ཅིག་ནས་ཡོད་མ་རེད། ཏིང་ཏིང་ཟེར་དེ་དེ་འདྲ་རེད་པས། ཨ་ལེ་ལེ། རྟག་ཏུ་རང་གི་སེམས་ལ་བརྟགས་ན། སེམས་དགེ་བར་འདུག་ན་དགའ་བ་བསྒོམ་ཞིང་དགེ་བ་གོང་འཕེལ་དུ་བྱ་ཟེར་ཏེ། དུས་དང་རྣམ་པ་ཀུན་ཏུ་སེམས་འདི་བསམ་བློ་བཏང་སྟངས་འདི་ག་རེ་འཁྱེར་དགོས་རེད་ཟེར་ན། སེམས་དགེ་བ་དང་མཚུངས་པ་ཅིག་དུས་དང་རྣམ་པ་ཀུན་ཏུ་སྤྱད་ཐུབ་པ་ཅིག་དགོས་རེད། གལ་ཏེ་དེ་ནང་བཞིན་སོ་སོ་གི་སེམས་ཀྱིས་སྤྱད་པ་ཡིན་ན། དེ་ནི་ག་དུས་ཡིན་ནའི་ག་རེ་ཟེར་དགེ་བ་ཤ་སྟག་ཅིག་མ་གཏོགས་དགེ་བ་གོང་ནས་གོང་དུ་འཕེལ་ཡ་རེད་མ་གཏོགས་སྡིག་པ་མི་དགེ་བ་ཡོང་ཡ་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་སེམས་དགེ་བ་དང་མཚུངས་པ་ཅིག་ཀུན་སློང་བསམ་བློ་བཏང་གི་འདུག་ན། སེམས་དགེ་བ་དང་མཚུངས་པ་ཅིག་བསམ་བློ་བཏང་གི་འདུག་ན། དེ་ནི་སོ་སོ་གི་དགེ་བ་གོང་ནས་གོང་དུ་འཕེལ་རྒྱུ་ཡིན་པ་ཐག་ཆོད་ས་རེད། དགའ་བ་སྒོམ་དགོས་རེད་གསུངས་པ་དེ། དགའ་བ་སྒོམ་ཞིང་དགེ་བ་གོང་འཕེལ་དུ་བྱ། མི་དགེ་བར་འདུག་ན་འཕྲལ་དུ་བཤགས་པ་བྱ། གལ་ཏེ་སེམས་འདི་མི་དགེ་བའི་ལམ་ལ་འགྲོ་གི་འདུག་ན། མི་དགེ་བ་ཟེར་དུས་གང་ལ་སྲོག་གཅོད། མ་བྱིན་ལེན། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ། དེ་དང་འབྲེལ་བ་ཡོད་དེ་གི་འདི་རེད་དེ། འོ་དེའི་ལམ་ལ་འགྲོ་གི་འདུག་ན་ལམ་སང་སྐད་ཅིག་དེ་མ་ཐག་ཏུ་བཤགས་པ་བྱེད་དགོས་རེད། འོ་དེ་ངའི་སེམས་འདི་མ་རུང་བ་དྲན་གི་འདུག་དེ་ཡག་པོ་རེད་མི་འདུག་ཟེར་བཤགས་པ་བྱེད། བཤགས་པ་བྱས་པ་ཙམ་མ་རེད། ཕྱིན་ཆད་ང་དེ་ནང་བཞིན་རྩ་བ་ཉིད་ནས་བྱེད་ཀྱི་མེད། བཤགས་སྡོམ་བྱེད་དགོས་རེད་གསུངས་ཏེ། ད་རེས་ངན་སྤྱོད་དེ་ཙམ་ཐོས་ཀྱང་ད་དུང་ཡང་རྣམ་རྟོག་དེ་ལྟ་བུ་སྐྱེ་བ་ངོ་རེ་ཚ་སྟེ། ད་རེས་ངའི་སེམས་ཀྱི་ནང་ལ་ངན་སེམས་སྡུག་ཅག་དེ་འདྲས་ཀྱི་སེམས་ཀྱི་ནང་ལ་སྐྱེ་གི་འདུག་དེ་དཔེ་མ་སྲིད་སྡུག་ཅག་རེད། རྣམ་རྟོག་དེ་ལྟ་བུ་མྱོང་ནས་ང་ངོ་ཚ་གི་མ་རེད་བསམ་ནས་སེམས་ཀྱི་ནང་ལ་དེ་དྲན་དགོས་རེད། དེ་དྲན་ནས་ལམ་སང་ཁོ་རང་བཤགས་པ་བྱེད་དགོས་རེད། བཤགས་པ་དེ་འདྲས་འདོན་ན་ཡག་པོ་རེད། སྡིག་པ་བཤགས། སྔོན་ཆད་སོ་སོའི་སྡིག་པ་ཉེས་པ་མི་དགེ་བ་བྱས་ཚད་གང་པོ་དེ་ཐམས་ཅད་སྡིག་པ་ངོས་ལེན་བྱེད། ངོས་ལེན་བྱས་ནས་སྡིག་པ་དེ་བཤགས། ཕྱིན་ཆད་དེ་ནང་བཞིན་ང་རྩ་བ་ནས་བྱེད་ཀྱི་མེད་བསམ་པའི་དམ་བཅའ་གསུང་གི་རེད། ད་ཕྱིན་ཆད་དེ་ལྟ་བུའི་ཀུན་རྟོག་རྒྱུད་ལ་མི་འཆར་བ་ཞིག་འབད་དགོས་སྙམ་དུ་བསམ་སྟེ། མ་འོངས་པ་ལ་ངས་དེ་ནང་བཞིན་སེམས་ཀྱི་ནང་ལ་སྐྱེ་བཅུག་གི་མེད་བསམ་ནས་འབད་བརྩོན་བྱེད་ཀྱི་དེ་འདྲའི་བསམ་བློ་བཏང་དགོས་རེད། དགེ་བ་ཞིག་སྒྲུབ་པའི་དུས་ན་ཡང་དང་པོ་རང་གི་ཀུན་སློང་ལ་ལེགས་པར་བརྟགས་ཏེ། ད་དེ་ཚོ་ཚང་མ་འདི་རེད་ད། དེ་རིང་འདི་ཁ་ཐུག་དེ་ལས་ངས་ཁ་སང་ནས་ཞུས་ཡིན། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་ཡིད་ཆེས་ཡག་པོ་སླེབས་སོང་ན། དགེ་བ་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་འགྲོ་གི་རེད། བསོད་ནམས་ངམ་ངམ་ཤུགས་ཤུགས་ཀྱིས་འཕེལ་འགྲོ་གི་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་རྙེད་སོང་ན། ང་ཚོ་ལ་ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་རྙེད་ཀྱི་མེད་པ་སོང་ཙང་སྡིག་པ་ཁོ་ན་སྐྱེ་ག་འགྲོ་གི་འདུག་བ། རྒྱུ་མཚན་གཅིག་རེད། སྐྲག་སྣང་སྐྱེ་གི་ཡོད་མ་རེད། སྡིག་པ་འདི་བྱས་སོང་ན་ང་ལ་འབྲས་བུ་འདི་འདྲས་མྱོང་རྒྱུ་ཡོད་རེད་བསམ་པ་དེ་སེམས་ཀྱི་ནང་ལ་སླེབས་ཀྱི་མེད་པ་སོང་ཙང་སྡིག་པ་ངམ་ངམ་ཤུགས་ཤུགས་ཀྱིས་བྱེད་འགྲོ་གི་འདུག་བ། འདི་མ་ཡོང་བའི་ཐབས་ཤེས་ལ་ལས་རྒྱུ་འབྲས་ལ་ཡིད་ཆེས་བརྟན་པོ་ཞིག་སྐྱེ་དགོས་ཀྱི་རེད། དེང་སང་དེ་ཚོ་ཚང་མ་མན་ངག་རེད་འདུག་ད་ངས་བསམ་བློ་བཏང་ན་མན་ངག་རེད་ཤག་སོ་སོ་ཉམས་ལེན་བྱེད་ཡ་རེད་ཤག་དུས་དང་རྣམ་པ་ཀུན་ཏུ་སྒོམ་རྒྱབ་སྒོམ་རྒྱབ་ཟེར་ན་དེ་འདྲའི་སྟེང་དུ་བསམ་བློ་བཏང་ནས་སྒོམ་རྒྱབ་དགོས་རེད་བ། གཞན་བསམ་བློ་སྒོམ་རྒྱག་ཡ་དམིགས་བསལ་གང་ཡོད་མ་རེད། དགེ་བ་ཞིག་སྒྲུབ་པའི་དུས་ན་ཡང་དང་པོ་རང་གི་ཀུན་སློང་ལ་ལེགས་པར་བརྟགས་ཟེར། ཁྱེད་རང་གིས་དགེ་བ་ཞིག་སྒྲུབ་ཡས་ཀྱི་འདོད་པ་ཡོད་ན་སོ་སོའི་སེམས་དེ་ལ་དངོས་གནས་ཀུན་སློང་འདི་དགེ་བ་རེད་འདུག་མི་འདུག་བརྟག་དཔྱད་བྱེད། དཔེར་ན་འདུག་བསམ་དང་། དེ་ཟེར་དུས་གང་ལ་དགེ་བ་ཅིག་སྒྲུབ་ཟེར་དུས་གང་ང་ཕྱག་ཅིག་འཚལ་གི་བསམ་པ་ཡང་ན་ང་མཆོད་མེ་ཅིག་ཕུལ་བསམ་གི་ཡོད་དེ། མཆོད་མེ་ཅིག་ཕུལ་བསམ་ནས་བསམ་བློ་བཏང་སྟེ་མཆོད་མེ་ཅིག་ཕུལ་ག་འགྲོ་གི་འདུག་ན་ད་འདི་དགེ་བ་རེད་བ། མཆོད་མེ་ཕུལ་ག་འགྲོ་བ། འོ་མཆོད་མེ་ཕུལ་ག་འགྲོ་བ་དེ། སེམས་ལ་བརྟག་དཔྱད་བྱེད། དང་པོ་ཁྱེད་རང་གིས་ད་མཆོད་མེ་ཕུལ་ག་འགྲོ་གི་འདུག་སྟེ། སེམས་དེ་དངོས་གནས་དགེ་བ་ཕུལ་ཡས་ཀྱི་འདོད་པ་འདུག་གས། ཀུན་སློང་ཆགས་སྡང་རྨོངས་གསུམ་འདུག་ག་མི་འདུག་གལ་ཏེ་ཆགས་སྡང་རྨོངས་གསུམ་ཡོད་ན་མཆོད་མེ་ཕུལ་ནས་ཆགས་སྡང་རྨོངས་གསུམ་སྐྱེ་གི་འདུག་ན། ཨོ་འདི་ལམ་སང་སེམས་འདི་བཅོས་ཐབས་བྱེད་ཐབས་ཤེས་བཏང་དགོས་རེད། དཔེར་ན་ཆགས་སྡང་རྨོངས་གསུམ་ཟེར་དུས་ག་ན་འདི་རེད། དཔེར་ན་ང་མཆོད་མེ་བརྒྱ་མཆོད་ཅིག་ཕུལ་གི་ཡིན་ཟེར་ལབ་དུས་ག་ན་སྟོང་མཆོད་ཅིག་ཕུལ་གི་ཡིན་ཟེར་ལབ་ཡིན་ན། ད་སྟོང་མཆོད་ཕུལ་དུས་ག་ལ་ཨོ་ད། ངས་ཕུལ་གི་ཡོད་ད་བསམ་སོ་སོ་ང་རྒྱལ་སྐྱེ་ཡ་བསམ། ངས་འགྲོ་སོང་བཏང་གི་ཡོད་ད་བསམ་མིའི་རྩ་ལ་རྫིག་རྫིག་འཁྲབ་ཡ་བསམ། ངས་གི་དེ་འདྲ་བྱེད་ཀྱི་ཡོད་ད་དེ་མཆོད་མེ་དེ་ངའི་རེད་ད་བསམ་དེ་འདྲའི་ཀུན་སློང་ཤར་གི་འདུག་ན་འདི་ཀུན་སློང་མི་དགེ་བ་རེད། འོ་དེ་འདྲས་མེད་པ་ཞིག་བཟོ་དགོས་རེད། ཀུན་སློང་ལ་བརྟག་དཔྱད་བྱེད་དགོས་རེད། དགེ་བ་ཅིག་སྒྲུབ་པའི་ ལུས་དང་ངག་གི་སྒོ་ནས་དགེ་བ་ག་རེ་སྒྲུབ་དགོས་ན་ལམ་སང་ཀུན་སློང་ལ་བརྟག་དཔྱད་བྱེད་དགོས་རེད། ཀུན་སློང་དགེ་བ་དང་མཚུངས་པ་ཞིག་དགོས་ཀྱི་རེད། ཆགས་སྡང་རྨོངས་གསུམ་མེད་པ་ཞིག་དགོས་ཀྱི་རེད། ད་དེ་རེད། ཡང་ན་རང་དོན་སྤུ་ཙམ་མེད་པ་ཞིག་དགོས་ཀྱི་རེད། གཞན་དོན་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ནས་ཕུལ་བ་ཞིག་དགོས་ཀྱི་རེད། འོ་དེ་འདྲས་ཅིག་མེད་ན་ལམ་སང་ཀུན་སློང་བཅོས་ཐབས་བྱེད་གསུངས་ཏེ། དགེ་བ་སྒྲུབ་པའི་དུས་ན་ཡང་དང་པོ་རང་གི་ཀུན་སློང་ལ་ལེགས་པར་བརྟགས་ཏེ་ཀུན་སློང་དགེ་བར་འདུག་ན་དགེ་བ་དེ་སྒྲུབ། ཀུན་སློང་གཞན་ལ་འགྲན་སེམས་དང་ཚུལ་འཆོས་དང་གྲགས་འདོད་ལ་སོགས་པ་འདུག་ན་ཀུན་སློང་ནན་གྱིས་བཅོས་ནས་བྱང་ཆུབ་སེམས་ཀྱི་རྩིས་ཟིན་པར་བྱ་སྟེ། ཀུན་སློང་དེ་དགེ་བ་འདུག་དགེ་བ་འདུག་ག་མི་འདུག་བརྟག་དཔྱད་བྱེད། ཀུན་སློང་དགེ་བར་འདུག་ན་ས་དགེ་བ་དེ་སྒྲུབ། ཀུན་སློང་དགེ་བ་ཡིན་ན་དགེ་བ་དེ་ད་སྒྲུབ་ཟེར་ཡོད་དེ། སྒྲུབ་ཚར་བའི་རྗེས་ལ་ཀུན་སློང་གཞན་ལ་འགྲན་སེམས་དང་ད་དེ་ཀུན་སློང་དེ་དགེ་བ་མ་ཡིན་གྱི་རེད། ཀུན་སློང་ག་རེ་ཡོད་རེད། ཨོ་མི་གཅིག་གིས་ཕ་གིར་བརྒྱ་མཆོད་ཅིག་ཕུལ་གྱི་འདུག་ང་ཡང་གཅིག་ཕུལ་གྱི་ཡིན་ཟེར་ལབ་པ་ཡིན་ན་དེ་འགྲན་སེམས་རེད་དེ། ཁོས་ཡང་གཅིག་ཕུལ་གྱི་འདུག་ང་ཡང་གཅིག་ཕུལ་གྱི་ཡིན། དེ་ནས་བསམ་བློ་འཁོར་གྱི་འདུག་ན་དེ་འགྲན་སེམས་རེད་དེ། དེ་ནས་ཚུལ་འཆོས། ཚུལ་འཆོས་ཟེར་དུས་སྒང་ལ་ཕུལ་གྱི་ཡོད་མདོག་མདོག་ཅིག་འགྲོ་སོང་བཏང་གི་ཡོད་མདོག་མདོག་ཚུལ་འཆོས་སེམས་དེ་རེད། སེམས་ཀྱི་ནང་ལ་དེ་འདྲ་ཡོད་མ་རེད། ད་ག་ལུས་དང་ངག་གཉིས་ཀྱི་སྒོ་ནས་དེ་འདྲ་ཞིག་བྱས་པ་ཙམ་རེད། ཚུལ་འཆོས་ལ་འགྲོ་གི་འདུག་མི་འདུག་གྲགས་འདོད། གྲགས་འདོད་ཟེར་དུས་སྒང་ལ་མིང་ཆེན་པོ་ཐོབ་ཡས་ཆེད་དུ་སྐད་གྲགས་ཆགས་ཡས་ཆེད་དུ། ཨོ་དེ་འདི་སོ་སོ་ལ་ཅིག་གུས་ཞབས་རག་ཡས་ཆེད་དུ། དེའི་ཆེད་དུ་བྱེད་ཀྱི་འདུག་མི་འདུག་བལྟ་དགོས། དང་པོ་དགེ་བ་སྒྲུབ་དུས་སྒང་། ཨོ་དེ་གྲགས་འདོད་ལ་སོགས་པ་འདུག་ན་ཀུན་སློང་ནན་གྱིས་བཅོས། ཨོ་དེ་འདྲས་འདུག་ན་ལམ་སང་ཀུན་སློང་དེ་ཡག་པོ་གཟབ་གཟབ་བྱས་ནས་བཅོས་ཟེར། ཀུན་སློང་དེ་བཟོ་བཅོས་བཏང་ཟེར། བཟོ་བཅོས་བཏང་ནས་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་དགོས་རེད། ད་བྱང་ཆུབ་སེམས། བྱང་ཆུབ་སེམས་ཟེར་དུས་སྒང་ལ་རང་དོན་སྤུ་ཙམ་མེད་པ། ཁྱེད་རང་ལ་མིང་གི་དགོས་ཀྱི་ཡོད་མ་རེད། མཐོང་གི་དགོས་ཀྱི་ཡོད་མ་རེད། གུས་ཞབས་ཀྱི་དགོས་ཀྱི་ཡོད་མ་རེད། ཁྱེད་རང་ལ་མ་འོངས་པ་ལ་ང་རྒྱུ་ཕྱུག་པོ་ཆགས་ཡས་བསམ་དེ་འདྲའི་ཀུན་སློང་གི་ཡོད་མ་རེད། འོ་ན་ག་རེ་ཡོད་རེད། ཨོ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེའི་ཆེད་དུ་ངས་དམིགས་པ་འདི་འདྲའི་རྒྱ་ཆེན་པོ་ཅིག་བཏང་ནས་ངས་ཕུལ་གྱི་ཡོད་བསམ་པ། ཀུན་སློང་རང་དོན་མ་ཡིན་པ་ཅིག་གཞན་དོན་འབའ་ཞིག་པ་བསམ་བློ་བཏང་ཡས་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་དགོས་རེད། ཀུན་སློང་འདི་འདི་རེད། ད་ཡག་ཤོས་དེ། འོ་འདི་བྱས་ཙང་དགེ་བ་ཆུང་ཆུང་བྱས་ནས་དགེ་བ་དེ་རླབས་ཆེན་པོ་རེད། ད་ཕྱིས་ཀྱི་དགེ་བ་དེ་དཔེ་མི་སྲིད་ཤུགས་ཆེན་པོ་བྱེད། ཀུན་སློང་དེ་དགེ་བ་མེད་ན། འོ་འདི་ཕྱིའི་དགེ་བ་དེ་དེ་ཙམ་གྱིས་ཤུགས་ཡོང་གི་མ་རེད་ད། ནུས་པ་ཞེ་དྲག་ཐོན་ཡས་མེད་པ་ནང་བཞིན་ཆགས་ཀྱི་རེད། དཔེར་ན་ཅི་ནི་གི་ཇ་ནང་ལོགས་ལ་ཚྭ་ཆུང་ཆུང་ཅིག་བླུགས་པ་ནང་བཞིན་རེད་ཟེར་རེད། འོ་ཚྭ་ཆུང་ཆུང་དེ་ཟིལ་གྱིས་གནོན་འདུག་ཅི་ནི་མངར་མོ་དེ་གི། ཅི་ནི་མང་པོ་ཡོད་ན་དེས་ཟིལ་གྱིས་གནོན་འགྲོ་གི་རེད་བ། ད་དགེ་བ་མེད་ལབ་ན་འགྲིག་གི་མ་རེད། ཕ་གི་ཚྭ་མེད་ལབ་ན་འགྲིག་གི་མ་རེད། ཚྭ་ད་འདུག་ག་ཡིན་ནའི་དགེ་བ་ཆུང་ཆུང་དེ་སྟོབས་ཆུང་ཆུང་ཆགས་འགྲོ་གི་རེད། ཡག་པོ་ཡོད་མ་རེད། དེང་སང་ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་དགོས་རེད། ལས་ཀ་སྒྲུབ་ཚད་གང་པོ། ད་དེ་ཀུན་བཟང་བླ་མའི་ཞལ་ལུང་ང་ཚོ་གི་ད་ཨ་མཆོག་ལ་ཉན་གི་ཡོད་རེད། ཆོས་ཞུ་གི་ཡོད་རེད། ཞུས་པ་ནང་བཞིན་བྱས་ནས་ད་དཔལ་སྤྲུལ་རིན་པོ་ཆེ་རེད། ད་ག་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་གུ་རུ་རིན་པོ་ཆེ་དང་བཅས་པ་ཐམས་ཅད་ཀྱི་དགོངས་པ་ལ་ཡི་དེ་རང་རེད། ག་རེ་དགོངས་པ་ལ་ག་རེ་ཡོད་རེད་ཟེར་དུས། མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ཀྱི་ཀུན་སློང་བཅོས་ཐབས་དེ་བྱེད་ཀྱི་ཡིན། ཁོང་ཚོས་བྱང་ཆུབ་ཀྱི་སེམས་རྩིས་ཟིན་པའི་སྒོ་ནས་དགེ་བ་སྒྲུབ་ཐབས་དེ་བསླབ་ཀྱི་ཡིན། ཐུགས་ལ་དགོངས་ནས་འདི་བྲིས་བཞག་རྒྱུ་རེད་བ། འོ་ད་དེ་སོ་སོས་དེ་རིང་ནས་བཟུང་དེ་འདྲའི་བར་ད་བྱེད་སྟངས་འདི་ཤེས་སོང་ན། ལས་ཀ་བྱེད་ཚད་གང་པོ་འདི་ཐམས་ཅད་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པ། སྦྱོར་བ་སེམས་བསྐྱེད་དམ་པ། ཁ་སང་དམ་པ་གསུམ་གྱི་རྩིས་ཟིན་གྱི་ཡོད་པ། འོ་འདི་གལ་ཆེན་པོ་རེད། ད་ཀུན་སློང་ལ། བྱང་ཆུབ་སེམས་ཀྱི་རྩིས་ཟིན་པ་བྱ། ཅི་ནས་ཀྱང་ཀུན་སློང་བསྒྱུར་དུ་མ་བཏུབ་ན། དགེ་རྩ་བྱས་པ་དེ་བཤོལ་ན་ལེགས། འདིར་བསྟན། དགེ་རྩ་བྱས་པ་དེ་བཤོལ་ན་ལེགས། དེ་གསུང་གི་འདུག་ད། གལ་ཏེ་ཁྱེད་རང་གིས་དེ་འདི་ད་ཅིང་གི་དགེ་བ་སྒྲུབ་ཡས་དེ། གྲགས་འདོད་དང་མིང་ཡོང་ཡས་དང་ཚུལ་འཆོས་དང་གུས་ཞབས་ཡོང་ཡས་དང་རང་འདོད་སོགས་འདི་འདྲས་ཡོད་ན། ཁྱེད་རང་གིས་མཆོད་པ་ད་རླབས་ཆེན་པོ་ཞིག་ཕུལ་གི་འདུག་སྟེ། དེ་འདྲས་རང་འདོད་དེ་འདྲས་འགྲོ་གི་འདུག་ན། གནས་སྐབས་དེ་དགེ་བ་དེ་མ་བྱས་པར་གཡུག་བཞག་གསུངས། ད་སྲིད་དུ་ད། ཀུན་སློང་དེ་ག་ཚོད་གལ་ཆེན་པོ་རེད། གནས་སྐབས་དགེ་བ་དེ་གཡུག་བཞག་མ་བྱེད་གསུངས་ཏེ། གང་ཡིན་ཟེར་ན་ཀུན་སློང་དེ་བཅོས་ཐུབ་མི་འདུག་གསུངས། ཡང་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་སྒོ་ནས་འདིའི་སྟེང་དུ་གཏན་ལ་དབབ་དགོས་རེད་བ། དེ་ལ་འདིའི་སྟེང་དུ་གཏན་ལ་དབབ་ཐུབ་ཀྱི་མི་འདུག་ན། གནས་སྐབས་ཀྱི་དགེ་བ་དེ་མ་བྱེད་གཡུག་བཞག་གསུངས། གང་ཡིན་ཟེར་ན་དགེ་བ་དེ་ཤུགས་ཆེན་པོ་ཡོང་གི་མ་རེད་གསུངས་ཏེ། དེ་ཙང་དེ་ཅི་ནས་ཀྱང་ཀུན་སློང་དེ་བསྒྱུར་དུ་མ་བཏུབ་ན་ཟེར་བ། ཀུན་སློང་དེ་བསྒྱུར་ཐུབ་ཀྱི་མི་འདུག་ན། བྱང་ཆུབ་སེམས་ཀྱི་རྩིས་ཟིན་ཐུབ་ཀྱི་མི་འདུག་ན། དགེ་བའི་རྩ་བ་བྱས་པ་དེ་བཤོལ་ན་ལེགས། གཡུག་བཞག་སྟེ་སོ་རེ་ཞིག་ཏུ་གཡུག་བཞག་དེ་མ་བྱེད་གསུངས། འོ་དེ་འདྲའི་གནད་འགག་ཆེན་པོ་ཀུན་སློང་ཟེར་མཁན་དེ་འདིར་བསྟན། ཀུན་སློང་གལ་ཆེན་པོ་རེད་ཟེར་ཡ་དེ་རྒྱུ་མཚན་འདིར་བསྟན། སྔོན་དགེ་བཤེས་འབན་ལ། འོ་འབན་གུང་རྒྱལ། དགེ་བཤེས་འབན་གུང་རྒྱལ། བཀའ་གདམས་པའི་དགེ་བའི་བཤེས་གཉེན་ཅིག་རེད་དེ། ཧ་ལས་ད། སྔས་མ་འབན་གུང་རྒྱལ་ཟེར་མཁན་དེ་ག་རེ་ཟེར་ན་ཇག་པ། ཇག་པའི་རྒྱལ་པོ་གསུམ་དེ་འདྲ་ཡིན་པ་འདྲ། དཔེ་མི་སྲིད་པའི་མི་སྡུག་ཅག་དེ་མཐོང་ཚད་གང་པོ་ཐམས་ཅད་བསད་གཏོང་གི་དེ་རེད། ད་ལོ་རྒྱུས་འདི་དེའི་ནང་ལ་ཡོད་པ་ཡིན་ན་ང་ཧ་མ་གོ། འདི་ངོ་ཚོས་ངས་ཅིག་གོ་ཡས་ལ་འབན་གུང་རྒྱལ་ག་འདྲ་ཡོད་རེད་ཟེར་ན། སྔས་མ་ མི་བསད་བསད་གཉིས་ཀྱི་བཅོམ་བཅོམ་གཉིས་ཀྱི་ད་ཇག་པ་རང་རེད་ད། མི་ག་རེ་མདུན་ལ་སླེབས་སོང་ན་བསད་རྐྱང་གཅིག་རེད། བཅོམ་རྐྱང་གཅིག་རེད། འབན་གུང་རྒྱལ་གྱི། དེ་འདྲའི་བཅོམ་བསྡད་མཁན་གྱི་དགེ་བཤེས་དེ་སྔོན་ལ་དེ་འདྲ་རེད་ད། ཇག་པ་རེད་ད། དེ་ནས་བཅོམ་ཡོང་དུས་སྒང་ལ་དེ་ཁོ་མི་གཞན་དག་གིས་འབན་གུང་རྒྱལ་ཟེར་ཨ་མཆོག་ལ་གོ་བ་ཙམ་ཚང་མ་སྐྲག་འགྲོ་གི་རེད། ཉི་མ་གཅིག་འབན་གུང་རྒྱལ་དེ་དེ་ནས་ཡར་ནས་ཡར་དེ་དབུས་གཙང་ངོས་ལ་ཡར་ཕྱིན་པ་རེད་ཟེར་གྱི་འདུག་དེ་དབུས་གཙང་སྡེ་བ་འགྲོ་མཁན་དེ་རྨོ་ཞྭ་བོ་མིག་ཞ་ར་ཅིག་འཁར་རྒྱུག་ཅིག་ཁྱེར་ནས་དེ་འདྲའི་འགྲོ་བའི་ཁ་ཐུག་ཁྱེར་ནས་འབན་གུང་རྒྱལ་ཐུག་འདུག་བ། འབན་གུང་རྒྱལ་ཐུག་དུས་སྒང་ལ་ལམ་སང་རྨོ་དེ་མི་དེ་ཐུག་ཡོང་དུས་སྒང་ལ། དེ་རྨོ་དེ་ལ་སྐད་ཆ་དྲིས་རེད། ཁྱོད་ག་པར་འགྲོ་གི་ཡིན་པ་ཟེར་འབན་གུང་རྒྱལ་གྱིས། ད་ང་དེ་ནས་ཕར་ཅིག་འགྲོ་གནས་སྐོར་ག་འགྲོ་བསམ་གི་འདུག་དེའི་དུ་བ་ག་རེ་ཟེར་གི་རེད། དེ་འབན་གུང་རྒྱལ་གྱིས་ཐུག་མ་ཡོང་བསམ་ནས་ཞེད་ཀྱི་འདུག་ཟེར་ལབ། འབན་གུང་རྒྱལ་ངོ་མ་ཁོ་རང་དེ་འདི་རེད། དེ་ལབ་དུས་སྒང་འབན་གུང་རྒྱལ་ང་ཡིན་ལབ་དང་རྨོ་ད་ག་རང་ཧང་སངས་ནས་ད་ག་རང་ཤི་སོང་། སྐྲག་ཐག་ཆོད་ནས་ཤི་སོང་། དེ་དེའི་ནང་ལ་ཡོད་པ་ཡིན་ན་ག་བ་ཡིན་ན་ག་འདི་བྱས་འདི་ནས་བཟུང་སྟེ་དེ་ནས་འབན་གུང་རྒྱལ་དེ་འགྱོད་པ་བྱས་ན་ཨ་ཙི་དེ་འདྲའི་སྡུག་ཅག་ཅིག་ཡོད་ས་རེད་བསམ། དེ་ནས་ཁོ་བློ་ཆོས་ལ་ཁུག་སོང་རེད། ཁུག་ནས་རྗེས་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་ཆགས་སོང་རེད། ཧང་སང་ཡས་དེ་སྐད་གྲགས་ཆེན་པོ། འོ་ད་འབན་གུང་རྒྱལ་འདི་ལོ་རྒྱུས་གཅིག་དེ་རེད། ད་ལྟ་ངས་བཤད་པ་དེ་འདི་མ་རེད། ད་ལྟ་ཡང་འདི་ལོ་རྒྱུས་གཞན་དག་ཞིག་སྔོན་དགེ་བཤེས་འབན་ལ་ཡོན་བདག་མང་པོས་མཇལ་དུ་འོང་བ་ཡོད་པ་ལ། དགེ་བཤེས་འབན་དེ་ཡ་གི་བྲག་ཕུག་ནང་ལ་བཞུགས་ཡིན་གྱི་རེད་བ། བྲག་ཕུག་ནང་ལ་སྒོམ་རྒྱག་བཞུགས་ཡིན་དུས་སྒང་ལ་དེ་སྦྱིན་བདག་དེ་ཚོ་མང་པོ་ཁོང་སྐུ་མདུན་ལ་བཅར་གྱི་ཡོད་ཀྱི་རེད། ཉི་མ་གཅིག་དེ་ནི་ཁོང་ལ་ཡར་ཞུས་ནས་སང་ཉིན་ཞོགས་པའི་ང་ཚོ་དེ་ནི་ཁྱེད་སྐུ་མདུན་ལ་བཅར་གྱི་ཡིན་ཟེར་ཡར་ཞུས་འདུག་བ། ཞུས་དུས་དགེ་བཤེས་འབན་གུང་རྒྱལ་ག་རེ་བྱས་པ་རེད། སང་ཉིན་ཞོགས་པའི་འོ་ད་སྦྱིན་བདག་གལ་ཆེན་པོ་དེ་ཚོ་ཡོང་གི་ཡོད་ཟེར། ད་དེ་རིང་ག་རེ་བྱེད་ཀྱི་འདུག་ད་གཅིག་མཆོད་པ་དེ་ཚོ་ཡག་པོ་གཙང་མ་བཟོས་པ་ཅིག་ད་བཞུགས་ས་དེ་ཚོ་བཟོས། དཔེ་རྫིག་པོ་བྱས་ནས་བཞག་པ་རེད་ཟེར་འདུག་འབན་གུང་རྒྱལ་གྱིས། དེ་བྱེད་དུས་སྒང་དེ་ངས་ལས་ཀ་བྱས་བཞག་པ་དེ་ཡར་མཆོད་པ་ཕུལ་བ་ཡིན། གཙང་མ་བཟོས་པ་ཡིན། སྦྱིན་བདག་ཚོ་བཞུགས་ས་ཡག་པོ་བཟོས་བཞག་ཡོད། དེ་བཟོས་པ་དེ་ཀུན་སློང་དེ་དགེ་བ་རེད་དོ་སྡིག་པ་རེད་དོ་བརྟག་དཔྱད་བྱས་པ་རེད། འབན་གུང་རྒྱལ་གྱིས། ཡོན་བདག་མང་པོ་མཇལ་དུ་འོང་བ་ཡོད་པ་དེ་སྔ་དྲོ་རྟེན་གསུམ་རྣམས་ཀྱི་དྲུང་དུ་མཆོད་པ་བཤམས་ཏེ། རྟེན་གསུམ་ཟེར་དུས་སྒང་སྐུ་གསུང་ཐུགས་རྟེན་ཡོད་ས་དེ་བ་ལ་མཆོད་པ་ཡག་པོ་བཤམས། གང་ཡིན་ཟེར་སྦྱིན་བདག་གལ་ཆེན་པོ་དེ་འདྲ་ཡོང་གི་ཡོད་རེད་ད། སོགས་ཤིན་ཏུ་ལེགས་པོ་ཞིག་བྱས་ཟེར། ཡག་པོ་ཞེ་པོ་གཙང་མ་ཅན་བཟོས་ནས་བཞག་པ་རེད། དེར་ཁོང་གིས་རང་གི་ཀུན་སློང་ལ་བརྟགས་པས་ཡོན་བདག་རྣམས་ཀྱི་མིག་སྔར་མཛེས་ཆོས་སུ་སོང་ནས། འོ་ད་ཁོ་རང་གི་ཀུན་སློང་འདི་ལ་བརྟག་དཔྱད་བྱས་ཡོང་དུས་སྒང་ལ་འདུག་ལྟ་དུས་སྒང་ལ་ཡ་ངས་དེ་འདྲས་བྱས་ད་བྱས་པ་ཡི་སྦྱིན་བདག་ཚོ་དུ་ཡོང་ཡ་ཆེད་དུ་ཡག་པོ་བཟོས་བཞག་ཡོད་དེ་ག་རེ་རེད་དོ། དགེ་བ་རེད་དོ་མི་དགེ་བ་རེད་དོ་བརྟག་དཔྱད་བྱས་པ་རེད། བརྟག་དཔྱད་བྱེད་དུས་ཨོ་སྦྱིན་བདག་ཚོ་ལ་མཛེས་ཆོས་ཟེར་དུས་སྒང་སྦྱིན་བདག་ཚོ་གི་དགའ་བོ་ཡོང་ཡ་ཁོ་ཚོས་མཛེས་པོ་མཐོང་ཡ་ཆེད་དུ་ངས་ཀྱི་ལས་ཀ་དེ་བྱེད་རྒྱུ་རེད་འདུག་ག་དེང་སང་དེ་ཡག་པོ་རེད་མི་འདུག་ཀུན་སློང་དེ་མི་དགེ་བ་རེད་ཤག་བསམ། ས་སྦ་ར་གང་གི་ཚང་མ་ཐེ་ཚོམ་དཔེ་ཚེ་ཞིག་གཏོར་ནས་ཚོར་པོ་བཟོས་ཤག་ཀུན་སློང་ལ་བརྟགས་པའི་ཡོན་བདག་རྣམས་ཀྱི་མིག་སྔར་མཛེས་ཆོས་སུ་སོང་ནས་ཀུན་སློང་མ་དག་པར་འདུག་པས། ཀུན་སློང་དེ་མ་དག་པ་རེད་འདུག་པས། དེ་བྱས་ཙང་རྟེན་ཆོས་རྣམས་ལ་ཐལ་བ་སྦ་ར་གང་གཏོར་ཟེར། དེ་ཡང་མཆོད་པ་འབུལ་ས་དེའི་དུ་བ་གཙང་མ་བཟོས་བཞག་ཆོག་ད་ཐལ་བ་སྦ་ར་གང་དེ་ཚང་མ་ལ་ཅིག་ཅག་ཐེབས་ཏེ་གཏོར་ནས་ཚོར་པོ་བཟོས་བཞག་རེད། ངས་ད་ཅིང་ཀུན་སློང་དེ་སྡུག་ཅག་རེད་དོ། སྦྱིན་བདག་དགའ་པོ་བཟོ་ཡ་རེད་དོ། སྦྱིན་བདག་ལ་མིག་སྙིང་རྗེ་པོ་མཐོང་ཡ་ཆེད་དུ་ངས་བྱས་འདུག་བ། དེ་ཡག་པོ་མི་འདུག་ཚོར་པོ་བཟོས་བཞག་དགེ་སློང་རང་ཟག་སོ། དགེ་སློང་རང་ཟག་སོ་མ་བྱས་པར་བཞུགས་ཤིག་གསུངས། ཨོ་དགེ་སློང་ཟེར་ན་ཟོག་པོ་མ་འཁྲབ་ཟེར། ཁྱེད་རང་ཟོག་པོ་ནང་བཞིན་དེ་འདྲས་མ་འཁྲབ། སྦྱིན་བདག་མདུན་ལ་དཔེ་ལས་མ་འཁྲབ་གསུངས། ཅི་ཁྱོད་རང་ག་རེ་ཡིན་པ་ད་ག་རང་སྡོད་ཤིག་གསུངས། བཞུགས་ཤིག་གསུངས། ཁོ་རང་ཁོ་རང་ལ་གསུངས་པ་རེད་ད། ཨོ་ད་གཟིགས་ད། ད་དེ་འདྲས་ད་ས་སྦ་ར་གང་གཏོར་དེ་ཀུན་སློང་མི་དགེ་བ་རེད་འདུག་བ། ཀུན་སློང་ནང་ལ་ངས་སྦྱིན་བདག་དགའ་པོ་བཟོ་ཡ་ཆེད་དུ་སྦྱིན་བདག་གི་སྙིང་རྗེ་པོ་མཐོང་ཡ་ཆེད་དུ་བཟོས་པ་རེད་འདུག་བ། རྒྱུ་མཚན་དེ་ཡི་ཕྱིར་ཀུན་སློང་མི་དགེ་བ་ཡིན་པ་སོང་ཙང་དེ་ལས་མ་བྱས་ན་ཡག་གི་རེད། གཏོར་ན་ཡག་གི་རེད་ཟེར་བའི་ཚོར་བ་གནང་སོང་བ། ད་འདི་ལ་ཕ་དམ་པ་སངས་རྒྱས་ཀྱིས་ག་རེ། ཕ་དམ་པ་སངས་རྒྱས་ཀྱིས་འདི་གསན་འདུག་བ། དེས་ཕ་དམ་པས་གསན་ནས། བོད་ཀྱི་མཆོད་རྫས་ཤིག་ལ་འབན་གུང་རྒྱལ་གྱི་ཐལ་བ་སྦ་ར་གང་པོ་དེ་བཟང་གསུངས་སྐད། བོད་པ་ཚོ་གི་མཆོད་པའི་རྫས་འདྲ་མ་འདྲ་དཔེ་ཐ་ཆི་པ་ཆི་རྫིག་པོ་ཞེ་པོ་དེ་འདྲ་བཤམས་ཀྱི་འདུག་སྟེ། དེ་ལས་ད་འབན་གུང་རྒྱལ་གྱི་ས་སྦ་ར་གང་དེ་མཆོད་པ་ཡག་ག་འདུག་གསུངས་རེད། ཕ་དམ་པ་སངས་རྒྱས་ཀྱིས། གང་ཡིན་ཟེར་ན་ཚུལ་འཆོས་ཡོད་མ་རེད། སོ་སོ་ལ་མིང་དགོས་ཀྱི་ཡོད་མ་རེད། རང་དོན་ཡོད་མ་རེད། དཔེ་ལས་འཁྲབ་དགོས་ཀྱི་ཡོད་མ་རེད། འོ་འདི་བྱས་ནས་འབན་གུང་རྒྱལ་ས་སྦ་ར་གང་དེ་བོད་ཀྱི་མཆོད་རྫས་འདྲ་མ་འདྲ་ཞེ་པོ་ཅིག་རྫིག་པོ་དེ་འདྲ་ཕུལ་གྱི་འདུག་སྟེ། འབན་གུང་རྒྱལ་ས་སྦ་ར་གང་དེ་ལས་འདི་ནང་བཞིན་ད་མི་འདུག་གསུང་གི་ཡོད་རེད་ད། འདི་ཡག་ག་འདུག་གསུང་གི་ཡོད་རེད། དེ་ལྟར་དུས་དང་རྣམ་པ་འདི་ཡིན་ཙང་ད་སྙིང་པོ་འདི་ག་རེ་རེད་དོ། ད་བསླབ་བྱ་འདི་རེད་ད། དེ་ལྟར་ དུས་དང་རྣམ་པ་ཐམས་ཅད་དུ་རང་གི་རྒྱུད་ལ་ལེགས་པར་བརྟགས་ཏེ། འོ་དུས་དང་རྣམ་པ་ཐམས་ཅད་དུ་ཁྱོད་རང་གི་ལུས་ཀྱི་དགེ་བ་སྒྲུབ་ཀྱི་འདུག་ན། ངག་གི་དགེ་བ་སྒྲུབ་ཀྱི་འདུག་ན། སེམས་ལ་བསམ་གྱི་འདུག་ན། ལམ་སང་དང་པོ་ཀུན་སློང་དེ་ལ་བརྟག་དཔྱད་བྱེད་ཟེར། དང་པོ། དགེ་བ་སྒྲུབ་དང་སྒྲུབ་ཀྱི་ཡོད་རེད་དེ། མི་དགེ་བ་སྒྲུབ་ཀྱི་འདུག་ན་ཀུན་སློང་བརྟག་དཔྱད་བྱེད། མི་དགེ་བས་ན་ལམ་སང་ཁོ་བཅོས་ཐབས་བྱེད། དགེ་བ་ལ་ཕར་བསྒྱུར་ཐབས་བྱེད། དགེ་བ་ཞིག་བསམ་གྱི་འདུག་ན་དགའ་བ་སྒོམ། དགེ་བ་དེ་ཡང་ཀུན་སློང་གི་ག་ཟེར་རང་དོན་དང་དེ་འདྲའི་དང་འབྲེལ་ཏེ་ཡོད་ན་དེ་ཡང་མི་དགེ་བ་རེད། ཀུན་སློང་མི་དགེ་བ་རེད་བ། དེ་ཙང་འདི་ཚོ་བརྟག་དཔྱད་བྱེད་གསུངས་ཏེ། རང་གི་རྒྱུད་ལ་ལེགས་པར་བརྟགས་ཏེ་སྡིག་པའི་ལས་བྱས་པ་ན་འཕྲལ་དུ་ངོས་བཟུང་ནས་བཤགས་སྡོམ་བྱས་པ་སོགས་ཀྱིས་རྒྱུད་མི་དགེ་བ་དང་མི་འགྲོགས་པ་ཡིན་གྱི་སྟེ། སྡིག་པ་མི་དགེ་བའི་གི་ཀུན་སློང་ཞིག་དེ་འདྲའི་སེམས་ཀྱི་ནང་ལ་དྲན་གྱི་འདུག་ན། ལམ་སང་སྐད་ཅིག་དེ་མ་ཐག་ཏུ་དུ་ངོས་བཟུང་ཟེར་བ་དེ། འདི་སྡིག་པ་མི་དགེ་བ་རེད་འདུག་ག། ལམ་སང་བཤགས་སྡོམ་བྱེད། སྔན་ཆད་བཤགས་ཕྱིན་ཆད་སྡོམ། སྔན་ཆད་སོ་སོས་བྱས་པ་དེ་ཉེས་པ་བྱས་པ་དེ་བཤགས་པ་ཕུལ་དགོས་རེད། ཕྱིན་ཆད་འདི་ནང་བཞིན་རྩ་བ་ནས་བྱེད་ཀྱི་མེད་ཟེར་ནས་སྡོམ་པ་ཞུ་དགོས་རེད་དེ། བཤགས་སྡོམ། འོ་ཡ། བཤགས་སྡོམ་བྱས་པ་སོགས་ཀྱིས་རྒྱུད་མི་དགེ་བ་དང་མི་འགྲོགས་པ་ཡིན། འོ་རྒྱུད་མི་དགེ་བ་དང་མི་འདྲེས་པ་ཆགས། རྒྱུད་མི་དགེ་བ་དང་མ་འདྲེས་པ་ཆགས་ཀྱི་རེད་གསུངས། འདི་མཉམ་དུ་འགྲོ་རྒྱུ་ཡོད་མ་རེད་གསུངས། སོ་སོའི་སྐྱེ་བོའི་ས་འདིར་ཀུན་རྟོག་ངན་པའི་བསམ་སྦྱོར་རྒྱུད་ལ་མི་སྐྱེ་བ་ནི་མི་ཡོང་སྟེ། ང་ཚོ་ནི་བྱིས་པ་སོ་སོའི་སྐྱེ་བོ་རེད། དེ་ཙང་ང་ཚོའི་གི་རྣམ་རྟོག་དེ་ཀུན་རྟོག་ཟེར་དུས་གང་ན་སེམས་ལ་འདྲ་མ་འདྲ་དྲན་གྱི་ཡོད་རེད། ཀུན་རྟོག་ཟེར་ན། རྣམ་རྟོག་འདྲ་མ་འདྲ་དྲན་གྱི་ཡོད་པ་སོང་ཙང་ཀུན་སློང་མི་དགེ་བ་མ་གཏོགས་མི་དགེ་བ་མེད་དེ་འགའ་ཅིག་ཕལ་ཆེར་ཕལ་ཆེར་བྱིས་པ་སོ་སོའི་སྐྱེ་བོ་ལ་ཡོད་མ་རེད་གསུངས། ཀུན་སློང་མང་ཆེ་བ་མི་དགེ་བ་འདྲ་བོ་རེད་དེ། རེད་དེ་ཡིན་ནའི་བཅོས་ཐབས་བྱེད་ཡ་ཡོད་རེད་བ། ཀུན་སློང་བཟོ་ཡ་ཡོད་རེད་བ་གསུངས་པ་དོན་དག་འདིར་ཏེ། རྒྱུད་ལ་མི་སྐྱེ་བ་ནི་མི་ཡོང་སྟེ། ཡང་སྔོན་དགེ་བཤེས་འབེན་དེ། ཡང་བསྐྱར་སྔོན་དགེ་བཤེས་འབེན་གུང་རྒྱལ་རེད་འདུག་ད། ག་རེ་གསུངས་འདུག། ཡོན་བདག་ཞིག་གིས་ཁྱིམ་དུ་བཞུགས་སྐབས་ཡོན་བདག་རྣམས་ཕྱི་རོལ་དུ་སོང་སྟེ། འབེན་གུང་རྒྱལ་ཡང་ག་རེ་གསུངས་རེད། ཡོན་བདག་སྦྱིན་བདག་གལ་ཆེན་པོ་ཅིག་གི་གཟིམ་ཁང་ལ་ཞབས་བརྟན་ལ་གདན་འདྲེན་ཞུས་པ་རེད། ད་ཞབས་བརྟན་ལ་ཕེབས་པ་རེད། ཞབས་བརྟན་ལ་ཕེབས་ནས། ཡོན་བདག་ཕྱི་རོལ་དུ་སོང་ཟེར་ན་ཁོང་རང་ཞབས་བརྟན་ཞུ། ཁོང་རང་གཅིག་པོ་ཁང་པའི་ནང་ལ་དེ་ཞབས་བརྟན་གནང་ཡོང་དུས་ག་ན་སྦྱིན་བདག་ཚོ་ཕྱི་ལོགས་ལ་ཕྱིན་པ་ཡིན་ས་རེད། དེ་ཕྱིན་པའི་སྐབས་དུ་ཁོང་གི་ཐུགས་དགོངས་ལ། ང་ལ་ཇ་མེད་པས། ད་གཟོད་རི་ཁྲོད་ཕྱིན་སྐབས་ཇ་བསྐོལ་རྒྱུའི་ཇ་ཞིག་བརྐུ་དགོས་སྙམ་ནས་ཇ་ཁུག་ནང་ཕྱག་བརྒྱབ། བརྒྱབ་འཕྲལ་དྲན་པས་ཟིན་ནས་ཡོན་བདག་རྣམས་ལ་བོས་ཏེ་ཟེར་ཏེ། ད་འདི་ང་ཁ་སང་སྔས་མ་ངས་ལོ་རྒྱུས་འདི་བཤད་མེད། ཁོ་རང་འདི་ཇ་གར་སོང་རེད། སྦྱིན་བདག་ཚོ་ཕྱི་ལོགས་འདུག་ཕེབས་དུས་གང་ལ་འབེན་གུང་རྒྱལ་འདུག་ཕར་གཟིགས་ཡོང་དུས་གང་ལ་ཇ་བག་ཆུང་ཡོད་པ་དེ་འདྲ་མང་པོ་མཐོང་བ་རེད། མཐོང་ཡོང་དུས་གང་ལ་འོ་ད་ཇ་བག་ཆུང་འདི་ང་ལ་ཡོད་མཁན་བྲག་ཕུག་ལ་ང་སླེབས་དུས་གང་ལ་ཇ་བསྐོལ་ཡ་ཡག་པོ་ཞིག་ཡོང་ས་རེད། དེ་ལས་ཇ་བག་ཆུང་ཅིག་རྐུ་མ་བརྒྱབ་ན་འགྲིག་ས་རེད་བསམ་ནས་ཇ་ཡོད་ས་གི་སྒམ་འདི་ནང་ལ་ལག་པ་བརྒྱུས་ནས་དེ་འདྲའི་རྐུ་མ་རྒྱག་ག་ཕྱིན་པ་རེད། རྐུ་མ་རྒྱག་འགྲོ་གི་འགྲོ་གི་ལ་ལམ་སང་སེམས་ལ་བརྟག་དཔྱད་བྱས་པ་རེད། ཀུན་སློང་དེ་དགེ་བ་རེད་འདུག་མི་དགེ་བ་རེད་འདུག། ཀུན་སློང་མི་དགེ་བ་ཡིན་པ་ལམ་སང་ཧ་གོ་ཡོང་དུས་སྐད་རྒྱབ་བྱས་སྦྱིན་བདག་ཚོ་སྐད་བཏང་བ་རེད་ཟེར། དྲན་པས་ཟིན་ཟེར་དུས་གང་དྲན་པ་རྩེ་གཅིག་ཏུ་གནས་ནས་དེ་ཁོང་གིས་དེ་ཅང་གར་སོང་རེད། སེམས་ལ་བརྟག་དཔྱད་བྱས་པ་རེད། ཡོན་བདག་རྣམས་བོས། ཡོན་བདག་རྣམས་ལ་བོས་ཏེ། ཡོན་བདག་རྣམས་སྐད་བཏང་བ་དང་། ང་འདི་ལྟར་བྱེད་ཀྱིན་འདུག་པས་འདིའི་ལག་པ་ཆོད། ལག་པ་འདི་མཁྲིག་མ་ནས་ཆོད་ཅིག་གསུངས། ཨོ་ད་ང་དེ་འདྲའི་རྐུ་མ་རྒྱག་གི་འདུག། འདིའི་ལག་པ་འདི་ལམ་སང་མཁྲིག་མ་ཟེར་འདི་ནི་པ། དེ་ནི་པ་ཆེས་གཅོད་ཤིན་སྦྱིན་བདག་ལ་དེ་སྐད་བརྒྱབ་ནས་འདི་འདི་གསུངས་པར་བརྟེན། ལམ་སང་ཧ་གོ་བར་ད་ཁོ་རང་སྡིག་པ་མི་དགེ་བ་བྱེད་ཀྱི་ཡོད་པ། དེ་བཞིན་དུ་ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་ཀྱང་། ཨོ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་འདུག། ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་མཁན་དེ་བླ་མ་རྩ་ཆེན་པོ་དེ་ཚོ་གི་ཤོ་རྩ་ཆེན་པོ་བརྩིས་ནས་གསུང་གི་འདུག་ད་ངས་ཟེར་ན། ངས་ཁ་སང་ནས་ཞུས་པའི་སྐྱབས་རྗེ་གྲུབ་ཆེན་རིན་པོ་ཆེ་གི་མ་གིའི་བཀའ་ཆོས་དེ་འདྲ་གནང་གི་འདུག། ལས་རྒྱུ་འབྲས་སྐོར་དུ་གསུང་གི་དང་པོ་ག་དུས་ཡིན་ནའི། འོ་ད་གལ་ཆེན་པོ་ཡིན་པའི་རྟགས་རེད། དེ་ཚོ་ལམ་སང་སྐོར་ཡི་གེ་སེམས་ཁྲིད་དེ་འདྲ་གསུང་མ་རེད། ང་ཚོ་ལ་འདི་གལ་ཆེ་གི་རེད། དཔེ་མ་སྲིད་ཕན་ཐོགས་ཆེན་པོ་རེད། བླ་མ་རྩ་ཆེན་མང་ཆེ་བ་གི་ལས་རྒྱུ་འབྲས་ལ་གལ་ཆེན་པོ་བརྩིས་གནང་གི། འདི་བྱས་ཙང་ཁོང་རྣམ་པ་ཚོ་ཡི་གེ་སླེབས་རེད། ད་ཟེར་ཡ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་འདུག། ཇོ་བོ་རྗེ་ལྷ་གཅིག་གི་ཞལ་ནས་ཀྱང་། ང་རང་སོ་སོར་ཐར་པའི་སྒོར་ཞུགས་ནས་ཉེས་བྱས་ཕྲ་མོས་ཀྱང་མ་གོས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕྱི་སོ་སོར་ཐར་པའི་སྡོམ་པ་ལ་གནས། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ། སྡོམ་གསུམ་ཟེར། བོད་གངས་ཅན་ལྗོངས་ལ་ཡིན་ན་སྡོམ་གསུམ་ཟེར་གྱི་འདུག་བ། ཕྱི་སོ་སོར་ཐར་པའི་སྡོམ་པ་དེ་ནང་ལ་དགེ་བསྙེན། དགེ་ཚུལ། དགེ་སློང་། དགེ་སློང་མ་ཟེར་དེ་ཚོ་རེད་དེ། བདུན་ཡོད་རེད། སོ་ཐར་རིགས་བདུན། ད་དེ་ནས་ཀྱི་ནང་བྱང་ཆུབ་སེམས་དཔའི་སྡོམ་པ་རེད། གསང་བ་སྔགས་ཀྱི་སྡོམ་པ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་རེ་གསུངས་འདུག། ཐེག་པ་དམན་པའི་ལུགས་ལྟར་དུ་བྱས་ནས་ང་ཕྱི་སོ་སོར་ཐར་པའི་སྡོམ་པ་ཞུས་ནས་དེ་ནས་ཚུལ་ཁྲིམས་སྲུང་ཡོང་དུས་སྒང་ལ་ངས་སྡིག་པ་འདྲ་མ་འདྲ་ཁྱོན་ནས་རང་བྱས་མི་འདུག་གསུངས་པ་རེད། སྡིག་པ་ཉེས་པ་དེ་འདྲ་ངས་ང་ལ་ཁྱོན་ནས་གོས་མི་འདུག་གསུངས་པ་རེད། གང་ཡིན་ཟེར་ན་ཏོག་ཙམ་ལས་སླ་གི་རེད་དེ། དོན་དག་དེ་རེད། འོག་མ་དེ་ཚོ་ཚུལ་ཁྲིམས་སྲུང་ཡས་ལས་སླ་བས། ད་ང་ཚོ་འདི་བརྩི་གི་མ་རེད། ད་འོག་མ་དེ་ཚོ་རྣམ་འགྱུར་དང་ཡ་གི་གསང་སྔགས་རྡོ་རྗེ་ཐེག་པའི་ཁྲིམས་དེ་ཚོ་ད་དུང་ལས་སླ་བ་རེད་ཟེར་བརྩི་གི་ཡོད་རེད། ལས་སླ་ཡས་ཡོད་མ་རེད། ད་ཡིན་ན་ཡང་ཅིག་ད་དུང་ཁ་རུ་ཁ་རུ་འགྲོ་གི་རེད། དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་གསུངས་འདུག་བ། ཕྱི་སོ་སོར་ཐར་པའི་སྡོམ་པ་སྒོ་རུ་ཞུགས་ནས་ཉེས་བྱས་ཕྲ་མོས་ཀྱང་མ་གོས་སོ། ཉེས་པ་དང་དེ་འདྲས་ངེད་ཀྱིས་སྡིག་པ་མི་དགེ་བ་བྱས་པ་དེ་འདྲས་ཅུང་ཟད་ཙམ་གྱིས་ང་ལ་སྐྱོན་གོས་མི་འདུག་གསུངས་རེད། ནང་བྱང་ཆུབ་སེམས་དཔའི་བསླབ་བྱ་ལ་ཉེས་པ་རེ་རེ་གཉིས་གཉིས་བྱུང་། བྱང་ཆུབ་སེམས་དཔའི་བསླབ་པ་ལ་ཉམས་ལེན་བྱས་ཡོང་དུས་གང་ན་དེ་ནི་སྐྱོན་རེ་ཙེ་གཉིས་ཙེ་དེ་འདྲས་ཡོང་གི་ཡོད་པ་དེ་ཁོང་གིས་མཁྱེན་གྱི་ཡོད་རེད། དེ་ནས་གསང་བ་སྔགས་ཀྱི་རྡོ་རྗེ་ཐེག་པའི་སྒོར་ཞུགས་ནས་ཉེས་པ་ཅོ་ལེ་ཉོ་ལེ་བྱུང་ནས་ཉེས་ལྟུང་དང་འགྲོགས་ནས་ཞག་གཅིག་ཀྱང་སྡོད་མ་མྱོང་གསུངས་ཏེ། ད་གསང་བ་སྔགས་ཀྱི་སྡོམ་པ་ལ་ཞུགས་ཡོང་དུས་གང་ལ་ཞར་དང་ཞོར་ལ་སྡིག་པ་དེ་འདྲས་གཡང་ས་གཡང་ས་ཡོང་བསྡད་མཁན་ཅིག་གང་ཡིན་ཟེར་ན་ཚུལ་ཁྲིམས་དཔེ་མི་སྲིད་གཏིང་ཟབ་པོ་རེད། ཡིན་ན་ཡང་མཐོ་པོ་རེད། ཏོག་ཙམ་ཡིན་ནའི་ཉེས་པ་ཆེན་པོ་རེད། དེ་ང་ཚོས་དེ་འདྲ་གསང་བ་སྔགས་ཀྱི་སྡོམ་པ་ལ་ཡ་གཅིག་ཞུགས་དུས་སྔགས་པ་ཟེར་ནས་ཆོས་ཅང་བཤད་དེ་གང་བྱུང་མང་བྱུང་བྱས་ཟེར་འདི་ཟེར་མ་རེད། དེ་འདྲ་མ་རེད། ད་དུང་ཟབ་ཟབ་འདི་ལས་ཉེན་ཁ་ཚ་བ་ཡོད་རེད། ཡིན་ན་ཡང་གཏིང་ཟབ་རུ་འགྲོ་གི་རེད། དམ་རུ་འགྲོ་གི་རེད། དཔེ་གཟབ་གཟབ་བྱེད་དགོས་རེད་མ་གཏོགས་སྐད་ཅིག་སྐད་ཅིག་ལ་ལམ་སང་ཁར་སྡིག་པ་ཡོང་ཡའི་ཉེན་ཁ་ཚ་པོ་ཡོད་རེད། གང་ཡིན་ཟེར་དགེ་བ་ཡང་སྐད་ཅིག་སྐད་ཅིག་ལ་ཡོང་ཡ་ཡོད་རེད་བ། འོ་དེ་འདྲས་ཀྱི་ནུས་པ་ཆེན་པོ་ཡོད་པ་སོང་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ང་གསང་བ་སྔགས་ཀྱི་སྒོ་ལ་ཡར་ཞུགས་ཡོང་དུས་སྒང་ལ་ད་ཞར་དང་ཞོར་ལ་སྡིག་པ་ཅ་ལེ་ཅོ་ལེ་དེ་འདྲས་མང་པོ་ཞེ་པོ་ཡོང་གི་འདུག་གསུངས་པ། སྡིག་པ་ཉེས་པ་ཅོ་ལེ་ཉེ་ལེ་ཟེར་ཅོ་ལེ་ཉོ་ལེ་བྱུང་ནས་ཉེས་ལྟུང་དང་འགྲོགས་ནས་ཞག་གཅིག་ཀྱང་སྡོད་མ་མྱོང་ཟེར། ཉེས་པའི་གི་ལྟུང་བ་དེ་འདྲས་ཅུང་ཟད་ཅུང་ཟད་བྱུང་བ་ཡིན་ན་ཉི་མ་གཅིག་ཀྱང་ང་དེ་འདྲས་བཞག་མ་མྱོང་། ལམ་སང་བཤགས་པ་ཕུལ་གི་ཡོད་གསུངས་པ་རེད། དེ་ག་ཚོད་ཉེན་ཁ་ཆེན་པོ་བརྩི་གི་ཡོད་རེད། གསང་བ་སྔགས་ཀྱི་ཕྱི་སོ་སོར་ཐར་པའི་སྡོམ་པ་ལ་ག་ཚོད་རྒྱུན་རིང་པོ་ཞུགས་པ་ཡིན་ན་ང་ཉེས་པ་གོས་མ་མྱོང་གསུང་གི་འདུག་བ། ལས་སླ་ཡོད་མ་ནི་མ། འོ་དེ་ཡིན་ཙང་དེ་འདྲའི་གལ་ཆེན་པོ་བརྩི། ལམ་དུ་བྱོན་པའི་བར་ལ་ཡང་ཀུན་རྟོག་ངན་པ་རེ་ཙམ་བྱུང་ན་ཟེར་ཏེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལམ་ཁ་ལ་ཕར་ཚུར་ཕེབས་དུས་སྒང་ལ་ཡང་། ལམ་སང་སེམས་ཀྱི་ནང་ལ་རྣམ་རྟོག་ངན་པ་ཅུང་ཟད་རམ་ཅིག་སེམས་ནང་ལ་དྲན་པ་བྱུང་བས་ན་དེ་ཙམ་ཅིག་སེམས་ངན་པ་ཅིག་དྲན་སོང་ན། ལམ་སང་ཤིང་གི་མཎྜལ་ཞིག་ཡོད་པ་བླངས་ནས་འཕྲལ་འཕྲལ་བཤགས་སྡོམ་མཛད་ཟེར་ཏེ། ཁོང་གིས་ག་དུས་ནས་ཤིང་གི་མཎྜལ་ཅིག་གནང་ཡོད་རེད། ཤིང་གི་བཟོས་བཞག་རྒྱུ་མཎྜལ། ད་ང་ཚོ་མི་ཤིང་གི་བཟོས་བཞག་རྒྱུ་མཎྜལ་ལ་དགའ་བོ་མི་འདུག་ག་ཡང་ན་ཟངས་ཀྱི་དགོས་ཀྱི་རེད། ཡང་ན་དངུལ་གྱི་དགོས་ཀྱི་རེད། ཡང་ན་གསེར་གྱི་དགོས་ཀྱི་རེད། ག་ཚོད་གསེར་གྱི་མང་པོ་བཟོས་པ་འདི་ག་ཚོད་ཆགས་ཞེན་མང་ང་ཡོད་རེད། གཟབ་གཟབ་བྱེད་དགོས་རེད། ཁོ་པ་ཉར་ས་འདི་དཔེ་གཟབ་གཟབ་བྱས་ནས་ཉར་དགོས་རེད། ཤིང་དེ་ག་པར་གཡུག་བཞག་ན་བཞག་གི་རེད། ཁྱད་མ་རེད། སུ་གཅིག་རྐུ་མ་རྒྱག་གི་མ་རེད། འོ་དེ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཤིང་གི་དེ་འདྲའི་ག་རེ་ཟེར་མཎྜལ་ཅིག་བསྣམས་ཕེབས་ཀྱི་ཟེར་བ། ལམ་ཁ་ལ་དེ་འདྲའི་ཕེབས་དུས་སྒང་ལ་ཏོག་ཙམ་སེམས་ཀྱི་ནང་ལ་མ་རུང་བ་དྲན་སོང་ན་ལམ་སང་ད་ག་རང་བཞུགས་ནས་བཤགས་སྡོམ་གནང་ནས་མཎྜལ་ཕུལ་བཤགས་པ་གནང་གི་ཡོད་རེད་གསུངས་ཏེ། ཉི་མ་གཅིག་ད་ཉེས་པ་ཞིག་བྱས་སོང་ན་ཉི་མ་གཅིག་འདི་བཤགས་པ་མ་བྱས་པ་ཁྱོན་ནས་བཞག་མ་མྱོང་གསུང་གི་ཡོད་རེད། ད་དུང་ང་ཚོས་སྐད་ཆ་བཤད་ཡ་ལ་ག་རེ་ཡོད་རེད། དཔེར་ན་དེ་རིང་ངེད་ཀྱིས་ཉེས་པ་ཅིག་བྱས་པ་ཡིན་ན་སྡིག་པ་ཅིག་བྱས་པ་ཡིན་ན་སྡིག་པ་དེ་དེ་རིང་བྱས་པ་དེ་དེ་རིང་རང་བཤགས་ན་ལས་སླ་གི་ཡོད་རེད། ད་ཉི་མ་གཅིག་གཉིས་གསུམ་ཉི་མ་གསུམ་ཕྱིན་ཚར་སོང་ན་སྡིག་པ་དང་མ་སོང་ན་དེ་ཏོག་ཙམ་མཁྲེགས་རུ་ཕྱིན་པ་རེད། བཤགས་ཡས་ཏོག་ཙམ་དཀའ་ལས་ཁག་འགྲོ་གི་རེད། ད་ལྟ་བསགས་པ་དེ་ད་ལྟ་རང་བཤགས་ན་ལས་སླ་བ་རེད། དེ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སེམས་མ་རུང་བ་ཅུང་ཟད་དྲན་པ་དེ་ལམ་སང་ད་ག་རང་ལམ་ཁ་རང་ལ་བསྡད་ཅིང་བཤགས་སྡོམ་གནང་གི་ཡོད། ཤིང་གི་མཎྜལ་ཞིག་བཀོད་དེའི་སྟེང་དུ་དེ་ནི་མཎྜལ་ཕུལ་དགོས་འདུག་དེ་ནི་བཤགས་པ་དེ་འདྲས་བཏོན་དེ་འདྲས་གནང་ཡིག་བརྒྱ་དེ་འདྲས་བཏོན་དེ་འདྲས་གནང་གི་ཡོད་རེད། ཤིང་གི་མཎྜལ་ཞིག་ཡོད་པ་བླངས་ནས་འཕྲལ་འཕྲལ་བཤགས་སྡོམ་མཛད། དེ་བཞིན་འཕན་ཡུལ་རྒྱལ་དུ་དགེ་བཤེས་མང་པོ་ཚོགས་པའི་གྲལ་ན་ཞོ་སྟོན་ཞིག་བྱུང་བའི་ཚེ་དགེ་བཤེས་འབེན་ཡང་བསྐྱར་དགེ་བཤེས་འབེན་རེད་འདུག་ད། འཕན་པོའི་ཡུལ་དུ་ཟེར་བོད་ཀྱི་ད་ཡ་གི་དབུས་གཙང་དུ་བ་ལས་ཡིན་པ་འཕན་པོ་འཕན་པོ་ཟེར་འདུག་བ། འཕན་པོའི་ཡུལ་གྱི་འཕན་ཡུལ་རྒྱལ་དུ་ཟེར་དགེ་བཤེས་མང་པོ་ཚོགས་པ་ལ་ཞུགས་ནས་དེ་འདྲའི་པ་དེ་ཡ་གི་ག་རེ་ཟེར་ཞོ་སྟོན་དེ་འདྲ་གནང་གི་ཡོད་རེད། ཞོ་སྟོན་ཟེར་དུས་སྒང་ལ། ད་བླ་མ་མང་པོ་གདན་འདྲེན་ཞུ། དགེ་བཤེས་མང་པོ་གདན་འདྲེན་ཞུ། དེ་ནས་སྦྱིན་བདག་དེ་གིས་ཞོ་ཕུལ་གྱི་ཡོད་རེད་བ། ཞོ་ཡག་པོ་དེ་འདྲས། ཞོ་སྟོན་ཟེར་དུས་སྒང་ལ་ད་ང་ཚོ་ཡིན་ན་པར་ཊི་སོང་ད་དེ་ཡིན་གྱི་རེད། པར་ཊི་ད་ང་ཚོ་ག་རེ་ཟེར་དགོས་རེད། ཡང་ན་ཅིག་བླ་མ་ཚོ་གདན་འདྲེན་ཞུ། དེའི་ནང་ལ་ད་ཅིག་ཞལ་འདོན་ར་འདོན་དེ་དེ་བྱས་ལ་ཞལ་ལག་ཡག་པོ་དེ་འདྲ་རྒྱག་ཡ་དེ་འདྲ་ཡིན་གྱི་རེད། ཞོ་སྟོན་ཞིག་བྱུང་བའི་ཚེ་དགེ་བཤེས་འབེན་གྲལ་སྐེད་ཙམ་ན་བཞུགས་པ། དགེ་བཤེས་འབེན་དེ་ག་པར་བཞུགས་རེད། གྲལ་གྱི་དཀྱིལ་དེ་བར་བཞུགས་ཡོད་རེད་གསུངས་རེད། མགོ་ཡས་ནས་ཡར་སླེབས་ཡོད་མ་རེད། མ་གི་འོ་འོ་དེ་བ་ལ་སླེབས་ཡོད་མ་རེད། གྲལ་གྱི་དཀྱིལ་དེ་བར་བཞུགས་ཡོད་ས་རེད། བཞུགས་ཡོང་དུས་སྒང་ལ་གྲལ་གོང་མ་རྣམས་ལ་ཞོ་མང་དུ་དྲངས་པ་གཟིགས་པས་ཞོ་ལེགས་པོ་ཞིག་འདུག་སྟེ་ངའི་སྐལ་པ་རང་འདི་ནས་མི་ཐོབ་པ་འདྲ་སྙམ་པ་ཞིག་བྱུང་སྟེ། དགེ་བཤེས་འབེན་དེ་འདྲའི་སྟེང་ནས་ཞོ་ཡག་པོ་ཞིག་ཁྱེར་ནས་ཞོ་མདུན་དེ་བ་དེ་ཞོ་ཡག་རི་ཡག་ཚ་ཚང་མ་མདུན་ཡས་ནས་ཡར་བཀྱགས་ཡོད་དང་པོ། ད་བླ་མ་རྩ་ཆེ་བ་རྫི་ག་དེ་གི་ཚང་མ་ཡར་མདུན་ལ་བཞུགས་ཡོད་རེད་བསམ་གི་ཡོད་རེད། ད་ག་རེ་རེད་བ། དེ་དེང་སང་ཡར་ཕུལ་ཡས་དེ་གི་ཡག་ག་ཚང་མ་ཡར་ཕུལ་གི་ནང་ནས་དེ་འདྲའི་མཐོང་ཁོ་རིག་གི་དེ་གཟིགས་པ་རེད། དེ་གཟིགས་ཡོང་དུས་སྒང་ལ་ཨོ་ཞོ་ཡག་པོ་དེ་གི་ཚང་མ་ཡར་འཁྱེར་གི་འདུག་ ངའི་ཁ་ཐུག་དེ་སླེབས་སོང་ན་ཞོ་དེ་ཆད་འགྲོ་ས་རེད། རྫོགས་འགྲོ་ས་རེད་བསམ་པ་དོགས་པ་རེ་ཤར་སོང་། དགེ་བཤེས་འབེན་ལ། ངའི་སྐལ་བ་རང་འདི་ནས་མི་ཐོབ་པ་འདྲ་སྙམ་པ་ཞིག་བྱུང་སྟེ། ངའི་སྐལ་བ་འདི་ངའི་ཁ་ཐུག་སླེབས་སོང་ན་ཞོ་འདི་ཆད་འགྲོ་ས་རེད། ཡག་ག་ཚང་མ་ཡས་ནས་ཕྱིན་རྫོགས་འགྲོ་ས་རེད་ཐུགས་ལ་དགོངས་པ་རེད། དེ་མ་ཐག་དྲན་པས་ཟིན་ནས་ཞོ་འཐུང་འདོད་ཅན་ཁྱོད་འདྲ་བ་དགོངས་ནས་ཕོར་པ་ཁ་སྦུབ་བཞག་ཞོ་འཐུང་འདོད་ཅན་ཟེར་དུས་གང་ད་ཞོ་ལ་དཔེ་མ་སྲིད་དགའ་པོ་ཡོད་དེ་གི་ཁོ་རང་ཁོ་རང་ལ་བཀའ་བཀྱོན་གནང་གི་ཡོད་རེད། ཨོ་དེ་འདྲའི་མི་ངན་པ་དེ་འབའ་རྟག་ཏུ་སེམས་ཀྱི་ནང་ལོགས་ལ་སེམས་འདི་ཚོ་ཀུན་སློང་དེ་བརྟག་དཔྱད་བྱེད་ཡོང་དུས་གང་ལ་ཨོ་ད་སེམས་འདི་མ་རུང་བ་དྲན་གྱི་ཡོད་པ་ཧ་གོ། དེ་ནི་རྟག་ཏུ་ད་ཁྱོད་རང་ཞོ་ལ་དགའ་པོ་ཞེ་པོ་འདུག་དེ་འདྲའི་སྡུག་ཅག་མི་འཐུང་འདོད་ཅན་ཟེར་དུས་གང་ལ། ཞོ་ལ་དགའ་པོ་ཡོད་དེ་གི་ད་ཞོ་མེད་ན་ད་བསྡད་མ་ཚུགས་གི་གསུངས་དེ་རེད། ཨོ་དེ་འདྲའི་ཟེར་གྱི་ཡོད་པ་འདྲ། དེ་མ་ཐག་དྲན་པས་ཟིན་ནས་ཞོ་འཐུང་འདོད་ཅན་ཁྱོད་འདྲ་བ་དགོངས་ནས་ཕོར་པ་ཁ་སྦུབ་བཞག་ཁྱོད་འདྲ་བ་ལ་ནི་ཞོ་སླེབས་ཡོད་མ་རེད། ཕོར་པ་དེ་ཏག་ཁ་སྦུབ་ནས་བཞག་བཞག་ད། དེ་འདྲ་ནི་ཕ་གི་ནས་ཞོ་བླུག་མཁན་དེ་དེ་ཁོང་མདུན་ལ་སླེབས་ནས་ཞོ་ཞིག་མིན་པས་ཟེར་ལབ་པ་དེ། ཞོ་ལས་གར་སོ་ཁ་སྦུབ་བཞག་ཕྱག་བདེ་བ་འོངས་ནས་ཞོ་གསོལ་བར་ཞུ་བྱས་པས། ཕྱག་བདེ་བ་ཟེར་དུས་གང་ལ་ཞོ་བླུག་མཁན། ང་ཚོས་ན་ད་ཅིག་ཁ་ལག་བླུག་མཁན་དེ་ལ་ཟེར་གི་ཕྱག་བདེ་བ་ཟེར་དུས་གང་། འོ་དེ་ཁོ་སླེབས་ནས་ལམ་སང་ཞོ་བཞེས་ཀྱི་མིན་པས་ཟེར་ཡ་ཞུས་རེད། ཞུས་ཡོང་དུས་གང་། བློ་ཉེ་པོ་ཁོས་ད་ཅིའི་ནས་འཐུང་ཟིན་གྱིས་གསུངས་ནས་གསོལ་དུ་མ་འདོད་ཟེར། འོ་དེ་བསམ་བློ་ངན་པ་བཏང་མཁན་དེ་གིས་ད་ཅི་ནས་འཐུང་ཚར་སོང་ཟེར། ད་ང་འཐུང་མེད་གསུངས། ད་ཅི་ནས་འཐུང་ཚར་སོང་སེམས་པ་ངན་པ་དེ་གིས་གསུངས་རེད། ཕོར་པ་དེ་ཁ་སྦུབ་ནས་ད་མ་འཐུང་། ད་ཅི་ང་འཐུང་ཡས་འདོད་པ་ཡོད་བསམ་གི་ཡོད་རེད། འོ་བློ་ཉེ་པོ་དེ་ད་ཅི་ནས་འཐུང་ཟིན་གྱིས་གསུངས་ནས་གསོལ་དུ་མ་འདོད། ཁོང་དགེ་སློང་རྣམ་དག་ཁོང་དགེ་སློང་རྣམ་དག་གིས་སྟོན་ཀའི་མཉམ་པོར་སྡོད་པ་ཙམ་ལ་མི་དགེ་བའི་ཆ་ཅི་ཡང་མེད་ཀྱང་། འོ་ད་ཁོང་དགེ་སློང་རྣམ་དག་རེད། དགེ་བཤེས་རེད། དེང་སང་རྒན་དགེ་བཤེས་འབན་གུང་རྒྱལ་ཟེར་ཏེ་དགེ་བཤེས་དཔེ་དགེ་སློང་རྣམ་དག་རེད། རྣམ་དག་ཡིན་དུས་གང་ལ། ཞོ་སྟོན་འདིའི་སྐབས་ལ་དེ་ནི་ཁོ་རང་ལ་ཞོ་ཕུལ་ཡས་ཀྱི་སྐལ་བ་ཞིག་ཡོད་རེད་བ། ཞོ་སྐལ་ཟེར་དུས་གང་འདིར་ཏེ། སྟོན་སྐལ་ཟེར་དུས་གང་ལ་ད་ཞོ་སྟོན་འདི་གི་ཁོ་རང་ལ་ཐོབ་ཡས་ཀྱི་ཞོ་གི་སྐལ་བ་ཞིག་ཡོད་རེད། འོ་འདི། མི་ཚང་མ་ལ་འདྲ་འདྲ་ཐོབ་ཀྱི་ཡོད་རེད། ཁོ་རང་ལ་འདྲ་འདྲ་ཐོབ་ཀྱི་རེད་བ། འོ་འདི་འདུག་སེ་བཞེས་བཞག་ན་ད་ངོ་མ་བྱས་ན་ད་སྡིག་པ་ཡོང་ཡ་གང་ཡང་ཡོད་མ་རེད་བ་ཟེར་བ་ད། ཞོ་སྟོན་མཉམ་པོར་སྡོད་པ་ཙམ་ལ་མི་དགེ་བའི་ཆ་ཅི་ཡང་མེད་ཀྱང་། ཚང་མ་ལ་ཕུལ་གྱི་ཡོད་རེད། ཁོ་རང་འདི་བཞེས་བཞག་པ་ཡིན་ན་ད་སྐྱོན་ད་གང་ཡང་ཡོད་མ་རེད་དེ། ཡིན་ནའི་ཁོ་འཐུང་གི་མེད་གསུང་བའི་རྒྱུ་མཚན་ཅི་རེད་ཟེར་དུས་གང་ལ། ཞོ་ལེགས་པོ་དེ་ནས་ཐོབ་ཏུ་རེ་བའི་རང་འདོད་ཙམ་ལ་དགོངས་ནས་མ་གསོལ་བ་ཡིན། སོ་ཞོ་ཡག་པོ་འདི་ང་ཁོ་རང་འཐུང་ཡས་ལ་དགའ་པོ་བྱེད། ཞོ་ཡག་པོ་འདི་འཐུང་ཡས་ལ་དགའ་པོ་བྱེད། དེ་བྱེད་དུས་གང་ལ་ད་འདི་ང་ལ་རག་གི་མ་རེད་བསམ་ནས་འཐུང་འདོད་ཀྱི་བློ་སྐྱེས་པ་རེད་བ། འདོད་རྔམ་སྐྱེས་པ་རེད་བ། ཨོ་འདོད་རྔམ་འདི་བྱས་ནས་རང་འདོད་རེད་བ་འདི། འདི་ཡིན་པ་སོང་ཙང་འདི་བྱས་ཙང་ང་ཞོ་འཐུང་གི་མེད་གསུང་བ་རེད། ཤེས་ངོ་མ་བྱས་ན་ད་སྐལ་བ་འདི་འཐུང་བཞག་ན་ད་སྡིག་པ་ད་གང་ཡང་ཡོད་མ་རེད་བ་ཟེར་བ་རེད། དགོངས་ནས་མ་གསོལ་བ་ཡིན། དེ་ལྟར་དུས་དང་རྣམ་པ་ཐམས་ཅད་དུ། ཡང་བསྐྱར་དེ་རེད་ད་མན་ངག་འདིར་ད། དུས་དང་རྣམ་པ་ཐམས་ཅད་དུ། རང་རྒྱུད་ལ་བརྟགས་ནས་དགེ་སྡིག་སྤང་བླང་བྱས་ན། བློ་ལས་སུ་རུང་ནས་རྒྱུ་དགེ་བ་འབའ་ཞིག་ཏུ་འགྱུར་བ་ཡིན་ཏེ་ཟེར་ཏེ། དུས་དང་རྣམ་པ་ཐམས་ཅད་དུ་ཁྱེད་རང་གིས་བསམ་བློ་བཏང་ཡ་དེ་ག་རེ་བཏང་དགོས་རེད་ཟེར་ན། ཀུན་སློང་ལ་བརྟག་དཔྱད་བྱེད། རང་རྒྱུད་ལ་བརྟག་དཔྱད་བྱེད། དགེ་སྡིག་གི་སྤང་བླང་བྱེད། རྒྱུ་དགེ་བ་ཡང་དག་པ་ཅིག་སྒྲུབ། འདི་ཚུར་བླང་། རྒྱུ་མི་དགེ་བ་འདི་སྡུག་ཅག་རེད་འདུག་འདི་ཕར་སྤང་། སྤང་བླང་ཟེར་ན་ཅིག་དགེ་བ་འདི་བླང་བྱ་རེད། མི་དགེ་བ་འདི་སྤང་བྱ་རེད། སྤང་བླང་ཟེར་དུས་གང་། དེང་སང་བླང་བྱ་འདི་བློ་ལས་སུ། འོ་དེ་འདྲའི་བསམ་བློ་བཏང་ནས་དེ་བློ་ལས་སུ་རུང་བ་ཆགས་སོང་ན། བློ་ལས་སུ་རུང་བ་ཟེར་དུས་གང་ན་བློ་དགེ་བ་སྒྲུབ་ཡས་ལ་ཡག་པོ་ཆགས་དེ་འདྲ་དེ་ལ་ཟེར། དགེ་བ་འབའ་ཞིག་ཏུ་གྱུར་པ་ཡིན་ཏེ། སྔོན་བྲམ་ཟེ་སྒྲ་མཁན་བྱ་བས། རྒྱུན་དུ་རང་གི་སེམས་ལ་བརྟགས་ནས་མི་དགེ་བའི་རྟོག་པ་རེ་སྐྱེས་ཙ་ན་རྡེའུ་ནག་པོ་རེ་བཞག་ཟེར་བ་རེད། ད་ཡང་དེ་ལོ་རྒྱུས་ཅིག་རེད། སྔས་མ་དགེ་སློང་ཞིག་བྲམ་ཟེ་ཅིག་ཡོད་རེད། བྲམ་ཟེ་འདི་ག་རེ་བྱས་པ་རེད། ཁོ་རང་ནམ་རྒྱུན་ནས་ད་བརྟག་དཔྱད་བྱས། ཁོ་རང་ཉམས་ལེན་བྱེད་སྟངས་དེ་ཁོ་རང་གི་ད་སོ་སོའི་གཤིས་ཀ་རེད་བ། ཁ་ཤས་བྲམ་ཟེ་འདི་ཁོ་རང་ཉམས་ལེན་བྱེད་དུས་གང་ལ་སེམས་ཀྱི་ནང་ལ་སྡིག་པ་མི་དགེ་བ་དྲན་གྱི་འདུག་དགེ་བ་དྲན་གྱི་འདུག་བསམ་བློ་བཏང་། སྡིག་པ་མི་དགེ་བ་དྲན་གྱི་འདུག་ན་ལམ་སང་རྡོ་ནག་པོ་ཅིག་དེ་བཞག་ཡོད། སྡིག་པ་དེ་དཀར་པོ་དགེ་བའི་ཆོས་དང་འབྲེལ་བ་ཡོད་དེ་འགའ་ཡག་པོ་ཞིག་དྲན་གྱི་འདུག་ན། རྡོ་དཀར་པོ་ཅིག་དེ་བཞག་གི་ཡོད་རེད། དེ་འདྲའི་བཞག་ཡོང་དུས་གང་རྗེས་མ་ཅིག་བལྟ་ཡོང་དུས་གང་ལ་རྡོ་མང་ཆེ་བ་ནག་པོ་རྐྱང་རྐྱང་སླེབས་ཀྱི་ཡོད་རེད། དེང་སང་སེམས་འདི་ནང་ལ་མི་དགེ་བ་རྐྱང་རྐྱང་དྲན་གྱི་ཡོད་རེད། ཨོ་དེ་ད་དུང་ཁོང་གིས་དེ་ནང་བཞིན་པྲེག་ཊིས་བྱས་ནས་ཉམས་ལེན་བྱེད་ཡོང་དུས་གང་ལ་དེ་རྗེས་རྗེས་དུ་བ་དེ་ནག་པོ་དང་དཀར་པོ་གཉིས་འདྲ་འདྲ་ཆགས་སོང་བ་རེད་ཟེར་ཏེ། དེ་ནི་ད་དུང་མཇུག་མཇུག་དུ་བ་ལྟ་ཡོང་དུས་ནག་པོ་ཕལ་ཆེར་ཕལ་ཆེར་སྟོང་འགྲོ། ད་དཀར་པོ་རྐྱང་རྐྱང་རྡོ་དཀར་པོ་རྐྱང་རྐྱང་དེ་བབས་ཡོང་འདུག་ཟེར། དོན་ལ་ག་རེ་ཟེར་གྱི་ཡོད་རེད། སེམས་ཀྱི་སྟེང་དུ་བརྟག་དཔྱད་བྱེད་ཡོང་དུས་གང་ལ་ དགེ་བ་དེ་མང་དུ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 ་འགྲོ་གི་རེད། སྡིག་པ་དེ་ཉུང་དུ་ཉུང་དུ་ཉུང་དུ་བཏང་གི་ཡོད་རེད་ཟེར། འོ་དེ་འདྲའི་ཉམས་ལེན་བྱེད་སྟངས་གཅིག་དེ་རེད་དེ། འོ་དེ་བྲམ་ཟེ་གཅིག་དེ་འདྲས་བྱས་པར་བྲམ་ཟེ་སྒྲ་མཁན་བྱ་བས། རྒྱུན་དུ་རང་གི་སེམས་ལ་བརྟག་དཔྱད་བྱས་ནས་མི་དགེ་བའི་རྟོག་པ་རེ་སྐྱེས་ཙ་ན་རྡེའུ་ནག་པོ་རེ་བཞག་དགེ་བའི་རྟོག་པ་རེ་སྐྱེས་ཙ་ན་རྡེའུ་དཀར་པོ་རེ་བཞག་པས། དང་པོ་ནག་པོ་རྐྱང་རྐྱང་པ་བྱུང་། དང་པོ་ལྟ་བ་དང་ནག་པོ་རྐྱང་རྐྱང་མ་གཏོགས་དཀར་པོ་ཕལ་ཆེར་ཕལ་ཆེར་ཡོང་གི་ཡོད་མ་རེད། གཉེན་པོ་སྐྱེས་ཏེ་གཉེན་པོ་སྐྱེས་ཟེར་དུས་གང་ད་རྒྱུ་དགེ་བ་སྒྲུབ་ཡས་ཀྱི་འབད་བརྩོན་བྱས་ནས། མི་དགེ་བ་སྤང་ཡས་ཀྱི་ཐབས་ཤེས་དང་། དཔེར་ན་སེར་སྣ་སྐྱེ་གི་འདུག་ན་སེར་སྣའི་གཉེན་པོ་དེ་ག་རེ། གཏོང་སེམས་དེ་རེད། སེར་སྣའི་གཉེན་པོ་དེ་གཏོང་སེམས་ཆགས་ཞེན་མེད་པ་དེ། འོ་དེ་འདྲའི་ཕར་གཉེན་པོ་སྐྱེ་གི་སྐྱེ་གི་བསམ་བཏང་ནས་དེ་ནས་བསམ་བློ་བཏང་ཡས་དེ་རྒྱུ་དགེ་བ་དང་འབྲེལ་བ་ཤུགས་ཆེ་བ་ཡོང་གི་ཡོད་རེད། དེ་ཙང་དཀར་པོ་མདོག་དཀར་པོ་དེ་མང་དུ་མང་དུ་འགྲོ་གི་རེད། སྐྱེས་ཏེ་འབད་ནས་སྤང་བླང་བྱས་པས་ན་བར་དུ་དཀར་ནག་ཕྱེད་མ་ཙམ་བྱུང་། བར་དུ་བ་ལ་དེ་བར་ཆད་དཀར་པོ་དང་ནག་པོ་འདྲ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 ་བྱུང་། ཕྱེད་མ་ཟེར་དུས་གང་ཕྱེད་ཀ་ཕྱེད་ཀ་བྱུང་། མཐར་དཀར་པོ་ཤ་སྟག་བྱུང་བ་ཡིན། དེ་ལྟར་དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་གྱིས་བསྲུངས་ནས་དགེ་བའི་གཉེན་པོ་སྐྱེས་ཏེ། དྲན་ཤེས་བཞིན། དྲན་ཤེས་བཞིན་ཟེར་དུས་གང་ལ། ཨིན་ཇི་ནང་ལ་ཡིན་ན་mindfulness། mindfulness། ཨོ་ད་ཤེས་བཞིན་ཟེར་དུས་གང་ལ། conscientiousness་ཟེར་གྱི་འདུག་ད་ཚིག་འདི་དཔེ་མཐོ་པོ་རེ་ཅིག་རེད་ཤག་གང་ལྟར་ག་རེ་ཟེར་རེད། སེམས་འདི་mindful་ཡིན་པ་གང་ཞིག་ལ་སེམས་འདི་alertness་འདི་དགོས་ཏེ། alertness་ཟེར་དུས་སེམས་གྲུང་པོ་དགོས་རེད་མ་གཏོགས་mindful་ཡིན་པ་ཁ་ཅིག་དཔེ་སེམས་རྩེ་གཅིག་ཏུ་གནས་ཀྱི་ཡོད་བསམ་དེ་ནི་སེམས་འདུག་མ་གཉིད་ཁུག་གི་དེ་ན་ཁོ་alertness་འདི་ཡོད་མ་རེད། སེམས་གྲུང་པོ་ཡོད་མ་རེད། སེམས་གྲུང་པོ་ཡིན་པ་གང་ཞིག་ལ་དུས་དང་རྣམ་པ་ཀུན་ཏུ་དྲན་པ་དེ་བརྟན་པོ་དགོས་ཏེ། དྲན་ཤེས་བཞིན་ཟེར་དེ་རེད་དེ། དྲན་པ་དང་ཤེས་བཞིན་གཉིས་དཔེ་མི་སྲིད་བརྟན་པོ་དགོས་རེད། དེའི་སྒོ་ནས་དེ་དགེ་བ་སྒྲུབ་དགོས་ཀྱི་རེད་གསུངས་རེད། དགེ་བའི་གཉེན་པོ་སྐྱེས་ཏེ་སྡིག་པའི་ལས་ཕྲ་མོ་ཙམ་གྱིས་ཀྱང་མ་གོས་པར་བྱ་དགོས། སྡིག་པའི་ལས་ཆུང་ཆུང་ཅིག་ནས་དེ་མ་བྱས་ཐབས་ཤེས་དང་དེ་འདྲའི་ཁྱོན་ནས་རང་བྱེད་རྒྱུ་མེད་པ་བྱེད། འོ་དེ་འདྲའི་བཟོ་དགོས་རེད། ཚེ་འདིར་སྡིག་པའི་ལས་བསགས་པ་མེད་ཀྱང་། ཡང་ཁ་ཤས་ག་འདྲ་ཡོད་རེད། དེ་ནང་བཞིན་ཁྱོད་རང་གིས་དཔེ་མི་སྲིད་དཀའ་བ་ཡག་པོ་བྱེད་ཀྱི་ཡོད་རེད། སྡིག་པ་མི་དགེ་བ་ཚེ་འདི་ལ་བྱེད་ཀྱི་ཡོད་མ་རེད། དགེ་བ་རྐྱང་རྐྱང་སྒྲུབ་ཀྱི་ཡོད་རེད། རེད་དེ་ཁྱེད་རང་ལ་སྡུག་པོ་རྐྱང་རྐྱང་ཡོང་གི་འདུག་ན་གི་འདུག་ཨོ་ལམ་འགྲོ་རྒྱུག་གི་མི་འདུག་བསོད་བདེ་དབང་ཐང་དེ་ཚོ་མེད་པ་ནང་བཞིན་ཆགས་ཀྱི་འདུག་ཨོ་དེ་རྒྱུ་མཚན་ཅི་རེད་ཟེར་ན། ཨོ་ཚེ་སྔ་མ་གི་ལས་ངན་པ་དེ་རེད། ད་མྱོང་གི་ཡོད་རེད། འདི་ཡག་པོ་རེད་ངས་ཟེར་ན། དེ་ངས་ལབ་མི་དེ་ལས་གསུང་གི་འདུག་བ། ཚེ་འདིར་སྡིག་པའི་ལས་བསགས་པ་མེད་ཀྱང་ཟེར། ཚེ་འདི་ལ་ཁྱེད་རང་གིས་ད་དཔེ་མི་སྲིད་དཀར་ནག་དགེ་སྡིག་གི་དབྱེ་བ་ཕྱེ་ཡོང་དུས་གང་ལ་དྲན་པ་དང་ཤེས་བཞིན་གྱིས་བརྟན་པོ་བྱས་ནས་དགེ་བ་རྐྱང་རྐྱང་སྒྲུབ་ད་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་ཟེར། སྡིག་པའི་ལས་བསགས་པ་མེད་ཀྱང་འཁོར་བ་ཐོག་མ་མེད་པའི་དུས་ནས་བསགས་པའི་ལས་ཀྱི་མཐའ་མི་མངོན་ཞིང་། འཁོར་བ་ཐོག་མ་མེད་པ་ནས་ཁྱེད་རང་གིས་ལས་ངན་པ་དེ་འདྲ་བསགས་བཞག་པ་དེ་ཚོ་ཁྱེད་རང་གིས་ལབ་ཐུབ་ཀྱི་མ་རེད་བ། ཞིག་བྱས་ན་ངས་མ་མང་པོ་བསྒྲུབས་ཡོད་རྒྱུ་རེད་བ་གསུང་གི་རེད་དེ། དེ་ལྟ་བུའི་མྱོང་འགྱུར་གྱི་ལས་ཀྱང་བསམ་གྱིས་མི་ཁྱབ་པ་ཡོད། དེ་འདྲའི་མྱོང་འགྱུར་གྱི་ལས་དེ་འདྲ་ལྷག་བསྡད་པ་དེ་འདྲའི་མང་པོ་ཡོད་ཀྱི་རེད། བསམ་གྱིས་མི་ཁྱབ་པ། འོ་དེ་འདྲའི་ཡོང་གི། ད་ལྟ་དགེ་བ་འབའ་ཞིག་བྱེད་པ་དང་སྟོང་པ་ཉིད་གོམས་པར་བྱེད་པ་རྣམས་ལ། ད་ལྟ་ཁྱོད་རང་གིས་དགེ་བ་རྐྱང་རྐྱང་སྒྲུབ་ཀྱི་འདུག་སྟོང་ཉིད་སྒོམ་གྱི་འདུག་སྟེ། ད་སྟོང་ཉིད་ཟེར་དེ་གནད་འགག་ཆེན་པོ་ཡིན་ད་དེ། སྟོང་ཉིད་ཟེར་དེ་ཤེས་རབ་ཀྱིས་རྩིས་ཟིན་པ་དགོས་ཀྱི་སྟེ། ཤེས་རབ་ཀྱིས་རྩིས་ཟིན་པ་དགོས་རེད། དཔེར་ན། སེམས་ཅན་གྱི་བསད་ག་འགྲོ་གི་འདུག་ན། ཨོ་སེམས་ཅན་བསད་ན་སྡིག་པ་རེད། སེམས་ཅན་སྲོག་བསྐྱབས་ན་དགེ་བ་རེད་བསམ་པ་འདི་དབྱེ་བ་ཕྱེ་ཐུབ་མཁན་འདི་ཤེས་རབ་ཀྱིས་བྱེད་ཀྱི་ཡོད་རེད། ཡ་མཆོད་པ་ཕུལ་ན་ཕན་པ་ཡོད། རྐུ་མ་བརྒྱབ་ན་སྡིག་པ་ཡོད་ཟེར་ཏེ་ཤེས་རབ་ཀྱིས་དབྱེ་བ་འབྱེད་ཐུབ་ཀྱི་རེད། འོ་དེ་འདྲའི་དབྱེ་བ་འབྱེད་ཐུབ་པའི་ཤེས་རབ་འདི་གོང་ནས་གོང་དུ་ཡར་སྤེལ་བ་ཡིན་ན་སྟོང་ཉིད་རྟོགས་ཡོང་གི་རེད། དེང་སང་ཚེ་འདི་ལ་ཁྱེད་རང་གིས་དེ་འདྲ་བའི་སྟོང་ཉིད་ཀྱི་རྟོགས་ཀྱི་འདུག་དགེ་བ་ཡང་ཡང་དག་པར་སྒྲུབ་ཀྱི་འདུག་སྒྲུབ་ཀྱི་འདུག་སྟེ་སྐྱེ་བ་སྔོན་མ་ཐོག་མ་མེད་པ་ནས་ལས་ངན་པ་བསགས་བཞག་པ་དེ་འདྲ་མང་པོ་ཡོད་ཀྱི་རེད། དེ་བྱས་ཙང་། ད་ལྟ་ད་དགེ་བ་རྐྱང་རྐྱང་མ་གཏོགས་སྡིག་པ་སྒྲུབ་ཀྱི་མི་འདུག་སྟེ། ཕྱི་མ་ངན་སོང་ལ་སོགས་པར་སྐྱེ་འགྱུར་གྱི་ལས་བག་ལ་ཉལ་དུ་ཡོད་པ་གཉེན་པོའི་མཐུས་སྔོན་དུ་བླངས་ནས་ཚེ་འདིར་སྨིན་ཏེ་སྡུག་བསྔལ་བ་ཡང་ཡོད་དེ། ད་ངས་ནམ་རྒྱུན་ལབ་ཡས་དེ་ང་ཚོ་འདི་ལ་ཁུངས་གཏུགས་ནས་ངས་ལབ་ཀྱི་ཡོད་རེད་ད། ངས་ད་ག་སེ་འཇོན་མདོག་བྱས་ནས་བཤད་ཀྱི་མེད། ངས་ཁ་བདེ་པོ་བྱས་ནས་ངས་བཤད་ཀྱི་མེད། དེ་སྐྱ་རྫ་ཕག་གྲུ་རིན་པོ་ཆེ་རང་གིས་གསུངས་བཞག་ག་རེ་གསུངས་འདུག་ཟེར་དུས་གང་ལ། ཁྱེད་རང་གི་ཚེ་འདི་ལ་དགེ་བ་རྐྱང་རྐྱང་སྒྲུབ་ཀྱི་འདུག་སྟོང་ཉིད་ཤེས་རབ་རྟོགས་པའི་རྩིས་ཟིན་ནས། ཆོས་རབ་དབྱེ་བ་ཕྱེ་ཐུབ་ཀྱི་འདུག་འདི་ཡང་དག་པ་རེད། འདི་ངན་པ་རེད། ངན་པ་འདི་སྤང་གིན། ཡང་དག་པ་འདི་བླང་གིན་ཟེར་ཤེས་རབ་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་རེད། ཤེས་རབ་མེད་ན་དབྱེ་བ་ཕྱེ་ཐུབ་མ་རེད། དཔེར་ན་བ་ཕྱུགས། ད་ག་ནང་ཞི་མི། ཁྱི། ཨོ་སྟག་ སེང་གེ་དེ་ཚོ་ལྟ་དང་། ཤེས་རབ་ཀྱི་དབྱེ་བ་འབྱེད་ཐུབ་ཡས་དེ་ནུས་པ་ཡོད་མ་རེད། སྡིག་པ་བྱེད་ཡོང་དུས་སྒང་ལ་ཨོ་དེ་སྡིག་པ་ཡོད་རེད། ང་ལ་གནོད་གི་རེད་བསམ་བསམ་དེ་རྩ་བ་ཉིད་ནས་ཧ་གོ་མ་རེད་ཁོང་ཚོ། ཁོང་ཚོ་ལ་དེ་ཤེས་རབ་ཀྱི་དབྱེ་བ་ཕྱེ་ཐུབ་མི་འདུག་ང་ཚོ་མི་ལུས་རིན་པོ་ཆེ་རྩ་ཆེན་པོ་རེད་ཟེར་རེད། ཤེས་རབ་ཀྱི་དབྱེ་བ་ཕྱེ་ཐུབ་ཡས་ཀྱི་ནུས་པ་དེ་ང་ཚོ་ལ་ཡོད་རེད། དེ་བྱས་ཙང་དབྱེ་བ་ཕྱེ་ནས་ཤེས་རབ་ཡར་འབར་ཡས་དེ་ང་ཚོ་ལ་སེམས་ལ་ཡོང་གི་ཡོད་པ་སོང་ཙང་ད། དགེ་བ་རྐྱང་རྐྱང་སྒྲུབ་ཀྱི་འདུག་སྟོང་ཉིད་ཀྱི་ལྟ་བ་དེ་ཡང་ཏིག་ཏིག་སུ་དཔྱད་པ་བྱས་ནས་ཤེས་རབ་དེ་གོང་ནས་གོང་དུ་སྤེལ་བའི་ཐབས་ཤེས་བཏང་གི་འདུག་བླང་དོར་འཇུག་ལྡོག་གི་གནས་དེ་ཚུལ་བཞིན་དུ་དཔྱད་ཐུབ་ཀྱི་འདུག་དེ་འདྲས་དཔྱད་ཐུབ་པའི་ནུས་པ་དེ་ལ་སླེབས་ཡོང་གི་ཡོད་རེད་དེ། ད་དུང་ཚེ་རབས་སྔོན་མ་ནས་མང་པོ་བསགས་བཞག་པའི་སྡིག་པ་མི་དགེ་བ་དེ་འདྲ་མང་པོ་ཡོད་ཀྱི་རེད། ལས་ཀྱི་མཐའ་མི་མངོན་པ་རེད། ཚེ་བཟུང་བར་དཀའ་བ་རེད། དེ་འདྲས་བྱས་ནས་ཚེ་འདི་ལ་ཁྱེད་རང་གིས་སྟོང་ཉིད་བསྒོམ་པ་དང་དགེ་བ་སྒྲུབ་པའི་རྒྱུ་མཚན་ལ་ལྟོས་ནས་སྔན་མ་གི་ལས་ངན་པ་བསགས་བཞག་པ་དེ་གཅིག་བྱས་ན་ཁྱོད་རང་མ་གི་དམྱལ་བ་ལ་འགྲོ་བའི་ཐག་ཆོད་པ་ཡིན་གྱི་རེད། རེད་དེ་ད་ལྟ་དགེ་བ་སྒྲུབ་སྟོང་ཉིད་སྒྲུབ་པའི་རྒྱུ་མཚན་ལ་ལྟོས་ནས་མ་གི་མྱོང་མ་དགོས་པ་བྱས་ནས་ད་ལྟ་སྨིན་ཡོང་གི་ཡོད་རེད་གསུངས། ད་འདིར་ངས་རྡོག་རྡོག་ལ་ཡི་དེ། ད་ན་ཚ་ན་ཡོང་དུས་སྒང་ལ་སྡུག་པ་རེད་མི་འདུག་བ་ཟེར་ང་ཟེར་ན། ད་ནི་ཡང་སྡུག་པ་རེད་མི་འདུག་ཟེར་ཏེ་འདི་མི་འདའ། ཁ་ཤས་ཡང་སྡིག་པ་མི་དགེ་བ་རྐྱང་རྐྱང་བྱས་ནས་ན་ཚ་ན་སོང་ན་སྡུག་པ་རེད་དེ་ད། ད་ད་ལྟ་དགེ་བ་རྐྱང་རྐྱང་སྒྲུབ་མཁན་མི་བཟང་པོ། སེམས་པ་བཟང་པོ་ཡོད་དེ་མཁན་མི་ལ་གནོད་འཚེ་མ་སྐྱེལ་མཁན་དྲང་པོ། དེ་འདྲ་ཡོད་དུས་སྒང་ལ་བར་ཆད་མང་པོ་ཡོང་མི་འདུག་ཨེ། གནོད་པ་མང་པོ་ཡོང་གི་བཟོ་འདྲ་ཅིག་འདུག་ཨ། ཨོ་དེ་གནོད་པ་མ་རེད། བར་ཆད་མ་རེད། ངས་ཟེར་ན་ཁྱེད་རང་དྲང་པོ་བྱས་བསོད་ནམས་བསོད་བདེ་དབང་ཐང་བསོད་ནམས་བསགས་པའི་རྒྱུ་མཚན་ལ་ལྟོས་ནས། སྔན་མ་བསགས་པའི་ལས་ངན་པ་དེ་མ་གི་དམྱལ་བ་ལ་མྱོང་ཡ་ཐག་ཆོད་པ་རེད་དེ། ད་ལྟ་ཡག་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས་ད་ལྟ་སྔོན་ལ་མྱོང་བཞག་གི་ཡག་པོ་ཡོད། ད་དམྱལ་བ་ལ་འགྲོ་དགོས་ཀྱི་མ་རེད། སྔོན་ལ་མྱོང་གི་འདུག་ཡག་པོ་རེད་གསུངས་ད། དེང་སང་ངས་ལབ་གི་ཡོད་དེ། ཕྱི་རྒྱལ་དུ་བ་དེ་འདྲས་ཡོང་གི་འདུག་ཟེར། དབང་ཞུས་དུས་ངས་རྟག་པར་དེ་འདྲས་མང་པོ་ལབ་གི་རེད། ཁོང་ཚོ་ང་དབང་དེ་ཞུ། བླ་མ་དེ་སྐུ་མདུན་ལ་དབང་ཞུ། ངའི་ལས་ཀ་ཐམས་ཅད་དེ་ཕར་བརླག་སོང་ཟེར། བེང་རབ་ཟེར་ཟེར་དུས་ག་ལས་ཀ་དཔེ་སྐོར་ཉལ་སོང་ཟེར་གི་རེད། ངའི་ལམ་འགྲོ་རྒྱུ་ཡས་མེད་པ་ཆགས་སོང་ཟེར་གི་རེད། ང་ན་སོང་ཟེར་གི་དེ་འདྲས་ཡོད་རེད། ངས་ཟེར་ན་དབང་ཞུས་པ་དེ་ཕན་པ་རེད། ད་ཁོང་ཚོས་འདི་ཕན་པ་བརྩི་གི་མི་འདུག་ཨ། ཕན་པ་ཡིན་པའི་རྟགས་དེ་རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་འདུག་བ་དེ། ཁྱེད་རང་གི་བསོད་ནམས་དེ་སྟོང་ཉིད་བསགས་པ་ལ་སོགས་པ་དང་ཕྱི་མ་ངན་སོང་ལ་སོགས་པར་སྐྱེ་འགྱུར་གྱི་ལས་བག་ལ་ཉལ་དུ་ཡོད་པ་དེ། ཕྱི་མ་ངན་སོང་ལ་མར་སྐྱེ་ཡག་གི་ཐག་ཆོད་ཚར་བ་རེད། འདི་ད་ལྟ་ཕ་གི་ཉལ་བསྡད་ཡོད་རེད། ཁྱེད་རང་ད་ལྟ་དགེ་བ་སྒྲུབ་ཀྱི་འདུག་སྟེ། རེད་དེ་ཡིན་ནའི་ད་ལྟ་གཉེན་པོ་ཡག་པོ་བསྟེན་པའི་རྒྱུ་མཚན་ལ་ལྟོས་ནས་དེའི་མཐུས་སྔོན་དུ་བླངས་ནས་ཚེ་འདིར་སྨིན་ཏེ་སྡུག་བསྔལ་བ་ཡང་ཡོད། ཚེ་ད་ག་རང་སྨིན་ནས་སྡུག་བསྔལ་མྱོང་གི་ཡོད་རེད། འོ་དེ་ཡག་པོ་རེད་གསུངས། དོན་དག་དེར་ད། སོ་སོས་ཤེས་ན། ཧ་གོ་ཐུབ་ན། ཆོས་ཉམས་ལེན་བྱེད་ཐུབ་ན། འོ་དེ་འདྲས་ཡོད་རེད། ད་ཡག་པོ་རེད་དོ། ཁྱོད་རང་དགེ་བ་སྒྲུབ་ཡོང་དུས་སྒང་ལ་བར་ཆད་མང་པོ་ཡོང་། ཆོས་ཟབ་ས་ལ་བདུད་ཟབ་ཟེར་གི་འདུག་བ་དེ། ཆོས་ཟབ་ས་ལ་བདུད་ཟབ་ཟེར་དུས་སྒང་ཆོས་ཡང་དག་པ་དཔེ་མ་སྲིད་མང་པོ་སྒྲུབ་ཡོང་དུས་སྒང་ལ་བར་ཆད་ཙམ་གྱིས་མང་པོ་ཡོད་པ་སྔོན་ད་མ་འོངས་པ་ལ་དེ་ནང་བཞིན་བར་ཆད་བསམ་གྱིས་མི་ཁྱབ་པ་སྡུག་ཅག་དེ་འདྲས་ཡོང་། དམྱལ་བ་ཡི་དྭགས་དུད་འགྲོ་ལ་མྱོང་ཡས་དེ་འདྲས་ཡོད་ཀྱི་རེད། འདི་མ་གི་མྱོང་མ་ཤེས་པ་ད་ལྟ་སྔོན་ལ་མྱོང་གི་འདུག་གསུངས། དོན་དག་དེར་ད། རྗེས་མ་མྱོང་དགོས་མ་རེད། ད་ལྟ་ཡག་པོ་བྱས་པའི་རྒྱུ་མཚན་ལ་ལྟོས་ནས། འོ་འདི་ཡིན་ཙང་ད་སོ་སོའི་ལག་པ་ལ་མི་འདུག་གས། སྨིན་ཏེ་སྡུག་བསྔལ་བ་ཡང་ཡོད་དེ་རྡོ་རྗེ་གཅོད་པ་ལས། ད་རྡོ་རྗེ་གཅོད་པ་དེ་རྡོ་རྗེ་གཅོད་པའི་ལོ་རྒྱུས་མང་པོ་འདུག་ག། སྔོན་མ་མི་གཅིག་གིས་ཁོ་རང་གི་ཞལ་འདོན་སྐྱོར་ཡས་དེ་རྡོ་རྗེ་གཅོད་པ་རེད་འདུག་ག། མི་སྐྱ་ཅིག་རེད་འདུག། གྲྭ་པ་བླ་མ་ཡིན་མ་རེད། ཁོ་རང་མི་སྐྱ་ཅིག་རེད་འདུག། ཀུ་ལི་སོམ་དེ་འདྲ་ཡིན་གྱི་རེད་བ། རྡོ་རྗེ་གཅོད་པ་རྐྱང་རྐྱང་བཏོན་ཡོང་གི་རེད་ཟེར་ཁོ་བཀའ་བསྟུན་ནས། དེ་ཀུ་ལི་ཞིག་དོ་པོ་ཞིག་ཁྱེར་ཏེ་བོ་དེ་ཨ་ཊ་བོ་ར་གང་གི་རེད། ཡང་ན་ག་རེ་རྩམ་པ་བོ་ར་གང་ཁྱེར་ནས། དེ་ནི་ཁོ་སྦྱིན་བདག་རྩ་ལ་སྐྱེལ་ག་འགྲོ་གི་ཟེར། རྡོ་རྗེ་གཅོད་པ་འདོན་གི་འདོན་གི་དེ་ད་དེ་ཁོ་བསམ་བློ་བཏང་། ངས་རྡོ་རྗེ་གཅོད་པའི་ཕན་ཡོན་དེ་ངའི་དོ་པོ་དེ་ཡང་དུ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 ་འགྲོ་གི་འདུག་བསམ། ག་རེ་ཟེར་མ་གི་འོག་ལ་ཨི་ཁུང་འདུག་བ། མི་རྩམ་པ་དེ་བོར་འགྲོ་གི་ཟེར་བ། ཉུང་ཉུང་དུ་རྡོ་རྗེ་གཅོད་པའི་ཕན་ཡོན་དེ་ངའི་དོ་པོ་དེ་ཡང་དུ་ཡང་དུ་འགྲོ་གི་འདུག་ཟེར་ཟེར། འོ་ད་དེ་ད་ཅིག་བར་མི་དེ་ངོ་མ་རེད། དེ་ཡང་དུ་དེ་ད་རྩམ་པ་མ་གི་སྡོད་འགྲོ་གི་རེད། དེ་ཡིན་ནས་ད་མི་དེ་འདྲའི་ཕན་ཡོན་ཡིན་གྱི་རེད་བ་མི་བསམ། ད་དེ་འདྲའི་མི་འཇོག་བཟོ་འདྲ་ཞིག་འདུག་བ། དེ་ཡང་མི་བསམ་བློ་བཏང་ནས་འཇོག་ལབ་ཡིན་གྱི་རེད་བ། ཡག་པོ་རེད་བ། རྡོ་རྗེ་གཅོད་པ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྤྱོད་པའི་བྱང་ཆུབ་སེམས་དཔའ་མནར་ཞིང་རབ་ཏུ་མནར་བར་འགྱུར་ཏེ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་ལེན་བྱེད་མཁན་དེ་འདྲ་ཡིན་ན་ཡང་མནར་ཞིང་ཟེར་དུས་སྡུག་བསྔལ་མྱོང་གི་ཡོད་རེད་གསུངས་འདུག་ད། མནར་ཞིང་རབ་ཏུ་མནར་བར་འགྱུར་ཏེ་སྡུག་བསྔལ་དཔག་ཏུ་མེད་པ་མྱང་གི་འདུག། ག་རེ་བྱས་ནས། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཉམས་ལེན་བྱེད་ཀྱི་འདུག། དེ་སྡུག་བསྔལ་མི་ཡོང་ངོ་མ་བྱས་ན་ཡོང་མི་དགོས་གསུངས་འདྲ་ཞིག་མ་རེད་པས། རེད་དེ། དེ་འདྲས་ཀྱི་སྔན་མ་ད་སྔན་མ་ལས་བསགས་བཞག་པ་དེ་མ་འོངས་པ་ལ་སྡུག་ཅག་ཅིག་མྱོང་ཡ་ཡོད་ཀྱི་རེད་དེ། ད་ལྟ་མྱོང་འགྲོ་གི་ཡོད་རེད་གསུང་ཡ་རེད་དེ། ཡང་ཁོ་རང་བྱང་ཆུབ་སེམས་དཔའ་ཚོ་མྱོང་གི་འདུག་བ་དེ། སངས་རྒྱས་ལས་ཡོང་གི་ཡོད་རེད། སྔས་མ་ལས་བསགས་བཞག་པ་དེ་སངས་རྒྱས་གོ་འཕང་ཐོབ་ནས་སྔས་མ་མྱངས་མེད་ན་དེ་མྱོང་དགོས་རེད། འོ་དེ་རེད། ཕ་རོལ་ཏུ་ཕྱིན་པ་སྤྱོད་པའི་བྱང་ཆུབ་སེམས་དཔའ་མནར་ཞིང་རབ་ཏུ་མནར་བར་འགྱུར་ཏེ། དེ་མ་འོངས་པ་ན་སྡུག་བསྔལ་མྱོང་བར་འགྱུར་བའི་ལས་ཚེ་འདིར་སྨིན་པའོ་ཞེས་གསུངས་སོ། མ་འོངས་པ་ལ་མྱོང་ཡས་དེ་ཚེ་ད་ག་རང་ལ་སྨིན་པ་རེད་གསུངས། ཡག་པོ་མ་རེད་པས། འོ་དེ་འདྲའི་བསམ་བློ་བཏང་ནས་སོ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 ་གི་སྡུག་བསྔལ་དེ་འདྲའི་ཆོས་བྱས་ནས་སྡུག་བསྔལ་མྱོང་གི་འདུག་ན། འོ་དགའ་བ་སྒོམ་དགོས་རེད། ཨ་ཙི་དེ་འདྲའི་ངས་ད་ངས་ཆོས་བྱས་པ་ཕན་ཡོན་ཡིན་གྱི་རེད། ང་དེ་འདྲ་སྡུག་པོ་མང་པོ་ཡོང་གི་འདུག་ད་ལས་དེ་ཚོ་ངས་དག་འགྲོ་གི་འདུག་བསམ་གི་འདུག་ལས་དག་གི་ཡོད་རེད། ད་ལྟ་ག་རེ་ག་འདུག་ཞུས་ན། ད་སྡིག་པ་རྐྱང་རྐྱང་བྱས་ནས་དེ་ནི་ཡང་ཅིག་ག་རེ་ཟེར་དགོས་རེད། དེ་འདྲ་ཡང་ག་རེ་ཟེར་སོ་སོ་གི་འདི་འདྲ་བོ་དེ་འདྲ་ཡོང་གི་འདུག་ན་དེ་ཡང་ག་རེ་ཟེར་སྡིག་པ་དག་ཡ་གལ་ཡོད་མ་རེད། ད་ཡང་སྡིག་པ་རྐྱང་རྐྱང་བྱས་ཏེ། དེ་བཞིན་དུ་སྡིག་པ་འབའ་ཞིག་བྱས་པའང་ད་ཟེར་ཡ། སྡིག་པ་འབའ་ཞིག་བྱས་པའང་དགེ་བའི་ལས་ཀྱི་མྱོང་འགྱུར་ཕྲ་མོ་ཡོད་པ་འཕྲལ་དུ་སྨིན་པའང་ཡོད། ཡང་མི་ཚེ་དེ་ལ་མི་ཁ་ཤས་ནི་སྡིག་པ་རྐྱང་རྐྱང་བྱས་དེ་འགའ་འོ་ད་དེ་རིང་སང་མཐོང་ཡ་འདུག་བ། ད་ཅི་ངས་ཞུས་པ་ནང་བཞིན། མི་སེམས་བཟང་པོ་ཡོད་དེ་འགའ་མི་ཉམ་ཆུང་ལས་རྒྱུ་འབྲས་ལ་བརྩི་མཁན། ཅིག་ག་རེ་ཟེར་དགོས་རེད། བརྣབ་སེམས་གནོད་སེམས་ལོག་ལྟ་དང་ཕྲ་མ་དང་། ཕ་ནི་ཚུར་སྡུག་ཅག་བྱེད་ཡོང་དུས་ང་དེའི་ལན་དེ་ངས་སྡུག་ཅག་བྱེད་ཀྱི་ཡིན་བསམ་བསམ་དེ་འདྲས་ཁྱོན་ནས་མ་གནང་བ་བྱས། ཉམ་ཆུང་བསྡད་དེ་འགའ་སེམས་བཟང་པོ་ཡོད་དེ་འགའ་ཆོས་བྱེད་མཁན་ལས་རྒྱུ་འབྲས་ལ་བརྩི་མཁན་དེ་ཚོ། བར་ཆད་མང་པོ་ཡོང་ནས་སྡུག་བསྔལ་མང་པོ་མྱོང་བསྡད་མཁན་ད་ཅིག་ནང་བཞིན་ཡོང་གི་འདུག་ཨ། དེ་མྱོང་བ་དེ་གིས་དེ་སྔས་མ་གི་ལས་བསགས་ཏེ་མ་འོངས་པ་ལ་དཔེ་མི་སྲིད་པའི་སྡུག་ཅག་མྱོང་ཡ་ཡོད་ཀྱི་རེད་དེ། ད་ལྟ་མྱོང་འགྲོ་གི་ཡོད་རེད། དཔེ་མི་སྲིད་ཡག་པོ་རེད། ད་མི་ཁ་ཤས་ཚེ་འདི་ལ་དཔེ་མི་སྲིད་སྡིག་པ་མི་དགེ་བ་རྐྱང་རྐྱང་བྱེད་བསྡད་མཁན་དེ་ལམ་འགྲོ་རྐྱང་རྐྱང་འབྱུང་གི་འདུག་བ། དེ་རིང་སང་གུ་རུ་རིན་པོ་ཆེའི་ལུང་བསྟན་ནང་གི་དེ་རིང་སང་བླ་མ་ལས་ཟོག་པོ་བྲིན་པའི་དུས་ཟེར། བླ་མ་རྫིག་པོ་དེ་ཚོ་འགྲོ་དོན་ཞེ་དྲག་མེད་དེ་གིན་ལ་ཟོག་པོ་དེ་ཚོ་དཔེ་མི་སྲིད་འགྲོ་དོན་ཆེན་པོ་ཆགས་འགྲོ་གི་རེད། དེ་རིང་སང་། འོ་ད་དེ་ཚོ་དེ་ག་རེ་རེད་འདུག་ཟེར་དུས་སྒང་ལ་ད་ཚེ་འདི་ལ་ཟོག་པོ་བྱས་ནས་སྡུག་རུས་ངན་ཚད་བྱས་ནས་དེ་ནི་ཁོ་ག་རེ་ཟེར་དགོས་རེད། ཡག་པོ་ཡོང་ཡས་དེ་ད་ལྟ་སྡུག་ཅག་བྱས་ནས་དེ་ཡག་པོ་ཡོང་བ་མ་རེད་བ། ད་ལྟ་ཏིས་ཏིས་ཚེ་ལམ་འགྲོ་རྒྱུ་བས་དང་སྐྱེ་བ་སྔོན་མ་ཁོ་རང་གི་ཏིས་སུ་ལས་བཟང་པོ་བསགས་པར་དེའི་རྣམ་པར་སྨིན་པ་མྱོང་གི་ཡོད་རེད་དེ་རྗེས་མ་མྱོང་ཡས་ཡོད་མ་རེད། ད་ལྟ་མྱོང་གི་འདུག་ད་རྗེས་མ་ག་བ་མྱོང་གི་རེད། ད་ལྟ་ཁྱེད་རང་སྡིག་པ་མི་དགེ་བ་རྐྱང་རྐྱང་བྱེད་ཀྱི་འདུག་ད་འདི་གི་ཟིལ་གྱིས་གནོན་ཅིག་སྡུག་པོ་རྐྱང་རྐྱང་མྱོང་གི་རེད་གསུངས་ཏེ། ད་ཁོ་གཉིས་ལྡོག་ཕྱོགས་རེད་བ། བསམ་བློ་བཏང་དང་། དེ་བཞིན་དུ་སྡིག་པ་འབའ་ཞིག་བྱེད་པའང་དགེ་བའི་ལས་ཀྱི་མྱོང་འགྱུར་ཕྲ་མོ་ཡོད་པ་འཕྲལ་དུ་སྨིན་པ་སྟེ། སྡིག་པ་འབའ་ཞིག་བྱེད་མཁན་དེ་ཚོ་དགེ་བའི་ལས་ཕྲ་མོ་དེ་འདྲའི་སྔས་མ་བསགས་བཞག་པ་དེ་འདྲ་ཡོད་ཀྱི་རེད་བ། དེ་བྱས་ཙང་འཕྲལ་དུ་ད་ག་རང་ལ་སྨིན་ནས་ཡང་ལམ་འགྲོ་རྒྱུག་དེ་འདྲ་ཡག་པོ་ཡོང་དེ་འདྲ་དེ་འདྲ་ཡོད་རེད། སི་ཏུ་གང་སྐབས་འགའ་ལ་ང་ཚོ་འདི་མི་ཁ་ཤས་འུ་ཐུག་གི་འདུག་ག་རེ་ཟེར་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ཧིན་དུ་གི་ད་ག་རེ་རེད། བྷ་ག་ཝན་དེ་བྷ་ག་ཝན་དེ་ཚོ་ག་རེ་ང་ཚོ་ཁྱོན་ནས་རང་དབྱེ་བ་ཡག་པོ་ལྟ་གི་མི་འདུག་མི་སྡུག་ཅག་བྱེད་མཁན་དེ་ཚོ་ལ་ཡག་པོ་རྐྱང་རྐྱང་གནང་གི་འདུག་མི་ཡག་པོ་བྱེད་མཁན་ཚོ་ལ་སྡུག་པོ་རྐྱང་རྐྱང་གཏང་གི་འདུག་མ་རེད། བྷ་ག་ཝན་གྱིས་དེ་འདྲ་ཁྱོན་གནང་གི་ཡོད་མ་རེད་ད། དེར་ད་སངས་རྒྱས་བྱང་ཆུབ་སེམས་དཔའ་དེ་འདྲ་རྩ་བ་ཉིད་ནས་སོ་སོས་བྱས་པ་ད་དོན་དག་དེར་ད། འོ་དེ་ཧ་གོ་དགོས་རེད་སོང་། ད་དེ་ཚོ་པ་ཆོས་དེ་ཚོ་རྗེན་ཅེར་ཟེར་འདུག་པ་རེད་ཟེར། མངོན་སུམ་དུ་རྗེན་ཅེར་དུ་མར་སྟོན་ཡོང་མི་འདུག་བས། དཔེ་མི་སྲིད་གནད་འགག་ཆེན་པོ་རེད་དོ། སྔོན་ཉི་འོག་གི་རྒྱལ་ཁམས་སུ། ཉི་འོག་ཉི་འོག་བྱེ་བྲག་སྨྲ་བ། ཁ་ཆེ་བྱེ་བྲག་སྨྲ་བ། ངས་ཁ་སང་ཅིག་ཁ་ཆེ་ཟེར་ན་ཀ་ཤི་མིར་དུ་བ། ཉི་འོག་བྱེ་བྲག་སྨྲ་བ་ཟེར་དེ་མ་གི་མ་ག་དྷ་དང་ཆུ་མོ་གངྒཱ་གི་ཉེ་འགྲམ་ཡོད་དེ་གི་ཉི་འོག་བྱེ་བྲག་སྨྲ་བ་ཟེར། དེ་ཡང་དེ་འདྲའི་ས་ཆ་ཅིག་རེད། ཉི་མ་གུང་པ་དང་དེ་ཚོ་བ་དགྲ་བཅོམ་པའི་གོ་འཕང་ཐོབ་སའི་གི་ས་ཆ་དེ་ཚོ། འོ་དེ་ཉི་འོག་གི་རྒྱལ་ཁམས་སུ་དང་པོ་ཞག་བདུན་རིན་པོ་ཆེའི་ཆར་བབས། ཉི་འོག་ལུང་པ་དེའི་ནང་ལོགས་ལ་དང་པོ་ཉི་མ་བདུན། གསེར་དངུལ་ཟངས་གཡུ་བྱུ་རུ་ལ་སོགས་པ་དེ་འདྲའི་ཆར་པ་ཕབ་ཡོང་དགོས་ཏེ། དེ་འདྲའི་ཆར་པ་ཕབ་ཡོང་དུས་སྐབས་དེའི་ནང་ལ་བསྡད་མཁན་མི་མང་ཚང་མ་དེ་ལོངས་སྤྱོད་ཕུན་སུམ་ཚོགས་པ་དེ་འཛམ་བུ་གླིང་འདི་ན་ཕྱུག་ཤོས་རབ་ཅིག་ཆགས་འགྲོ་དགོས་ཏེ། ཞག་བདུན་དེ་འདྲའི་རྐྱང་རྐྱང་བབས། གསེར་དངུལ་བྱུ་རུ་གཡུ་དེ་གཟི་དེ་འདྲའི་རྐྱང་རྐྱང་ཆར་པ་བབས་ཀྱི་ཡོད་དེ། འོ་དེ་འདྲའི་བབས་ཞག་བདུན། དེ་ནས་རིམ་བཞིན་གོས་དང་འབྲུ་ཡི་ཆར་བབས། དེ་ནས་གོས་དཔེ་མི་སྲིད་དུག་ལོག་ཡག་པོ་དེ་འདྲའི་དེ་འབྲུ་དེ་འདྲའི་འདྲ་མ་འདྲ་དེ་འདྲའི་ཆར་བབས་ཀྱི་ཡོད་རེད། དེའི་ད་སྡུག་རུ་ཕྱིན་པ་དང་། དེའི་རྗེས་ལ་མཐར་ས་ཡི་ཆར་བབས། དེ་ནས་ས་རྐྱང་རྐྱང་བབས་ཡོང་དུས་སྒང་ལ་ཐམས་ཅད་ས་འོག་ཏུ་ནོན་ནས་ཤི་སྟེ་དམྱལ་བར་སྐྱེས་པ་ལྟ་བུ་ཡིན་ཏེ། དང་པོ་ཡག་པོ་ཡོད་དེ་འགའ་དེ་ཚོ་ལམ་སང་སྡུག་ཅག་ཆགས་ཡ་དེ་འདྲ་ཡོང་གི་འདུག་བ། རྒྱུ་མཚན་ཅི་རེད་ཟེར་དུས་སྒང་ལ་དང་པོ་ཡག་པོ་ཡོང་ཡ་དེ་སྐྱེ་བ་སྔོན་མ་སོ་སོ་ཡག་པོ་བྱས་པ་དེའི་རྣམ་པར་སྨིན་པའི་འབྲས་བུ་རེད། དེ་ནས་བར་དུ་འདི་ལས་དེའི་ཚུལ་དུ་འགྲོ་བ་དེ་སྐྱེ་བ་སྔོན་མ་སོ་སོ་བྱས་པའི་གི་དེའི་ཕན་ཡོན་རེད། ད་སྡུག་ཅག་ཡོང་སའི་འོག་ལ་དེ་བས་དེ་སྐྱེ་བ་སྔོན་མ་སོ་སོ་ལས་ངན་པ་བསགས་པ་དེའི་རྣམ་པར་སྨིན་པ་རེད། ཚེ་ད་ག་རང་ལ་མྱོང་བ་རེད། འོ་དེ་འདྲས་ཡོང་གི་ཡོད། དེས་ན་དགེ་བ་ཅན་ལ་སྡུག་བསྔལ་འབྱུང་བ་དང་སྡིག་པ་ཅན་སྐྱིད་པོར་འབྱུང་བ་ཐམས་ཅད་ཀྱང་སྔོན་གྱི་ལས་སྨིན་པ་ཡིན་ཞིང་། དེ་རེད། ད་དགེ་བ་ཅན་ལ་སྡུག་པོ་ཡོང་མཁན། ད་ཡོང་གི་འདུག་སྐྱེ་བ་གཞན་ལ་སྡུག་པོ་ང་ཚོ་དཔེ་ཡག་པོ་བྱེད་མཁན་དེ་ཚོ་ལ་སྡུག་པོ་བར་ཆད་མང་པོ་ཡོང་མི་འདུག་བས། ངས་ཟེར་ན་ཆོས་ཡང་དག་པ་བྱེད་མཁན་ཚོ་ལ་འགྲིག་དེ་ཡོད་རེད། དཔེ་མི་སྲིད་ཡག་པོ་རེད། སྡིག་པ་ཅན་ལ་སྐྱིད་པོ་འབྱུང་བ་ཐམས་ཅད་ཀྱི་སྔོན་གྱི་ལས་སྨིན་པ་ཡིན་ཞིང་ད་ལྟ་དགེ་སྡིག་གི་ལས་གང་བྱས་ཀྱང་ཕྱི་མའམ་ཕྱི་མའི་ཕྱི་མ་ལ་སོགས་པར་སྨིན་པར་འགྱུར། ད་ལྟ་དགེ་བ་སྡིག་པ་ག་འདྲ་ལས་བྱེད་ཀྱི་ཡིན་ནའི། ཕྱི་མ་ནས་ཕྱི་མ་བར་དུ་ཁྱོད་རང་གི་ལས་དེ་སྨིན་གྱི་རེད་མ་གཏོགས་མ་སྨིན་པ་ཐར་ས་ཡོད་མ་རེད། ལམ་སང་ལས་བསགས་པ་དེ་ཆུད་མི་ཟ། ལས་བསགས་པ་དེ་འཕྲོ་བརླག་འགྲོ་གི་མ་རེད། ལས་མ་བསགས་པ་དང་མ་འཕྲད་དེ་རེད་ད། ལས་ངས་བསགས་མེད་ན་ཡོང་ཡ་ཡོད་མ་རེད། འཕྲད་ཡོད་མ་རེད། དཔེར་ན་མི་ཁ་ཤས་མི་ཚེ་གཅིག་དཀའ་ལས་བརྒྱབ་ནས་དཔེར་ན་ཀུ་ལི་དེ་འདྲ་ཡོང་གི་འདུག་བ། ཀུ་ལི་ཚང་མ་མ་རེད། ཁ་ཤས་ནི་ཀུ་ལི་དང་པོ་ཀུ་ལི་བྱེད་མཁན་དེ་རྗེས་ལ་ཀོ་རོ་པ་ཏི་ཆགས་མཁན་དེ་འདྲ་ཡོང་གི་འདུག་བ། ཁ་ཤས་མི་ཚེ་གཅིག་ཀུ་ལི་ཀུ་ལི་རྒྱུག་བསྡད་ད་དུང་ཕྱུག་པོ་ཁྱོན་ཆགས་ཡ་མེད་པ་ཡོང་གི་མི་འདུག་བས། འོ་དེ་ཚོ་ཡང་སོ་སོ་གི་ལས་བསགས་པ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་ལས་སྔས་མ་ཡག་པོ་ཞིག་བསྒྲུབས་མེད་ན་མི་ཚེ་གཅིག་གང་པོ་དཀའ་ལས་བརྒྱབ་པ་ཡིན་ན་ཕྱུག་པོ་ཆགས་ཡ་ཡོད་མ་རེད། ག་རེ་བྱས་ན་ལས་བསྒྲུབས་མེད་པ། ལས་བཟང་པོ་ཞིག་བྱས་མེད་པ་སྐྱེ་བ་སྔོན་མ། འོ་དེང་སང་དཀར་ནག་དགེ་སྡིག་གི་ལས་ག་རེ་བྱས་པ་ཡིན་ནའི། མ་འོངས་པ་ལ་ཚེ་ཕྱི་མ་ནས་ཕྱི་མ་ཕྱི་མ་ནས་ཕྱི་མ་སོ་སོས་མྱོང་ཡས་ཀྱི་འདི་རྒྱུ་འདི་ད་ལྟ་ནས་བསགས་པ་རེད་གསུངས་ཏེ། མ་འོངས་པ་ལ་སྨིན་པར་འགྱུར་བ་ཡིན་པས། དུས་རྟག་ཏུ་རྒྱུ་འབྲས་ཀྱི་གནད་འདི་ལ་ངེས་ཤེས་སྐྱེས་ནས་སྤང་བླང་བྱེད་པ་གལ་ཆེ། དེང་སང་དུས་དང་རྣམ་པ་ཀུན་ཏུ་རྒྱུ་དང་འབྲས་བུ་གི་རྣམ་གཞག་དེ་ལ་ངེས་ཤེས་བརྟན་པོ་ཞིག་སྐྱེས། ངེས་ཤེས་ཟེར་དུས་ཀོན་ཕི་ཌེན་སླེབས་དགོས། སེམས་ཀྱི་ནང་ལོགས་ལ་ཨ་ཙི་འདི་བྱས་ན་ཡག་པོ་རེད། འདི་བྱས་ན་སྡུག་ཅག་རེད་བསམ་པ་དེ་ཡིན་གཅིག་མིན་གཅིག་སེམས་ཀྱི་ནང་ལ་སོ་སོ་འདི་ངེས་ཤེས་བརྟན་པོ་ཞིག་སྐྱེས་ནས་དེ་ལག་ལེན་བསྟར་ཐུབ་པ་དགོས་རེད། སྤང་བླང་བྱེད་དགོས་རེད་གསུངས། དཔེ་མི་སྲིད་གལ་ཆེན་པོ་ཡིན་གསུངས། ལྟ་བ་མཐོ་མཐོ་མོའི་ཆོས་སྐད་ཀྱིས་རྒྱུ་འབྲས་ཁྱད་དུ་གསོད་པར་མི་བྱ་ཟེར་ཏེ། ད་དེ་འདྲ་ཡོང་གི་རེད། ཁ་ཤས་ང་ལྟ་བ་མཐོན་པོ་རྟོགས་ཡོད་ཟེར་པ། དཔེ་མི་སྲིད་གོ་ས་མཐོན་པོ་སླེབས་ཚར་བ་ཡིན། འོ་སྟོང་ཉིད་ལྟ་བ་མངོན་སུམ་དུ་རྟོགས་ཚར་ཡོད། འཕགས་པའི་གང་ཟག་ཡིན་བསམ། དེ་ནི་འཕགས་པའི་གང་ཟག་ཡིན་ན་སྤྱོད་པ་གང་བྱུང་མང་བྱུང་བྱེད་དགོས་པའི་བསམ་འདྲ་བྱེད། འོ་དེ་འདྲའི་ཁྱད་གསོད་བརྒྱབ་ན་འགྲིག་གི་མ་རེད་གསུངས་རེད། ཁྱེད་རང་ལྟ་བ་མཐོ་པོ་སླེབས་སོང་ན་ཁྱེད་རང་ག་རེ་གང་བྱུང་མང་བྱུང་བྱེད་གསུངས་ཡོད་མ་རེད་བ། འོ་དེ་འདྲ་བྱས་པ་ནི་ལས་རྒྱུ་འབྲས་ལ་ཁྱད་དུ་གསོད་པ་རེད། འདི་ཡག་པོ་མ་རེད་གསུངས་ཏེ། རྒྱུ་འབྲས་ཁྱད་དུ་གསོད་པར་མི་བྱ་སྟེ། ཨོ་རྒྱན་ཆེན་པོས་རྒྱལ་པོ་ཆེན་པོ་ངས་གསང་སྔགས་འདི་ལྟ་བ་གཙོ་ཆེ་སྟེ། རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ས་གུ་རུ་རིན་པོ་ཆེས་གསུངས་པ་རེད། འོ་ཆོས་ཀྱི་རྒྱལ་པོ་ཆེན་པོ། ངས་གསང་སྔགས་འདི་ལྟ་བ་གཙོ་ཆེ་སྟེ། ངས་གསང་སྔགས་ཀྱི་ཉམས་ལེན་བྱེད་ཡ་འདི་གི་ལྟ་བ་གལ་ཆེན་པོ་ཡིན་ད་གསུངས། ལྟ་བ། ལྟ་བ་བདག་མེད་རྟོགས་པའི་ཤེས་རབ་དགོས་རེད། ལྟ་བ་རྟེན་འབྱུང་གི་ལྟ་བ་དགོས་རེད། ལྟ་བ་འཚེ་བ་མེད་པ་ཞིག་དགོས་རེད་དེ། སྟོང་ཉིད་སྙིང་རྗེའི་སྙིང་པོ་ཞིག་དགོས་རེད། ད་ལྟ་བ་འདིར་དེ། འོ་ངས་ལྟ་བ་དེ་གཙོ་ཆེ་བ་ཡིན། ལྟ་བའི་ཕྱོགས་ལ་སྤྱོད་པ་མ་ཤོར་བ་མཛད། ལྟ་བ་མཐོ་པོ་སླེབས་ཡོང་དུས་སྒང་ལ་སྤྱོད་པ་གང་བྱུང་མང་བྱུང་བྱས་ན་འགྲིག་གི་མ་རེད་གསུངས། སྤྱོད་པ་ཤོར་སོང་ན་འགྲིག་གི་མ་རེད་གསུངས། འདི་ཡང་ནོར་བ་རེད་གསུངས། སྤྱོད་པ་འདི་ཡང་ལས་རྒྱུ་འབྲས་རྣམ་གཞག་ལ་གལ་ཆེན་པོ་རེད་བ། འོ་ཡ། དེ་ཤོར་ན་དགེ་སྟོང་སྡིག་སྟོང་ནག་པོ་ཁ་འཆམ་བདུད་ཀྱི་ལྟ་བར་འགྲོ་ཟེར། འོ་ད་དགེ་བ་ཡང་མེད་སྡིག་པ་ཡང་མེད་ག་གེ་མེད་དེ་གའི་བདུད་ཀྱི་ལས་ནང་བཞིན་སྡུག་རིགས་ངན་ཚད་ལྟ་བ་ཁ་འཆམ་དུ་འགྲོ་ཟེར་དུས་སྒང་ལ་གང་བྱུང་མང་བྱུང་བྱས་དེ་གའི་ཕན་མེད་གནོད་མེད་ཅིག་ཆགས་འགྲོ་གི་རེད་གསུངས། ཡང་སྤྱོད་པའི་ཕྱོགས་སུ་ལྟ་བ་མ་ཤོར་བར་མཛད། ཡང་སྤྱོད་པ་ཡང་དག་པ་དཔེ་མི་སྲིད་སྤྱོད་པ་ཡག་པོ་ཞེ་པོ་གསུང་གི་ཡོད་རེད། སྤྱོད་པ་ཡག་པོ་གསུང་གི་ཡོད་རེད་དེ་ལྟ་བ་འདི་ཕྱིན་ཅི་ལོག་ཡིན་ན་འགྲིག་གི་མ་རེད་གསུངས་རེད་དེ། ལྟ་བ་ཕྱིན་ཅི་ལོག་ཡིན་ན་ཁྱོད་རང་ཐར་པའི་ལམ་ལ་འགྲོ་ས་ཁོ་རང་ཡོད་མ་རེད། ལྟ་བ་ཡང་དག་པ་ཞིག་རང་གི་རྒྱུད་ལ་སྐྱེ་དགོས་མ་རེད་བས། ལྟ་བ་ཡང་དག་པ་མ་སྐྱེས་ཀྱི་བར་དུ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་མི་སྲིད་པ་རེད། འོ་དེ་ཡིན་ཙང་ཡང་སྤྱོད་པ་ཞེ་པོ་འགའ་གསུང་གི་ཡོད་བསམ། ལྟ་བ་གང་ཡང་མ་ཤེས་ན་སྤྱོད་པ་འདི་གཅིག་པོ་གིས་གང་ཕན་ཐོགས་མ་རེད་ཡང་། སྤྱོད་པའི་ཕྱོགས་སུ་ལྟ་བ་མ་ཤོར་བར་མཛད། དེ་ཤོར་ན་དངོས་པོ་དང་མཚན་མས་བཅིངས་ནས་གྲོལ་བའི་དུས་མེད་ཟེར། ཐར་པ་ཐོབ་པའི་དུས་མེད། གྲོལ་བའི་དུས་མེད། ལི་བྷི་རེ་ཤན་ཐོབ་པའི་དུས་མེད། གྲོལ་ཟེར་ན་ཁམས་གསུམ་འཁོར་བ་ལས་གྲོལ་བའི་དུས་མེད། ཁམས་གསུམ་འཁོར་བ་ལས་གྲོལ་བར་བྱེད་པ་ལ་བདག་མེད་རྟོགས་པའི་ལྟ་བ་རྟོགས་དགོས་ཀྱི་རེད། དེ་མ་རྟོགས་ན་ཡོང་གི་མ་རེད། ཤེས་རབ་དེ་རང་གི་རྒྱུད་ལ་སྐྱེ་དགོས་ཀྱི་རེད། ཤེས་རབ་ཀྱིས་མ་རིག་རྩ་མེད་དུ་བཏང་དགོས་ཀྱི་རེད། མ་རིག་རྩ་མེད་མ་བཏང་བར་ཐར་པ་ལ་འགྲོ་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་སྤྱོད་པའི་ཕྱོགས་སུ་ལྟ་བ་མ་ཤོར་བ་དགོས་ཡོད་གསུངས། ཅེས་གསུངས། དེ་ལྟ་བས་ན་ས། དེས་ན་ས་ལྟ་བ་ནམ་མཁའ་བས་ཀྱང་མཐོ། ལས་རྒྱུ་འབྲས་བག་ཕྱེ་བས་ཀྱང་ཞིབ། ཅེས་གསུངས། ད་གུ་རུ་རིན་པོ་ཆེ་འདིར་དེ། ང་ལྟ་བ་ནམ་མཁའ་བས་ཀྱང་མཐོ། ལས་རྒྱུ་འབྲས་བག་ཕྱེ་བས་ཀྱང་ཞིབ། ངའི་ལྟ་བ་དེ་ནི་ནམ་མཁའ་ལས་ཀྱང་མཐོ་གི་རེད་གསུངས། ད་དོན་དུ་ག་རེ་རྫོགས་ཆེན་གྱི་ལྟ་བ་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ལྟ་བ་རེད། འོ་ད་དེའི་གོང་ལ་ཡོད་མ་རེད། གུ་རུ་རིན་པོ་ཆེའི་ལྟ་བ་རྟོགས་པ་དེ། འོ་དེ་འདི་ཡིན་དུས་གང་ལས་རྒྱུ་འབྲས་ཡང་དེ་འདྲའི་ལྟ་བ་དེ་འདྲའི་མཐོ་པོ་རྟོགས་ཚར་བ་རེད། ལས་རྒྱུ་འབྲས་དེ་གང་བྱུང་མང་བྱུང་བྱས་ན་འགྲིག་གི་མ་རེད། ལས་རྒྱུ་འབྲས་བག་ཕྱེ་བས་ཀྱང་ཞིབ། བག་ཕྱེ་བ་ཟེར་དུས་རྩམ་པ་ནང་བཞིན། མའི་ད་ནང་བཞིན་ཞིབ་པོ་བྱས། དཔེ་མི་སྲིད་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད། དེ་རོབ་རོབ་ཅིག་ཡོད་ན་འགྲིག་གི་མ་རེད་ད། དཔེ་མི་སྲིད་ཞིབ་ཚགས་པོ་དགོས་རེད་གསུངས། ལས་རྒྱུ་འབྲས་ལ་ཕར་ཞིབ་ཚགས་པོ། བག་ཆེ་བས་ཀྱང་ཞིབ་ཟེར་དུས་གང་ལ་བསམ་པ་ནང་ཞིབ་པ་དཔེ་མི་སྲིད། ལས་རྒྱུ་འབྲས་བག་ཆེ་བས་ཀྱང་ཞིབ་ཅེས་གསུངས། ལྟ་བ་གནས་ལུགས་ཀྱི་དོན་ཅི་ཙམ་རྟོགས་ཤིང་རྒྱུ་འབྲས་ལ་ཞིབ་ཏུ་འགྲོ་བ་ཞིག་དགོས་ཏེ། ལྟ་བ་གནས་ལུགས་ཀྱི་ལྟ་བ་གནས་ལུགས་ཟེར་བའི་སྟོང་པ་ཉིད་ཀྱི་དོན་དེ་གང་རྟོགས་པ། རྟོགས་པ་དེ་རྟོགས་པ་བཞིན་དུ་རྒྱུ་དང་འབྲས་བུའི་རྣམ་གཞག་ལ་ད་དུང་ཞིབ་ཏུ་ཞིབ་ཏུ་ཞིབ་ཚགས་སུ་ཞིབ་ཚགས་སུ་ཡག་ཏུ་ཡག་ཏུ། གཙང་དུ་གཙང་དུ་འགྲོ་དགོས་ཏེ་ལས་རྒྱུ་འབྲས་ལ། འོ་དེ་འདྲའི་དགོས་རེད་གསུངས་པ་སྟེ། ཕ་དམ་པ་རིན་པོ་ཆེས་སྟོང་ཉིད་རྟོགས་ན་སྡིག་པ་བྱས་ན་གནོད་དམ་མི་གནོད་ཞུས་པས། འོ་མི་གཅིག་གིས་དེ་ནི་ཕ་དམ་པ་སངས་རྒྱས་ལ་ཡང་བཀའ་འདྲི་ཞུས་པ་རེད། སྟོང་ཉིད་རྟོགས་སོང་ན་མི་དེ་ཚོས་སྡིག་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད། སྟོང་ཉིད་རྟོགས་སོང་ན་སྡིག་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད། སྟོང་ཉིད་རྟོགས་ན་སྡིག་པ་བྱས་ན་གནོད་དམ་མི་གནོད། སྟོང་ཉིད་རྟོགས་དེ་གའི་གང་ཟག་དེ་གིས་སྡིག་པ་བྱས་པ་ཡིན་ན་གནོད་ཀྱི་རེད་གནོད་ཀྱི་མ་རེད་སྐད་ཆ་དྲིས་ཡོང་དུས་གང་ལ། སྟོང་ཉིད་རྟོགས་ན་སྡིག་པ་བྱ་དོན་མེད་གསུངས་ཏེ། སྟོང་ཉིད་རྟོགས་བསྡད་ན་འཕགས་པའི་གང་ཟག་རེད། བྱིས་པ་སོ་སོའི་སྐྱེ་བོ་དང་འཕགས་པ་གཉིས། སོ་འཕགས་ཟེར་འདུག་བ། སོ་སོའི་སྐྱེ་བོ་དང་འཕགས་པའི་གང་ཟག་ས་མཚམས་ག་རེ་རེད་ཟེར་ན། ལམ་ལྔ་ཡོད་རེད་དེ་ཟེར་ཡ་ཁྱེད་རྣམ་པ་ཚོ་ད་དཔེ་ཆ་ལྟ་གི་ཡོད་རེད་བ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ལམ་ལྔ་ལ་བརྟེན་དགོས་ཀྱི་རེད་སངས་རྒྱས་ས་ལ་འགྲོ་ན། ལམ་ལྔ་ལ་མ་བརྟེན་པའི་སངས་རྒྱས་ས་ལ་འགྲོ་ཡ་ཡོད་མ་རེད། ལམ་དེའི་ལམ་ཡར་འགྲོ་དགོས་རེད། དང་པོ་དེ་བསོད་ནམས་ཀྱི་ཚོགས་བསགས་དགོས་རེད། བསོད་ནམས་ཀྱི་ཚོགས་འདྲ་མི་འདྲ་བསགས་ཡ་དེ་ཚོ་ཚོགས་ལམ་རེད། སྦྱོར་ལམ་ཟེར་དུས་གང་ལ་སྟོང་ཉིད་རྟོགས་པ་ལ་སྦྱོར་བ། སྟོང་ཉིད་རྟོགས་ལ་སྦྱར་མཁན་དེ་སྟོང་ཉིད་ལ་ཡར་འགྲོ་མཁན་དེ་སྦྱོར་ལམ་ཟེར་གི་རེད། སྦྱོར་ལམ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་བརྩི་ཡ་ཡོད་དེ། དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་དེ་ཚོ་ལ་དཔེ་མི་སྲིད་ནུས་པ་ཤུགས་ཆེན་པོ་སླེབས་ན་མ་གཏོགས་སྦྱོར་ལམ་ལ་སླེབས་ཀྱི་མ་རེད། སྦྱོར་ལམ་དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ཟེར་འདུག་བ། འོ་ཤེས་རབ་དེ་སྟོང་ཉིད་དང་ཉེ་སོང་སྟེ། དེང་སང་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཆོས་མཆོག་ཟེར་ན་འཇིག་རྟེན་འདིའི་ནང་ནས་ད་ཆོས་འདི་ལས་མཐོ་བ་ཡོད་མ་རེད། འོ་ད་འདིའི་རྗེས་ཐོག་དེ་མ་ཐག་ཏུ་མཐོང་ལམ་རྟོགས་འགྲོ་གི་སྟེ། མཐོང་ལམ་ཟེར་ག་རེ་བྱས་ནས་ལབ་པ་རེད་ཟེར་ན། དེ་སྔ་ང་ཚོ་ད་སྐྱེ་བ་ལེན་ནས་ཡ་ནི་མ་ང་སྐྱེ་བ་ལེན་པ་དེ་གྲངས་ཀ་བརྒྱབ་ན་གྲངས་ཀ་བརྒྱབ་ཐུབ་ཀྱི་རེད་པས་ཟེར་ན་ང་ཚོ་གྲངས་ཀ་བརྒྱབ་ཐུབ་ཀྱི་མ་རེད། ང་ཚོ་སྐྱེ་བ་དེ། ཡ་གི་གངས་རིན་པོ་ཆེ་ཏི་སེ་ནས་ཆུ་ཡ་ནི་མ་ཆུ་མོ་གངྒཱ་ཡོང་ནས་མ་ནི་དེ་རྒྱ་གར་འདི་མ་གི་རྒྱ་གར་གྱི་རྒྱ་མཚོ་ནང་ལ་མ་འགྲོ་གི་བར་དུ་གཡས་གཡོན་ལ་བྱེ་མ་འདུག་ག་བྱེ་མ་འདི་ཚོ་རེ་རེ་རྩིས་བརྒྱབ་ན་བརྒྱབ་ཐུབ་ཀྱི་རེད། ང་ཚོའི་སྐྱེ་བ་ག་ཚོད་ལེན་པ་འདི་གྲངས་ཀ་བརྒྱབ་ན་བརྒྱབ་ཐུབ་ཀྱི་མ་རེད་གསུངས། དེ་འདྲའི་སྐྱེ་བ་མང་པོ་ལེན་ཚར་བ་རེད། ཨོ་དེའི་སྐབས་ལ་རྩ་བ་ཉིད་ནས་མཐོང་མ་མྱོང་གི་ད་ལྟ་གསར་དུ་མཐོང་མཁན་དེ། དེ་ལ་མཐོང་ལམ་ཟེར་རེད། ག་རེ་མཐོང་ཡོད་མ་རེད། སྟོང་ཉིད་ཀྱི་དོན་དེ་རྟོགས་ཡོད་མ་རེད། བདག་ཡོད་དོ་རྐྱང་རྐྱང་མ་གཏོགས་བདག་མེད་ལྟ་བ་རྟོགས་ཡོད་མ་རེད། བདག་མེད་མཐོང་མཁན་དེ་མཐོང་ལམ་རེད། འོ་དེ་མཐོང་ལམ་ཟེར་དེ་འཕགས་པའི་ས་ལ་གཤེགས་ཚར་ད་ཟེར་ཡ། དེང་སང་བྱིས་པ་སོ་སོའི་སྐྱེ་བོ་དང་འཕགས་པ་གཉིས་ལ་ས་མཚམས་ག་ནས་བཞག་གི་ཡིན་པ་ཟེར་ན། མཐོང་ལམ་མངོན་དུ་གྱུར་མཁན་ཡ་ཐབས་དེ་འཕགས་པའི་གང་ཟག་རེད། མཐོང་ལམ་མ་མཐོང་གི་འོག་མ་དག་གི་དེ་བྱིས་པ་སོ་སོའི་སྐྱེ་བོ་རེད། མཐོང་ལམ་ཟེར་དུས་བདག་མེད་ཀྱི་ལྟ་བ་རྟོགས་སོང་རེད། སྟོང་ཉིད་ཀྱི་ལྟ་བ་རྟོགས་རེད། ད་སྟོང་ཉིད་ལྟ་བ་རྟོགས་ན་སོ་སོ་ལ་གནོད་ཀྱི་རེད་གནོད་ཀྱི་མ་རེད། སྡིག་པ་བྱས་སོང་ན་གནོད་ཀྱི་རེད་གནོད་ཀྱི་མ་རེད་ཟེར་དུས་གང་ལ། སྟོང་ཉིད་ལྟ་བ་རྟོགས་མཁན་དེ་གིས་སྡིག་པ་བྱེད་དགོས་དོན་ཡོད་མ་རེད་གསུངས་པ་ད་དེ་རེད། སྟོང་ཉིད་རྟོགས་ན་སྡིག་པ་བྱ་དོན་མེད། སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་དུས་མཉམ་གསུངས། སྟོང་ཉིད་རྟོགས་པ་དང་སྙིང་རྗེ་སྐྱེ་བ་ནི་དུས་མཉམ་ཡིན་གསུངས་རེད། སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། ད་ལྟ་བ་མཐར་ཐུག་འདི་འདི་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དེ་འདི་རེད། ཀྱེ་ང་ཚོ་ཡི་གེ་མཚུངས་མེད་ཀླུ་ཡི་ག་རེ་ཟེར། ང་ཚོ་འདི་ཕ་གི་ནང་ལ་བསྟན་རྒྱས་སྨོན་ལམ་ནང་ལ་ཡོད་པ། མཚུངས་མེད་ཀླུ་ཡི་ལྟ་བ། རྨད་བྱུང་ཟ་འོད་རྒྱལ་པོའི་བརྒྱུད་པ་དང་། མཁན་ཆེན་ཞི་བ་འཚོ་གི་སྤྱོད་པ་དེ་དང་། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་གཉིས་ཟུང་དུ་འཇུག་པ་དེ་ལ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར། འོ་དེ་ཚ་ལྟ་བ་ཡང་དག་པ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ནང་བཞིན་རྟེན་ཅིང་འབྲེལ་བར་འབྱུང་བ་སྟོང་ཉིད་ཀྱི་སྐོར། སྤྱོད་པ་ཡང་དག་པ་འཚེ་མེད་ཞི་བའི་ལམ། མཁན་ཆེན་ཞི་བ་འཚོ་གི་ལྟ་བ། འོ་དེ་ཚ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་འཚེ་བ་མེད་པ་དང་སྙིང་རྗེ་གསུང་མི་འདུག་ག་དུས་ཡིན་ན་བཀའ་སློབ་གནང་ཡས་དེ་འདི་རེད་དེ། དེ་གཉིས་ཀྱི་ད་ཚང་མ་འདུས་རེད། ནཱ་ལེནྡྲ་ཡུ་ནི་ཝར་སི་ཊི་གི་ལྟ་བ་དེ་ག་དེ་བོད་གངས་ཅན་ལྗོངས་ལ་དར་སོང་བ་རེད། བོད་ཀྱི་གངས་ཅན་ལྗོངས་ལ་དར་ཡས་དེ་སུས་འགོ་ཚུགས་པ་རེད། མཁན་སློབ་ཆོས་གསུམ་གྱི་སྐུ་དུས་ལ་གཏན་ལ་ཕབ་པ་རེད། འོ་འདི་ཆོས་ལུགས་བཞི་ཀ་གིས་ཁས་ལེན་གྱི་ཡོད་རེད། འོ་དེ་ཡིན་ཙང་ད་འདི་ལྟ་བསམ་བློ་བཏང་གི་ཡིན་ན། སྟོང་ཉིད་རྟོགས་པ་དང་སྙིང་རྗེ་རང་གི་རྒྱུད་ལ་སྐྱེ་བ་ནི་དུས་མཉམ་ཡིན་ཟེར་བ། ད་ནམ་རྒྱུན་ང་ཚོ་ལ་སྙིང་རྗེ་སྙིང་རྗེ་ཟེར་ཡ་དེ་ཚོ་སྙིང་རྗེ་གང་ཡང་མ་རེད་ད། ང་ཚོ་མ་གི་སྙིང་རྗེ་ཚད་མེད་ཚོ་ཚད་མེད་བཞི་གི་ནང་ནས། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་ཟེར་ནས། ཨ་མ་དེ་ལ་སྤུ་གུ་སྐྱེས་པ་ནི་སྤུ་གུ་དེ་ལ་བྱམས་པ་ཡོད་རེད། ད་ནི་སྤུ་གུ་དེ་དཔེ་མ་སྲིད་སྡུག་པོ་མྱངས་ནས་དཀའ་ངལ་དེ་ན་ནས་ཤི་འགྲོ་ཤི་འགྲོ་བྱེད་ཀྱི་འདུག་ཨ་མ་དེ་སྙིང་རྗེ་སྐྱེ་གི་རེད། འོ་དེ་སྟག་གིས་རང་གི་སྤུ་གུ་སྟག་ཕྲུག་དེ་ཚོ་ལ་བྱམས་པ་སྐྱེ་གི་རེད། དཀའ་ངལ་འཕྲད་དུས་སྒང་ལ་སྙིང་རྗེ་སྐྱེ་གི་རེད། ཅུང་ཟད་ཅུང་ཟད། འོ་དེ་སྙིང་རྗེ་ཚད་མེད་མ་རེད། དེ་སྙིང་རྗེ་འོ་དེ་འདྲ་བ་སྙིང་རྗེ་ད་ང་ཚོ་ལ་ཡོད་རེད། དཀའ་ངལ་ཅིག་འཕྲད་པ་མཐོང་གི་དུས་ཨ་ཙི་སྙིང་རྗེ་ཟེར་མ་གཏོགས་ནམ་རྒྱུན་སྙིང་རྗེ་སྐྱེ་གི་མ་རེད་ད། འོ། སྙིང་རྗེ་ཚད་མེད་པ་དེ་ག་རེ། མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ན་མེད་ན་མ་གཏོགས་ཡོད་དོ་ཅོག་དེ་ལྷ་དབང་པོ་བརྒྱ་བྱིན་ལྷ་ཚངས་པ་དང་བཅས་པ་དེ་ཚོ་ལ་སྡུག་ལྟ་དུས་སྒང་ལ་བདེ་བ་མ་གཏོགས་སྡུག་བསྔལ་མི་འདུག་སྟེ། དེ་ཚོ་ལ་ཡང་སྙིང་རྗེ་སྐྱེ་བའི་ཡུལ་རེད། རྒྱུ་མཚན་ཅི་རེད། འཁོར་བའི་ནང་ལ་ལྷུང་བསྡད་ཡོད་རེད། ང་ཚོ་ལ་འདི་ཁྱད་ཀྱི་མ་རེད། མི་རྫིག་པོ་དེ་ཚོ་ལ་ཨ་ཙི་སྙིང་རྗེ་སུས་ཟེར་གི་རེད། ལབ་མ་རེད་བ། མི་སྐྱོ་བོ་ལ་མ་གཏོགས། འོ་དེ་ཙང་ང་ཚོ་སྙིང་རྗེ་ཚད་མེད་པ་སྐྱེ་གི་མི་འདུག་བ། སྟོང་ཉིད་རྟོགས་ན་སྙིང་རྗེ་ཚད་མེད་དེ་སྐྱེ་གི་རེད། སྙིང་རྗེ་དུས་མཉམ་གསུངས། དེས་ན་ཆོས་ཡང་དག་པ་ཞིག་སྒྲུབ་འདོད་ན་རྒྱུ་འབྲས་ཀྱི་སྤང་བླང་ལ་གཙོ་བོར་བྱ་ཞིང་ལྟ་བ་དང་སྤྱོད་པ་ཡ་མ་བྲལ་བ་ཉམས་སུ་བླང་དགོས་པ་ཡིན། འདིར་ད་ཁྱེད་རང་གིས་ཆོས་ཡང་དག་པ་བྱེད་བསམ་གྱི་འདུག་ན། ཆོས་ཡང་དག་པ་ཅིག་སྒྲུབ་བསམ་གྱི་འདུག་ན། སྒྲུབ་འདོད་ན་རྒྱུ་འབྲས་ཀྱི་སྤང་བླང་ལ། རྒྱུ་འབྲས་ཀྱི་སྤང་བླང་ལ་གཙོ་བོར་བྱ་ཞིང་། རྒྱུ་དང་འབྲས་བུའི་སྤང་བླང་དེ། རྒྱུ་དགེ་བ་དེ་བླང་དགོས་རེད། རྒྱུ་མི་དགེ་བ་དེ་སྤང་དགོས་རེད། འོ་དེ་སྤང་བླང་ཟེར་འདི་རེད། རྒྱུ་དགེ་བ་དེ་ཚུར་བླང་། རྒྱུ་མི་དགེ་བ་དེ་ཕར་སྤང་། སྤང་བླང་གི་གནས་ལ་དཔེ་མ་སྲིད་པའི་གལ་ཆེན་པོ་བརྩིས། དེ་ཡང་ནས་ཡང་དུ་སོ་སོས་འབད་བརྩོན་བྱེད། དེ་ནས་ལྟ་བ། ལྟ་བ་ཡང་དག་པ། ལྟ་བ་རྟེན་འབྱུང་། སྤྱོད་པ་འཚེ་བ་མེད་པ། ལྟ་བ་དང་སྤྱོད་པ་ཡ་མ་བྲལ་བ་ཉམས་སུ་བླང་དགོས་ཀྱི་རེད། ལྟ་སྒོམ། ལྟ་བ་དང་སྒོམ་པ་སྤྱོད་པ་ཟེར་དེ་འདྲ་མང་པོ་སླེབས་ཀྱི་འདུག་བ། ལྟ་བ་ཡང་དག་པ་རང་གི་རྒྱུད་ལ་རྟོགས་སོང་ན་དེ་ཡང་ནས་ཡང་དུ་སྒོམ་པ་དེ་ལ་སྒོམ་རེད། དེ་སྤྱོད་པ་དེ་འཚེ་བ་མེད་པ་རེད། གང་ལྟར་འདི་རེད། འོ་དེ། ལྟ་སྤྱོད་ཡ་མ་བྲལ་བ་ཉམས་སུ་བླང་དགོས་པ་ཡིན་ཏེ། དེ་ལྟར་ལས་རྒྱུ་འབྲས་ཀྱི་ཁྲིད་དེ་རྒྱུད་ལ་སྐྱེས་པའི་ཚེ་ནི། ད་ལས་རྒྱུ་འབྲས་རྣམ་གཞག་ལ་རང་སོ་སོ་དཔེ་ཡིད་ཆེས་བརྟན་པོ་བྱེད། ཡིད་ཆེས་ཞེ་དྲག་ཡོད་ན། ཡིད་ཆེས་བརྟན་པོ་ཡོད་པའི་གི་མི་གི་ཚེ་འདི་ག་འདྲས་གསུང་གི་ཡིན་པ་ཟེར་ན། རྗེ་བཙུན་མི་ལ་རས་པ་ནང་བཞིན་རེད་གསུངས། རྗེ་བཙུན་མི་ལ་གིས་ག་རེ་གནང་བ་རེད། མི་ལ་ལྟ་བུ་ཞིག་དགོས་པ་ཡིན་ཏེ། རྗེ་བཙུན་མི་ལ་ལ་སློབ་མ་རྣམས་ཀྱིས། རྗེ་བཙུན་གྱི་མཛད་སྤྱོད་འདི་གང་ལ་བལྟས་ཀྱང་སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་པར་འདུག་པས། འོ་ད་སློབ་ཕྲུག་རྣམས་ཀྱིས་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་བཅར་བ་རེད། བཅར་ཡོང་དུས་སྒང་ལ་རྗེ་བཙུན་མི་ལ་ལ་ཡར་ཞུས་པ་རེད། ཨོ་རྗེ་བཙུན་ཁྱེད་རང་གི་སྤྱོད་པ་དེ་ཚོ་ལ་ལྟ་གི་ཡིན་ན། ཁྱེད་རང་གི་གནང་སྟངས་དེ་ལ་ལྟ་གི་ཡིན་ན། ཁྱེད་རང་གི་བསམ་བློ་བཏང་སྟངས་དེ་ལ་ལྟ་གི་ཡིན་ན། ཁྱེད་རང་གི་ཞལ་ནས་གསུང་སྟངས་དེ་ལ་ལྟ་གི་ཡིན་ན། ཁྱེད་རང་ད་རྒྱལ་བ་རྡོ་རྗེ་འཆང་དངོས་རང་རེད་ཤག་སངས་རྒྱས་ཀྱི་རྣམ་སྤྲུལ་རང་རེད་ཤག་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་ངོ་མ་རང་རེད་ཤག་ཟེར་ཡར་ཞུས་པ་རེད། དེ་འདྲ་རེད་ཤག་ཟེར་ཡར་ཞུས་པ་རེད། བློ་ཡུལ་ལས་འདས་པར་འདུག་པས་ཟེར་བ། ཁྱེད་རང་གི་སྤྱོད་པ་དེ་ཚོ་སོ་སོའི་སྐྱེ་བོའི་བློ་ཡུལ་ལས་འདས། སོ་སོའི་སྐྱེ་བོ་རྣམས་ཀྱིས་ང་ཚོའི་ལམ་སང་འདི་སྡུག་ཅག་འདུག་ཡག་པོ་འདུག་ལབ་ཐུབ་མི་འདུག་ཁྱེད་རང་སྤྱོད་པ་དེ་བསམ་གྱིས་མི་ཁྱབ་པ་ཧ་ལས་ཅིག་རེད་ཤག་རྗེ་བཙུན་རིན་པོ་ཆེ་དང་པོ་ཉིད་ནས་རྡོ་རྗེ་འཆང་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་རུང་ཞིག་གི་སྤྲུལ་པ་ཡིན་པར་འདུག་པས་གསུངས་པ་ཞུ་ཞུས་པས་ཟེར། ཁྱེད་རང་ད་རྡོ་རྗེ་འཆང་དངོས་ཀྱི་སྤྲུལ་པ་ཡིན་ས་རེད། ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཅིག་གི་སྤྲུལ་པ་ངོ་མ་རང་ཡིན་ས་རེད། རེད་མ་རེད་ང་ཚོ་ལ་ཅིག་གསུང་རོགས་གནང་ཟེར་ཞུས། ང་ཚོ་ནི་དེ་འདྲ་རང་མཐོང་གི་འདུག་ཁྱེད་རང་ནི་སངས་རྒྱས་ཀྱི་སྤྲུལ་པ་རང་ཡིན་ས་རེད། རྒྱལ་བ་རྡོ་རྗེ་འཆང་གི་སྤྲུལ་པ་རང་ཡིན་ས་རེད་ཟེར་སློབ་ཕྲུག་ཚོས་ཞུས་པ་རེད། ཞུ་དུས་སྒང་ལ་རྗེ་བཙུན་མི་ལས་ག་རེ་གསུངས་འདུག་རྗེ་བཙུན་གྱི་ཞལ་ནས། ཁྱེད་རྣམས་ཀྱིས་ང་ལ་རྡོ་རྗེ་འཆང་ངམ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་རུང་ཞིག་གི་སྤྲུལ་པ་ཡིན་སྙམ་པ་དེ་ང་ལ་དང་བའི་དད་པ་ཡིན་ཏེ་ཟེར་ཏེ། དང་བའི་དད་པ་ཙམ་ཅིག་རེད། ག་གེ་མ་རེད། ཁྱེད་རང་ཚོ་འདི་ཡག་པོ་མ་རེད་གསུངས། དང་བའི་དད་པ་ཟེར་དུས་སྒང་། དཔེར་ན་འདི་རེད་དེ་སྲིད་དང་། བླ་མ་དེ་འདྲའི་སྐབས་འགའ་ལ་མཇལ་ཡོང་དུས་སྒང་ལ། བླ་མ་རྩ་ཆེན་པོ་དེ་འདྲ་མཇལ་ཡོང་དུས་སྒང་ལ། ཧོབ་ལྟ་ཡོང་དུས་སྒང་ལ། ལམ་སང་ཁོ་རང་ཡིད་འཕྲོག་ནས་དགའ་བའི་དད་པ་སྐྱེ་ཅི་ཡོད་དེ། དེ་ལ་ག་རེ་ཟེར་གི་རེད། དང་བའི་དད་པ་རེད། དགའ་ནས་དད་པ་སྐྱེ་གི་ཡོད་རེད། ཡིད་ཆེས་པའི་དད་པ་མ་རེད། དད་པ་ཆུང་ཆུང་རེད་དེ། ཡིད་ཆེས་པའི་དད་པ་ཟེར། འོ་ད་བླ་མ་དེ་དངོས་གནས་ཚད་དང་ལྡན་པར་ལྟ་སྒོམ་སྤྱོད་གསུམ་ག་ནས་ལྟ་གི་ནས་བསམ་གྱིས་མི་ཁྱབ་པ་རེད་འདུག་ཟེར་ནས་ཡིད་དངོས་གནས་ངེས་ཤེས་བརྟན་པོ་སྐྱེས་ནས་དེ་ལ་དད་པ་སྐྱེ་དགོས་ན་ཡིད་ཆེས་པའི་དད་པ་ཟེར་ཏེ། དེ་དང་བའི་དད་པ་རེད། དང་བའི་དད་པ་ཁྱེད་རང་དགའ་ནས་དད་པ་སྐྱེས་པ་རེད། ཡང་ཏོག་ཙམ་སྡུག་ཅག་བྱས་ཙང་མ་དགའ་ནས་ཡང་དད་པ་དེ་བརླག་འགྲོ་མདོག་ཁ་པོ་ཡང་། ཁོས་སྡུག་ཅག་བྱས་ཙང་བླ་མ་དེ་སྡུག་ཅག་རེད་གནང་བ་ཡིན་ན་ལམ་སང་ཁྱེད་རང་དད་པ་དེ་བརླག་ནས། ད་གིན་དད་པ་སྐྱེས་པ་དེ་དད་པ་མ་ཡིན་པ་ཆགས་འགྲོ་དེ་དད་ལོག་སྐྱེ་གི་དེ། འོ་དེ་འདྲའི་རྐྱེན་གྱིས་དང་བའི་དེ་ཁྱེད་རང་གིས་ང་ལ་དེ་འདྲའི་ལབ་པས་དེ་ད་ཁྱེད་རང་ཚོས་དང་བའི་དད་པ་རེད་གསུངས་རེད། བཀའ་བཀྱོན་གནང་རེད། ང་ལ་ཁྱེད་རང་རྡོ་རྗེ་འཆང་གི་དངོས་ཀྱི་སྤྲུལ་པ་རེད་ཟེར་ཁྱེད་རང་ཚོས་ང་ལ་ལབ་གི་འདུག་དེ་ད་དང་བའི་དད་པ་རེད། དང་བའི་དད་པ་ཡིན་ཏེ་ཆོས་ལ་ལོག་ལྟ་དེ་ལས་ཆེ་བ་མེད་སོ། དེ་ཆོས་ལ་ལོག་ལྟ་སྐྱེས་པ་རེད། དེ་དཔེ་མ་སྲིད་ལོག་ལྟ་སྡུག་ཅག་ཅིག་རེད། དེ་འདྲས་མ་ལབ་གསུངས་པ། ངས་དང་པོ་མཐུ་དང་སེར་བ་ལ་བརྟེན་ནས་སྡིག་ཚབས་པོ་ཆེ་བསགས། བསགས་པའི་གྲས་ཏེ། ང་དང་པོ་དཔེ་མ་སྲིད་མཐུ་དང་ནུས་པ་བྱས་ནས་བསད་ར་བརྒྱབ། སེམས་ཅན་སྟོང་ཕྲག་འབུམ་ཕྲག་མང་པོ་བསད་པ་ཡིན། ང་སྡིག་ཅན་ཡིན་གསུངས་པ་དང་པོ། འོ་ད་མི་ལ་རས་པས་གསུང་གི་ཡོད་རེད་ད། ང་དང་པོ་མཐུ་དང་སེར་བ་ལ་བརྟེན་ནས་སྡིག་ཚ་པོ་ཆེ་བསགས། དེའི་གྲས་ལ་ངེས་པར་དམྱལ་བར་སྐྱེ་བ་ལས་མེད་སྙམ། འོ་འདིའི་རྗེས་ལ་ལམ་སང་ང་དམྱལ་བ་ལ་སྐྱེ་ཡ་ཡིན་པ་ཐག་ཆོད་སོང་བསམ་སོང་ང་དེ་དུས། ད་འདི་གསུངས་ད་གནད་འགག་ཆེན་པོ་ལས་རྒྱུ་འབྲས་ལ་གལ་ཆེན་པོ་བརྩིས་གནང་དགོས་ད། ང་དམྱལ་བ་ལ་སྐྱེ་ཡ་ཡིན་པ་ཐག་ཆོད་སོང་ངས་བསམ་སོང་ཟེར་ག་རང་། རྒྱུ་མཚན་ཅི་རེད། ངས་སེམས་ཅན་འབུམ་ཕྲག་གྲངས་མེད་མང་པོ་ངས་བསད་པ། དེ་ཡིན་དུས་གང་ལ་ང་དམྱལ་བ་ལ་སྐྱེ་ཡ་རང་ཐག་ཆོད་པ་རེད་བ། སྡིག་ཅན་རེད་བ་ང་གསུང་དགོས་རེད། སྙམ་ནས་སྒྲུབ་པ་ལ་སྙིང་རུས་ཕུར་ཚུགས་སུ་བྱས། འོ་འདི་བསམ་ནས་ད་ང་སྡིག་པ་བཤགས་ཡའི་ཆེད་དུ་སྙིང་རུས་ཕུར་ཚུགས་སུ་བཏབ་ནས་ངས་སྙིང་ཁོང་རུས་པའི་གཏིང་ལ་འདི་ནི་ངས་འདི་ནང་ལ་ཅིག་ག་རེ་ཟེར་དགོས་རེད། དཀའ་བ་འདི་སྤྱད་ཡའི་ཆེད་དུ་ངས་དམ་བཅར་བཟུང་ནས་དེ་ངས་ཆོས་ཡང་དག་པར་བསྒྲུབས་པ་ཡིན་གསུངས་རེད། རྒྱུ་མཚན་ཅི་རེད། ང་སྒྲུབ་དགོས་རྒྱུ་མཚན་ཅི་རེད། ངས་སྡིག་པ་མི་དགེ་བ་དེ་འདྲ་བྱས་ཤག་ང་དམྱལ་བ་ལ་ལྷུང་བ་ཡིན་པ་ཐག་ཆོད་པ་ང་འདི་ཞེད་སོང་གསུངས་ད། ང་སྐྲག་སོང་ཟེར་དེ་འདྲ་བྱས་ནས། དེ་ཙང་ངས་སྒྲུབ་པ་ཉམས་ལེན་བྱས་པ་ཡིན་གསུངས། གསང་སྔགས་ཐབས་ཟབ་པའི་གནད་ཀྱིས་རྒྱུད་ལ་ཡོན་ཏན་ཁྱད་པར་ཅན་སྐྱེས་པ་ཡིན། གསང་སྔགས་ནང་ལ་ཐབས་དང་ཐབས་རྣམ་པ་སྣ་ཚོགས་ཀྱིས་ངས་སྒྲུབ་པ་ཉམས་ལེན་བྱེད་ཡ་དེ་འདྲ་འདུག་དེའི་བཀའ་དྲིན་ལ་ལྟོས་ནས་ད་ལྟ་ང་དེ་འདྲ་ག་ཚོད་ཆོས་བྱེད་པའི་ཕན་ཡོན་ལ་བརྟེན་ནས་ང་ད་ལྟ་ཅུང་ཟད་ཙམ་ཞིག་ད་མ་གི་སྐྱེ་མི་དགོས་ཙམ་ཞིག་ངས་བཟོ་ཐུབ་པ་བྱུང་སོང་གསུངས་པ་རེད། དེ་ང་རང་གིས་དཀའ་ལས་བརྒྱབ་ནས་བྱས་པ་ཡིན་གསུངས། ང་དམྱལ་བ་ལ་སྐྱེ་ཡ་ན་ཁྱེད་རང་ཚོ་ལམ་སང་ང་སངས་རྒྱས་སྤྲུལ་པ་རེད་ཟེར་ག་རེ་བྱས་ལབ་དགོས། དོན་དག་འདིར་ཏེ། གསང་སྔགས་ཐབས་ཟབ་པའི་གནད་ཀྱིས་རྒྱུད་ལ་ཡོན་ཏན་ཁྱད་པར་ཅན་གྱི་ཐབས་རྣམ་པ་སྣ་ཚོགས་འདུག་དེའི་གནད་འགག་ཆེན་པོ་རྒྱུ་མཚན་དེ་དག་ལ་ལྟོས་ནས་ཡོན་ཏན་ཁྱད་པར་ཅན་དེ་དག་ལ་ལྟོས་ནས་དེ་ང་ད་ལྟ་ག་རེ་ཟེར་དགོས་རེད། ང་ཡང་དག་པ་དེ་འདྲ་ཆགས་སོང་གསུངས་རེད། ཁྱད་པར་ཅན་སྐྱེས་པ་ཡིན། ཁྱེད་རང་རྣམས་ཆོས་ལ་སྙིང་རུས་མི་ནུས་པས་ལས་རྒྱུ་འབྲས་ལ་ཡིད་ཆེས་མ་སྐྱེས་པས་ལན། ཁྱེད་རང་ཚོ་སྙིང་རུས་མི་འདུག་ག་ལས་རྒྱུ་འབྲས་ལ་ཡིད་ཆེས་མི་འདུག་ག་དེ་ཙང་དེ་སངས་རྒྱས་ཀྱི་སྤྲུལ་པ་རྣམ་སྤྲུལ་རེད་ཟེར་ལབ་ཡ་ཡོད་མ་རེད་གསུངས་རེད། ག་རེ་བྱས་ནས་ཁྱེད་རང་ལས་རྒྱུ་འབྲས་ལ་ཡིད་ཆེས་མི་འདུག་ག་ང་ལ་ལས་རྒྱུ་འབྲས་ལ་ངས་ཡིད་ཆེས་བྱས་དཀའ་བ་སྤྱད་བརྩོན་འགྲུས་བརྩམས་དེ་བྱས་ཙང་ད་ཁྱེད་རང་ཚོས་ང་ལ་སངས་རྒྱས་ཀྱི་རྣམ་སྤྲུལ་རེད་ཟེར་ཡ་བསམ་འགྲོ་དེ་འདྲ་ཆགས་ཀྱི་འདུག་ག་གསུངས་རེད། དེ་ད་ཁྱེད་རང་ཚོ་ལ་ཆགས་ཡ་ཡོད་རེད་གསུངས་ད་དོན་དག་དེ་རེད། ཡིན་ནའི་ཁྱེད་རང་ཚོ་གང་མ་ཆགས་ཡའི་རྒྱུ་མཚན་ཅི་རེད་ཟེར་ན་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མ་རེད་གསུངས། ད་དོན་དག་འདི་རེད་དོ། ལས་རྒྱུ་འབྲས་འདི་ག་རྩ་ཆེན་པོ་རེད། ཁྱེད་རང་རྣམས་ཆོས་ལ་སྙིང་རུས་མི་ནུས་པས་ལས་རྒྱུ་འབྲས་ལ་ཡིད་ཆེས་མ་སྐྱེས་པས་ལན། འོ་ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེས་མི་འདུག་པ། འོ་དེ་ལན་རེད། འདི་གི་སྐྱོན་བྱས་པ་རེད། ཁྱེད་རང་ཚོ་དེ་འདྲ་མི་རྣམས་སངས་རྒྱས་ཀྱི་རྣམ་སྤྲུལ་རེད་ཟེར་མཁན་མི་འདུག་པ་ཁྱེད་རང་ཚོ་ལ། དོན་དག་འདི་རེད། རྒྱུ་འབྲས་ལ་སྙིང་ཐག་པ་ནས་ཡིད་ཆེས་སྐྱེས་ན་ཟེར། ད་ཁྱེད་རང་ཚོའི་རྒྱུ་འབྲས་ལ་སྙིང་ཐག་པ་ནས་ཡིད་ཆེས་སྐྱེས་ནས། ངའི་སྙིང་རུས་དེ་འདྲ་བ་སོ་སྐྱེ་སྙིང་རུས་ཅན་ཀུན་ལ་འོང་བར་འདུག་ངའི་སྙིང་རུས་བྱས་པ་དེ་ནང་བཞིན་སོ་སོའི་སྐྱེ་བོ་ཐམས་ཅད་ལ་ཡོང་ཡ་འདུག་ག་འདུག་གསུང་དགོས་ད། ང་ཧ་གོ་གི་ཡོད་གསུངས་ཏེ། ངའི་སྙིང་རུས་འདི་ནང་བཞིན་དཀའ་བ་སྤྱད་སོང་ན་སོ་སོའི་སྐྱེ་བོ་སེམས་ཅན་ཚང་མ་ལ་དེ་འདྲས་ཡོང་ཐག་ཆོད་ཡོང་གི་རེད་གསུངས། ཁྱེད་རང་ཚོ་སྙིང་རུས་བྱེད་ཀྱི་མི་འདུག་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཀྱི་མི་འདུག་གསུངས། ངའི་སྙིང་རུས་དེ་འདྲ་བ་སོ་སོའི་སྐྱེ་བོ་སྙིང་རུས་ཅན་ཀུན་ལ་འོང་བ་འདུག་དེ་ཙ་ན་ཡོན་ཏན་ཡང་རྒྱུད་ལ་སྐྱེས་པས་རྡོ་རྗེ་འཆང་ངམ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་སྙམ་པ་ཡང་ཡོང་བར་འདུག་གསུངས། འོ་དེ་དུས་གང་ལ་རྡོ་རྗེ་འཆང་དངོས་ཀྱི་སྤྲུལ་པ་རེད་གས་ལབ་ཆོག་ས་རེད། དེ་འདྲས་ཡོང་ས་རེད་ད་གསུངས། སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་སྤྲུལ་རེད་ཟེར་ལབ་ཡས་དེ་སེམས་ཅན་ཚང་མ་ལ་ཡོང་ས་རེད་ད་གསུངས་པ་རེད། དེ་རེད་མ་གཏོགས་དང་པོ་ཉིད་ནས་ང་སངས་རྒྱས་རྣམ་སྤྲུལ་ཡིན་མ་རེད། ལོག་ལྟ་རེད། འོ་ན་ག་རེ་བྱེད་དགོས་རེད། ལས་རྒྱུ་འབྲས་ལ་ཡིད་ཆེས་བྱེད། སྙིང་ཁོང་རུས་པའི་གཏིང་དུ་དེ་རང་ལ་དེ་ནི་དམ་བཅའ་བཟུང་བྱས་དེ་ནི་ཆོས་ཡང་དག་པར་སྒྲུབ་དང་དེ་ནང་བཞིན་ཡོང་ཡས་ཐག་ཆོད་ཤག་ཚང་མ་ལ་ཡོང་རྒྱུ་རང་རེད་ཤག་ཁྱེད་རང་ཚོ་མ་ཡོང་ཡ་དེ་རྒྱུ་མཚན་ཅི་རེད། སྙིང་རུས་མི་འདུག་ལས་རྒྱུ་འབྲས་ལ་ཡིད་ཆེས་མི་འདུག་ཡིད་ཆེས་བྱེད་དང་ཡོང་ཐག་ཆོད་རེད་ཤག་གསུངས། ཡིན་སྙམ་པ་ཡང་ཡོང་བར་འདུག་གསུངས། དེས་ན་ཁོང་གིས་དང་པོར་སྡིག་པ་བསགས་པས་དམྱལ་བར་སྐྱེ་ངེས་པའི་བློ་ཐག་ཆོད་ཟེར། ཁོང་གིས་དང་པོ་སྡིག་པ་མི་དགེ་བ་དེ་འདྲ་བསགས། སེམས་ཅན་འབུམ་ཕྲག་མང་པོ་བསད་པ་རེད། མཐུ་དང་སེར་བ་བརྒྱབ་ནས། འོ་དེ་འདྲའི་བསགས་ཡོང་དུས་གང་ལ་ཁོང་གིས་དམྱལ་བར་སྐྱེ་ངེས་པ་ཐག་ཆོད་ཙང་སེམས་ཀྱི་ནང་ད་ལྟ་ང་ད་དམྱལ་བ་རང་ལ་སྐྱེ་རྒྱུ་བསགས་སོང་བསམ་ནས་ཡིད་ཆེས་སླེབས། ད་ཁོང་ལ་ཡིད་ཆེས་སླེབས་ནས་ད་སྐྲག་ནས་འོ་ད་འདི་ནས་ཐར་ཡའི་ཐབས་ཤེས་བཏང་དགོས་འདུག་བསམ་ནས། ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ན་དེ་རེད་ད། ཡིད་ཆེས་མེད་ན་སོ་སོའི་སྡིག་པ་ག་ཚོད་བྱས་ན་ཞེད་སྣང་སྤུ་ཙམ་ཡོང་བར་ད་དུང་ཞར་དང་ཞོར་ལ་སྡིག་པ་རྐྱང་རྐྱང་སྒྲུབ་དགོས་རེད་ང་ཚོ་སྲིད་དང་། འོ་དེ་འདྲས་བྱས་སོང་ན་ད་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མ་རེད། ཁ་ནས་ང་ཡིད་ཆེས་ཡོད་ཡིད་ཆེས་ཡོད་ལབ་ནས་ག་བ་ཕན་ཐོགས་རེད། ཕན་ཐོགས་མ་རེད་གསུངས། དེས་ན་ཁོང་གིས་དང་པོ་སྡིག་པ་བསགས་པས་དམྱལ་བར་སྐྱེ་ངེས་པའི་བློ་ཐག་ཆོད་པའི་རྒྱུ་འབྲས་ལ་ཡིད་ཆེས་པ་ལས་བྱུང་སྟེ། འོ་ང་དམྱལ་བ་ལ་སྐྱེ་ཐག་ཆོད་ཚར་ཤག་བསམ་ནས་ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ནས། ད་དཀར་པོ་དགེ་བའི་ཆོས་དེ་སྒྲུབ། ནག་པོ་མི་དགེ་བ་དེ་སྤང་ཡའི་ཐབས་ཤེས་དང་སྡིག་པ་ཕར་བཤགས། ཕྱིན་ཆད་སྡོམ། དེ་ནས་དགེ་བ་སྙིང་རུས་ཀྱི་སྙིང་རུས་བྱས་ནས་དགེ་བ་སྒྲུབ། འོ་འདི་བྱས་ཡོང་དུས་གང་ལ་འོ་སངས་རྒྱས་ས་ལ་འགྲོ་ཡ་ཡོད་པ་ཐག་ཆོད་འདུག་འདི་ཚང་མ་ལ་ཡོང་ས་རེད་ད་གསུངས་པ་རེད། ཡོང་ཐག་ཆོད་ཡོང་གི་རེད་གསུངས་པ་རེད། དེ་ལ་བརྟེན་ནས་ཆོས་ལ་སྙིང་རུས་མཛད་པའི་ཁོང་གི་དཀའ་སྤྱད་དང་སྙིང་རུས་ཀྱི་རྣམ་ཐར་འདྲ་བ་རྒྱ་བོད་གཉིས་ཆར་ན་དཀའ་བ་ཡིན་སོ། འོ་དེ་ཡིན་ཙང་། དེ་དག་ལ་བསམ་བློ་བཏང་གི་ཡིན་ན་ཆོས་ལ་སྙིང་རུས་སྐྱེས་ནས། དེ་ནས་དགེ་བ་ཡང་དག་པ་ཅིག་སྒྲུབ། སྡིག་པ་མི་དགེ་བ་དེ་ཕར་སྤང་། བརྩོན་འགྲུས་བརྩམས་བཞག་པ་ལ། དཀའ་བ་སྤྱད་བཞག་པ་ལ། རྗེ་བཙུན་མི་ལ་ནང་བཞིན་རྒྱ་གར་འཕགས་པའི་ཡུལ་ལ་ཕལ་ཆེར་ཕལ་ཆེར་དཀོན་པོ་རེད། བོད་གངས་ཅན་ལྗོངས་ལ་དཀོན་པོ་རེད་གསུངས། ད་དེ་འདྲའི་དཀའ་ལས་རྒྱག་པའི། དེས་ན་ལས་རྒྱུ་འབྲས་ཀྱི་གནད་འདི་དག་སྙིང་ཐག་པ་ནས་ཡིད་ཆེས་སྐྱེས་ཟེར། འདིར་ད་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་སྙིང་ཁོང་རུས་པའི་གཏིང་ནས་ཡིད་ཆེས་སྐྱེ་དགོས་རེད། ཨ་ཙི་འདི་བྱས་ན་སྡིག་པ་ཡོད་རེད། ཡག་པོ་མི་འདུག་ཟེར། འདི་བྱས་ན་ཡག་པོ་རེད་ཤག་ང་བརྩོན་གྱི་ཡིན། སྒྲུབ་ཀྱི་ཡིན། འདི་བྱས་ན་སྡིག་པ་མི་དགེ་བ་རེད་ཤག་ང་སྤང་གི་ཡིན། དོན་དུ་རང་གི་སེམས་ཀུན་སློང་རྣམ་པར་བརྟག་ཀུན་སློང་ལ་བརྟག་དཔྱད་བྱེད། སྡིག་པ་མི་དགེ་བ་བྱེད་ཀྱི་འདུག་ན་ལམ་སང་དེ་མཚམས་འཇོག་བྱེད། དགེ་བ་ལ་ཕར་བསྒྱུར་ཡས་ཐབས་ཤེས་དང་། དགེ་བ་ཞིག་སྒྲུབ་ཀྱི་འདུག་ན་ལམ་སང་ཁོ་རང་དགའ་བ་སྒོམ། ཡར་ལངས་དུས་གང་ལ་ལམ་སང་མཐོང་། ནམ་རྒྱུན་ཟེར་གྱི་འདུག་བ། བ་ཕྱུགས་དང་སེམས་ཅན་ཁྱི་དང་ཞི་མི་དེ་ཚོ་ལངས་པ་ནང་བཞིན་འདུག་ལངས་དང་ལམ་སང་ཐོབ་ཡར་ལངས་བཞག་པ་འདི་འདྲས་བྱས་ཡོད་མ་རེད་གསུངས། ཡ་ག་ལེ་སོས་དལ་པོ་བྱས་ནས་ལངས། སོ་སོའི་ཉལ་ས་དེ་ལ་དེ་བློ་ཀུན་སློང་དེ་བཅོས། དང་པོ་གཉིད་ལམ་ལ་ག་འདྲས་བཏང་སོང་། གཉིད་ལམ་ཡག་པོ་ཞིག་བཏང་སོང་ན་ཨོ་དགའ་བ་སྒོམ། སྡུག་ཅག་ཞིག་བཏང་སོང་ན་བཤགས་པ་བྱེད་ཟེར་བ་དེ། ཨོ་དེ་འདྲས་བྱས་ནས་དགེ་བ་སྒྲུབ་དགོས་རེད། ཞར་དང་ཞོར་ལ་དགེ་བ་སྒྲུབ་དགོས་རེད་གསུངས་པ་དེ། ཡིད་ཆེས་ཀྱིས་དུས་དང་རྣམ་པ་ཐམས་ཅད་དུ་དགེ་བ་ཕྲ་མོ་ཚུན་ཆད་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་ཅི་ནུས་སུ་སྒྲུབ་ཟེར་བ་དེ། དུས་དང་རྣམ་པ་ཐམས་ཅད་དུ་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་སྒྲུབ་ཀྱི་ཡིན་ནས། མི་དགེ་བ་ག་རེ་བྱེད་ཀྱི་འདུག་ནས་སེམས་དེ་ལ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་དེ་ནི་ལམ་སང་ཁོ་རང་སྡིག་པ་མི་དགེ་བ་ལ་འགྲོ་གི་འདུག་ན་ཚུར་དགེ་བ་ལ་ཚུར་བསྒྱུར། དགེ་བ་སྒྲུབ་ཀྱི་འདུག་ན་དགེ་བ་དེ་གོང་དུ་གོང་དུ་འཕེལ་ཡག་གི་ཐབས་ཤེས་ལ་དམ་པ་གསུམ་གྱིས་རྩིས་ཟིན་པ་དགོས་རེད། དང་པོ་དེ་ག་རེ། སྦྱོར་བ་སེམས་བསྐྱེད་དམ་པ། གཉིས་པ་དེ་བར་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ་སོ། དམ་པ་གསུམ་གྱིས་རྩིས་ཟིན་པ་དགོས་རེད། འདི་ཟིན་པའི་སྒོ་ནས་ཁྱེད་རང་ལས་ཀ་བྱེད་ཚད་གང་པོ་ཐམས་ཅད་དེ་དཔེར་ན། དེ་ཆོས་ཞུ་ག་ཡོང་དུས་སྒང་ལ་དང་པོ་ཡོང་དུས་སྒང་ལ་ཀུན་སློང་དེ་བྱང་ཆུབ་སེམས་ཀྱི་རྩིས་ཟིན་དགོས་ཀྱི་རེད། ཆོས་ཉན་དུས་སྒང་ལ་དམིགས་མེད་སྙིང་རྗེ་ཆེན་པོ་གི་རྩིས་ཟིན་པ་དེ་འདྲའི་རྩིས་ཟིན་པ་དགོས་ཀྱི་རེད། མཇུག་དེར་བསྔོ་བ་སྨོན་ལམ་བཏོན་པ་ཡིན་ན་དགེ་བ་དེ་གྲུབ་བཞག་པ་དེ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་འཕྲོ་བརླག་འགྲོ་གི་མ་རེད། ད་འདིར་ཁ་རི་ཁ་ཐུག་ལབ་ན། མཆོད་མེ་མཆོད་རྡོག་གཅིག་ལས་ཕུལ་ཡས་མ་བྱུང་ན། ཕྱག་རྡོག་གཅིག་ལས་འཚལ་རྒྱུ་མ་བྱུང་ན། འོ་འདི་གསུམ་གྱི་རྩིས་ཟིན་པ་བྱེད་ད་ཆུད་ཟོས་སུ་འགྲོ་གི་མ་རེད། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེའི་འབྲས་བུ་གོང་ནས་གོང་དུ་ཡར་འཕེལ་འགྲོ། ཆེ་རུ་ཆེ་རུ་ཆེ་རུ་སྐྱེ་བ་ནས་སྐྱེ་བ་བར་དུ་དེའི་འབྲས་བུ་རྣམ་སྨིན་དེ་མྱོང་གི་རེད། ཡག་པོ་དེ། འོ་དེ་སོ་སོའི་ལག་པ་ལ་ཡོད་རེད། སངས་རྒྱས་ཀྱིས་ནི་གསུང་གི་ཡོད་རེད། འདུག་སེ་ཆུ་བླུགས་པ་ནང་བཞིན་བླུགས་ཡ་ཡོད་མ་རེད་ད། ད་དེ་རེད། ག་རེ་ག་འདུག་ལབ་ན། འོ་ཡ། ཅི་ནུས་སུ་སྒྲུབ། སྡིག་པའི་ལས་ཕྲ་རབ་ཙམ་ཡང་། ཕྲ་རབ་ཟེར་དུས་སྒང་ལ་ད་ཨ་མ་མ་མ་ཆུང་ཆུང་མ་གི་ཨེ་ཊོམ་ཟེར་གི་ད་ཨིན་ཇི་ནང་ལ་ཡིན་ན་ཨེ་ཊོམ། པར་ཊི་ཀལ་ཟེར་གི་ད་the smallest particle། སྡིག་པ་དེ་ག་ཚོད་ཆུང་ཆུང་ད་ག་ཚོད་ཅིག་ཡིན་ནའི་ཕར་སྤང་ཡས་ཐུབ་ལྟ་དགོས་རེད་གསུངས་ལ། ད་དེ་ད་ཆུང་ཆུང་རེད། གང་ཡང་རེད་བྱེད་ཤོག་ཟེར། དེ་འདྲས་ང་ཚོ་ད་གང་སྣང་མེད་བཏང་གི་འདུག་བ། སྡིག་པ་བྱེད་ཡ་ལ། འོ་དེ་འདྲས་མ་བཏང་གསུངས་རེད། སྡིག་པའི་ལས་ཕྲ་རབ་ཙམ་ཡང་སྲོག་ལ་བབ་ཀྱང་མི་བྱ་སྙམ་དུ་དམ་བཅའ་བླངས་ཚེ། ང་བསད་ནས་བསད། ཤི་ནས་ཤི། མི་བརྡུངས་ནས་བརྡུངས། ང་དེ་སྲོག་ལ་བབ་ཀྱང་ང་སྡིག་པ་ཆུང་ཆུང་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། འདི་དམ་བཅའ་གསུངས་དགོས་རེད། ནངས་པར་མལ་ནས་ལྡང་བའི་ཚེ་ཡང་། འོ་དེ་འདུག་སྟེ། ནངས་པར་མལ་ནས་ལྡང་བའི་ཚེ་ཡང་། ཕྱུགས་དང་ལུག་ཕྱུགས་ལུག་ལྷས་ནས་ལྡང་བ་ལྟར། ཧར་གྱིས་ལངས་ནས་མི་འགྲོ་བར་ཟེར། མལ་ནང་དེར་བློ་ལྷོད་ཀྱིས་ལྷོད། ཁ་ནང་དུ་ལོག་ནས་རང་གི་རྒྱུད་ལ་ལེགས་པར་བརྟག་ཟེར་བ་དེ་ཏག་ཏག་བསྡད་འདུག་བ། ད་དོན་དག་ག་རེ་ཟེར་གི་རེད། ཞོགས་པ་ཡར་ལངས། ནངས་པར་མལ་ནས་ཡར་ལངས་ཡོང་དུས་སྒང་ལ་ཟེར། ནངས་པར་ཟེར་དུས་ཞོགས་པའི་སྔ་པོ་ནས་ཁྱེད་རང་ཡར་ལངས་ཡོང་དུས་སྒང་ལ། མལ་ནས་ཟེར་ཉལ་ས་ནས། ལྡང་བའི་ཚེ་ཡར་ལངས་ཡོང་དུས་སྒང་ལ། ཕྱུགས་ལུག་ལྷས་ནས་ཟེར། ཕྱུགས་ལུག་ཟེར་ན་ཕྱུགས་ཟེར་ན་བ་ཕྱུགས་དེ་འདྲས་སེམས་ཅན་སྒོ་ཕྱུགས་སེམས་ཅན་དེ་ཚོ་རེད། ལུག་ཟེར་ན་ལུག་རང་རེད་བ། འོ་དེ་ཚོ་ལྷས་ཟེར་ཡས་དེ་ག་རེ་ཟེར་ན་ལུག་བདག་སའི་གི་ཁང་པ། ཨིན་ཇི་ནང་ལ་ཡིན་ན་ག་རེ་ཟེར། པེན་ཟེར་གི་འདུག PEN། ཡང་སྨྱུ་གུ་དེ་མ་རེད་ད། སྨྱུ་གུ་ལ་PEN་ཟེར་གི་རེད། ལུག་བདག་ས་དེ་ལ་PEN་ཟེར་གི་འདུག PEN། པེན་རང་ཟེར་གི་འདུག་དེ། ལུག་བདག་ས་ང་ཚོ་ལྷས་ར་ཟེར་ན་ལུག་ར་ཟེར་གི་འདུག་བ། འོ་དེ་ནི་ལྷས་ཟེར་བའི་དེ་རེད། ཕྱུགས་ལུག་ལྷས་ནས་ལྡང་བ་ལྟར། སོ་སོའི་བསྡད་ས་ནས་ཡར་ལངས་པ་ནང་བཞིན་བྱས་ནས་ཧར་གྱིས་ལངས་ནས་མི་འགྲོ། ཧོབ་ཡར་ལངས་ལམ་སང་བ་ལྟར་བདག་ཤག་ཟེར་འགྲོ་ཤག་འདུག་བ། འོ་དེ་འདྲས་མ་བྱེད་གསུངས། ང་ཚོ་མི་རེད་བ་གསུངས། ཆོས་བྱེད་མཁན་མི་རེད་བ། ཡར་ལངས་ཡོང་དུས་སྒང་ལ་གཟབ་གཟབ་བྱས་ག་ལེ་ག་ལེ་ལངས། བསམ་བློ་ཀུན་སློང་དེ་ལམ་སང་བཅོས་ཐབས་བྱེད། དགེ་བ་ལ་བསྐུལ་ལམ་སང་གོ། མལ་ནང་དེར་ས་བློ་ལྷོད་ཀྱིས་གློད། བློ་དེ་ཕར་ལྷོད་ཡངས་བྱས་བསྡད་པ་ཞིབ་པ། Take at ease ཟེར་གི་འདུག་བ། པ་འཇམ་པོ་བྱས་བདེ་པོ་སྐྱིད་པོ་བྱས་ནས་བསྡད། ཡར་ལངས་ཙོག་ཙོག་བྱས་ནས་བསྡད། ཁ་ནང་དུ་ལོག་ཟེར་དུས་སྒང་ཁ་ཕྱིར་བལྟས་མ་བྱེད། ཁ་ཕྱིར་བལྟས་མ་བྱེད་ཟེར་ནས་བསམ་བློ་དེ་ཚོ་ལམ་སང་ཁོ་རང་ངས་ཚོང་ག་རེ་རྒྱབ་དགོས་འདུག་ང་མི་ལ་མགོ་སྐོར་ག་རེ་བཏང་འདུག་དེ་འདྲའི་ཁ་ཕྱིར་བལྟས་མ་བྱེད། ཁ་ནང་ལ་ཚུར་བཀུག་ནས་སེམས་དེ་ཚུར་བཀུག Bring your mind at home ཟེར་གི་འདུག་ཨིན་ཇི་ནང་ལ་ཡིན་ན་ཚུར་ནང་ལོགས་ལ་ཚུར་བཀུག་དེ་ནས་དགེ་བ་སྒྲུབ་ཡ་བསམ་བློ་བཏང་། ཁ་ནང་དུ་ལོག་ནས་རང་གི་རྒྱུད་ལ་ལེགས་པར་བལྟ། སོ་སོའི་སེམས་ལ་བརྟག་དཔྱད་བྱེད། མདང་སུམ་རྨི་ལམ་དུ་སྡིག་པ་བྱུང་བ་ལ་ཡར་འགྱོད། བྱུང་བ་ལ་ཡང་འགྱོད་པ་དང་བཤགས་པ་བྱ་ཟེར་བ། མདང་སུམ་ཟེར་དུས་མདང་དགོང་མོ། ཁྱེད་རང་གཉིད་ལམ་ནང་ལ་དཔེར་ན་སྡིག་པ་མི་དགེ་བ་དེ་འདྲ་བྱས་པ་དེ་འདྲ་གཉིད་ལམ་བཏང་གི་འདུག་ན་སྐབས་འགའ་ལ་ཡོང་གི་རེད་དེ། སེམས་ཅན་བསད་པའི་གཉིད་ལམ་བཏང་ཡ་སོང་འདུག་ཡང་ན་རྐུ་མ་བརྒྱབ་པའི་གཉིད་ལམ་བཏང་ཡ་སོང་འདུག་མི་ལ་མགོ་སྐོར་བཏང་ཡ་གཉིད་ལམ་སོང་འདུག་རྫུན་བཤད་པའི་གཉིད་ལམ་སོང་དེ་འདྲས། འོ་ད་གང་བྱུང་མང་བྱུང་དེ་འདྲས། འོ་དེ་འདྲས་གཉིད་ལམ་བཏང་བ་དེ་འདྲས་ཡོད་ན་ཟེར། དེ་ཚོ་སྡིག་པ་མི་དགེ་བ་རེད་འདུག་བ། དེ་བྱས་པ་དེ་ལམ་སང་ཁོ་རང་ཁྱེད་རང་གིས་ནོར་བ་རེད་བསམ་བློ་བཏང་དང་། དེ་སྡིག་པ་རེད་ཤག་བསམ་ནས་བཤགས་པ་ཕུལ། འོ་ཕྱིན་ཆད་དེ་འདྲས་བྱེད་ཀྱི་མེད་ཟེར་བ། བཤགས་པ་འགྱོད་པ་དང་བཤགས་པ་བྱ། དེ་ནས་དགེ་བ་བྱུང་ན་དགའ་བ་སྒོམ་ཞིང་སེམས་ཅན་གྱི་དོན་དུ་བསྔོ། འོ་དགེ་བ་རེ་ཞིག་བསྒྲུབས་འདུག་ན་གཉིད་ལམ་ནང་ལ། ལམ་སང་ཁོ་རང་འོ་ཞོགས་པ་ཡར་ལངས་ན་ད་དགོང་ངས་དགེ་བ་དེ་འདྲས་ཞིག་བསྒྲུབས་ཤག་ཡག་པོ་ཞེ་དྲག་རེད་ཤག་བསམ་ནས་འདི་ལ་ཆགས་ཞེན་མ་བྱེད། ཆགས་ཞེན་ཟེར་དུས་སྒང་ལ་ད་ལྟ་དཔེ་བསགས་སོང་ངས་དགེ་བ་དེ་འདྲས་བསྒྲུབས་ཤག་ཟེར་དེ་ནས་མི་ག་ས་ག་བ་ཅིག་ལབ་བཞག་གི་འདུག་བ། དེ་འདྲས་ལབ་རྒྱུ་ཡོད་མ་རེད། སོ་སོས་དགེ་བ་བསྒྲུབས་ཤག་དེ་ལམ་སང་འོ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་བསྔོ་བ་སྨོན་ལམ་འདོན་ཟེར། ཡང་དེ་རེད་ཅིག་བསྔོ་བ་སྨོན་ལམ་ཅེས་ཟེར། བསྔོ་བ་སྨོན་ལམ་འདོན། དེ་རིང་གི་ཉི་མ་འདི་ལ་ངས་མཐའ་ཡས་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དཀར་པོ་དགེ་བའི་ལས་ཅི་ནུས་སུ་བསྒྲུབ། དེ་ནི་ལམ་ད་དེ་རིང་ང་ཡར་ལངས་ནས་དགོང་དག་མ་ཉལ་གྱི་བར་དུ་ངས་དགེ་བ་སྒྲུབ་ཚད་གང་པོ་ཐམས་ཅད་ང་དགེ་བ་རྐྱང་རྐྱང་སྒྲུབ་ཀྱི། དེ་ཡང་ཐམས་ཅད་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་སྒྲུབ་ཀྱི་ཡིན་ཟེར་དམ་བཅའ་བཟུང་ཟེར་ཡོད་དེ་ཞོགས་པས། དེ་ནི་ཡར་ལངས་ནས་འགྲིག་དེ་ཞལ་འདོན་དེ་སྐྱོར། ད་ཞལ་འདོན་སྐྱོར་ཡ་མ་བྱུང་ན་དམིགས་པ་དེ་འདྲས་བྱས་ཐུབ་སོང་ན་ཞལ་འདོན་སྐྱོར་བ་དེ་གཅིག་པ་གཅིག་རྐྱང་རེད་ད། ཡང་འདི་ལབ་དུས་སྒང་ལ་ཨོ་དེ་ལབ་དགོས་མཁན་པོ་འདི་ལབ་དགོས་འདུག་ད་ང་ཚོ་ཞལ་འདོན་སྐྱོར་མེད་མ་ལབ་མ་གཏོགས་ཡང་། ཞལ་འདོན་སྐྱོར་ཡ་ཁོ་རང་རྒྱུད་སྐུལ་བྱས་རེད་ང་ཚོ། སེམས་ཆོས་ལ་ཁུག་ཡས་ཐབས་ཤེས་རེད། ཡག་པོ་ཞེ་དྲག་རེད་དེ། དཀར་པོ་དགེ་བའི་ལས་ཅི་ནུས་སུ་བསྒྲུབ། ནག་པོ་སྡིག་པའི་ལས་ཅི་ནུས་སུ་སྤང་བར་བྱའོ། སྙམ་དུ་སེམས་བསྐྱེད་ཟེར། འོ་དེ་འདྲས་བྱེད་ཀྱི་ཡིན། དང་པོ་ཡར་ལངས་དུས་སྒང་ལ། ཐོག་མར་སྦྱོར་བ་སེམས་བསྐྱེད་དམ་པའི་རྩིས་ཟིན་པ་ཟེར་བ་དེ་སེམས་བསྐྱེད་སོང་། ད་རེས་ཞོགས་པའི་ལངས་མ་ཐག་ཏུ་ལམ་སང་ཁོ་རང་། ནུབ་མོ་ཉལ་བའི་ཚེ། ད་དགོང་དག་ཉལ་ག་འགྲོ་དུས་སྒང་ལ་ཟེར་བ། ཉལ་ག་འགྲོ་ཉལ་སའི་ནང་ལ་འདུག་ཟེར་ན། ལམ་སང་བ་ཕྱུགས་དང་དེ་ནང་བཞིན་ཉལ་བ་ནང་བཞིན་ཅག་གཟུགས་པོ་དེ་མར་གཡུག་ནས་མར་བཞག་ཟེར། ནུབ་མོ་ཉལ་བའི་ཚེ་ཡང་དྲན་མེད་དུ་བལྟས་པས་མི་ཉལ་བར། དྲན་པ་ཁྱོན་ནས་མེད་དེ་འགའི་ཕར་དེ་དོག་ལོག་ཅིག་ཕ་གི་འདུག་སེ་གཡུག་བཞག་པ་ནང་བཞིན་དེ་འདྲས་མ་བྱེད་གསུངས་འདུག་བལྟས་པས་ཉལ་མ་མལ་དུ་དལ་གྱིས་བསྡད་ནས་སྔར་བཞིན་རྟོག་དཔྱོད་བྱ། མལ་གྱི་སྟེང་དུ་ག་ལེ་ག་ལེ་ག་མ་དེ་ནས་ལམ་སང་ཡང་རྟོག་སེམས་ཀྱི་ནང་ལ་དེའི་དཔྱད་པ་ཅིག་བྱེད། ཁྱེད་རང་དེ་རིང་ཞོགས་པ་ནས་དགོང་དག་བར་དུ་དགེ་བ་བསྒྲུབས་འདུག་མི་འདུག་སྡིག་པ་བྱས་འདུག་མི་འདུག་དགེ་བ་བསྒྲུབས་འདུག་ན་དགའ་བ་སྒོམ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་བསྔོ་བ་སྨོན་ལམ་འདོན། སྡིག་པ་བྱས་འདུག་ན་བཤགས་པ་བྱེད། འགྱོད་པ་བྱེད། འགྱོད་པས་ཀུན་ནས་བསླངས་ནས་བཤགས་པ་བྱེད། དེ་ནི་མར་ཉལ། སྒོ་རུམ་བྱས་ལ་སྨོན་ལམ་ཅིག་བཏབ། སངས་རྒྱས་དང་བྱང་ཆུབ་སེམས་དཔའ་སྨོན་ལམ་ཅིག་བཏབ་ཉལ། ད་ངས་ད་ནམ་རྒྱུན་ནས་དེ་ག་རེ་ཡོད་ཟེར་ན་དེ་སྤྱི་བོ་དེ་ནི་བདེ་ཆེན་གྱི་འཁོར་ལོ་ལ་བླ་མ་དེ་བཞུགས་ཡོད་ཟེར་གྱི་འདུག་བ། ད་མར་འདུག་སེ་ཉལ་བ་དང་ལམ་སང་སྤྱི་བོ་དེ་ནི་མར་རང་གི་རྩ་བའི་བླ་མ་མར་ཐིམ་སོང་བསམ་པ་བྱེད། ཐིམ་ནས་སྙིང་གའི་གི་དེ་དཀྱིལ་ལ་ཕར་འོད་ཀྱི་ལས་དཀར་པོ་ཅིག་དེ་འདྲ་ཞིག་བསྡད་ཡོད་པ་བྱས་ཏེ་གཉིད་ཁུག་བསྡད་ཟེར་ཏེ་བླ་མ་དང་གཉིས་སུ་མེད་པ་བྱས་ནས་ཉལ་བསྡད་པ་རེད། ཤི་སོང་ན་ཡང་ངན་སོང་གསུམ་ལ་མི་འགྲོ་ཐག་ཆོད་རེད། ག་རན་ཊི་རེད། སེམས་འདི་ནང་བཞིན་ཡག་པོ་ཁེ་ཁུར་ད་ཡང་ག་རན་ཊི་རེད་ཟེར་གྱི་འདུག་ཨོ་དེ་འདྲ་བྱས་ཏེ་སེམས་གང་བྱུང་མང་བྱུང་དྲན་ཏིས་ཙི་ལམ་ཙི་དྲན་ནས་ཉལ་དེ་ནི་ཡོང་མ་རེད་ད་ཡང་། ཨོ་དེ་འདྲས་ཀྱི། ག་རེ། ངས་རྟོག་དཔྱོད་དང་ག་རེ། ངས་དེ་རིང་གི་ཉི་མ་དེ་ལ་སྙིང་པོ་ཅི་ལོན། ལས་དགེ་བ་ཅི་ལྟ་བུ་ཞིག་བསྒྲུབ་སྙམ་དུ་བརྟགས་ཤིང་ཟེར། འོ་ད་རིང་ང་ད་རིང་ཞོགས་པ་ནས་དགོང་དག་བར་དུ་ངེད་ཀྱི་སངས་རྒྱས་ཀྱི་ཆོས་ཉམས་ལེན་སྙིང་པོ་ར་བྱས་འདུག་གས་མི་འདུག་གས་བརྟག་དཔྱད་བྱེད། འོ་སྡིག་པ་མི་དགེ་བ་དེ་འདྲ་བྱས་འདུག་མི་འདུག་དགེ་བ་ག་རེ་བསྒྲུབས་འདུག་ལས་དགེ་བ་བསྒྲུབས་འདུག་མི་འདུག་བརྟག་དཔྱད་བྱས་ནས་བརྟགས་ཤིང་ཟེར། དགེ་བའི་ལས་བསྒྲུབས་པར་འདུག་ན་དགའ་བ་བསྒོམ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བར་བྱ་སྟེ། དགེ་བ་བསྒྲུབས་འདུག་ན་དེ་སེམས་ཀྱི་ནང་ལ་དགའ་བ་བསྒོམ། སེམས་ཅན་མཐའ་ཡས་པ་ཐམས་ཅད་ལ་ངའི་ཨ་མ་མ་བྱས་པ་གཅིག་ཀྱང་མེད། ཁོང་ཚོ་ལ་ཕན་པ་ཤོག་ཅིག་ཁོང་ཚོ་སངས་རྒྱས་གོ་འཕང་ཐོབ་ཡའི་ཆེད་དུ་ངས་དགེ་བ་བསྒྲུབས་བཞག་པ་དེ་ཁོང་ཚོའི་ཆེད་དུ་ཡིན་བསམ་ནས་བསྔོ་བ་སྨོན་ལམ་འདོན། མི་དགེ་བའི་ལས་བྱས་པ་འདུག་ན་ད་རེས་ངན། ངས་དེ་རིང་གི་ཉི་མ་དེ་ལ་རང་གིས་རང་བརླག་འདུག་སྙམ་དུ་འགྱོད་པ་སྐྱེས་ཟེར། འོ་ད་མི་དགེ་བའི་ལས་བྱས་སོང་ན་ང་དཔེ་མ་སྲིད་དཔེ་ད་རེས་ངས་ངན། ད་རེས་ངན་ཟེར་དུས་ངས་ངན་པ་སྡུག་ཅག་བྱས་ཤག་ང་མི་སྡུག་ཅག་རེད་ཤག་གསུངས་རེད། དེང་སང་ངས་དེ་རིང་གི་ཉི་མ་དེ་ལ་དངོས་གནས་རང་གིས་རང་བརླག་འདུག་འཕྲོ་བརླག་བཏང་ཤག་བསམ་ནས་འགྱོད་པ་སྐྱེས། དེ་ནི་བཤགས་པ་ཕུལ་ཟེར་གོ། དེ་ནི་ངན། སྐྱེས་ཏེ། འགྱོད་པ་སྐྱེས། སྙིང་ཐག་པ་ནས་བཤགས་པ་དང་ཕྱིན་ཆད་དེ་ལྟར་མི་བྱེད་པ་སྙམ་དུ་སྡོམ་སེམས་བླངས། འོ་བཤགས་སྡོམ་བྱེད་དགོས་ཀྱི་རེད་སོ། སྙིང་ཐག་པ་ནས། དུས་དང་རྣམ་པ་ཐམས་ཅད་དུ་དྲན་དང་ཤེས་བཞིན་ཟེར། ཡང་དང་དྲན་པ་དང་ཤེས་བཞིན་དུ། དྲན་པ་ཟེར་དུས་སྒང་ལ་ཡང་ནས་ཡང་དུ་སོ་སོའི་སེམས་ཀྱི་ནང་ལ་ཡང་དག་པར་ལྟ་བ་དེ་ཡིད་ལ་དྲན་པ་དེ་ལ་དྲན་པ་བྱེད། མི་བརྗེད་པ་བྱེད། སེམས་ཀྱི་ནང་ལ་དྲན་པ། ཤེས་བཞིན་ཟེར་དུས་སྒང་ལ། དཔེར་ན་ཤེས་བཞིན་ཟེར་ན་འདིར་བསྡད་ཟེར་ཡ། ངས་ཁ་སང་ཅིག་ལབ་ཡོད་བསམ་ན་དགེ་བཤེས་འབན་གུང་རྒྱལ་མི་ཚང་ཅིག་ལ་ཞབས་བརྟན་ལ་འགྲོ་དུས་སྒང་ལ། དེ་ནས་ཅིག་ཇ་བག་ཆུང་ཅིག་གི་བཞག་ཡོད་པ་མཐོང་བ་རེད། ཇ་བག་ཆུང་འདུག་སེ་རྐུ་མ་རྒྱབ་ག་འགྲོ་དུས་སྒང་ལ་ཤེས་བཞིན་ཟེར་མཁན་འདི་རེད། ལམ་སང་ཁོ་རང་ཨོ་འདི་ཁྱེད་རང་གི་སྡིག་པ་མི་དགེ་བ་བྱེད་ཀྱི་འདུག་བསམ་པ་ལམ་སང་ཧ་གོ་གི་རེད། འདི་སོ་པ་ལྟ་བུ་རེད། ཤེས་བཞིན་ཟེར་ན། སོ་པ་འདི་གི་ལམ་སང་ཧ་གོ་བ་རེད། ཧ་གོ་ནས་ཁོས་ཟིན་པ་རེད། ཨོ་དེ་ཙང་དྲན་པ་དང་ཤེས་བཞིན་གཉིས་ཀྱིས་རྩིས་ཟིན་པའི་སྒོ་ནས། དེ་ནི་དགེ་བ་གང་སྒྲུབ་ཨེ་ཐུབ་ལྟ་དགོས་རེད། སྡིག་པ་སྤང་ཨེ་ཐུབ་ལྟ་དགོས་རེད་གསུངས། ད་འདིར་ད། དྲན་ཤེས་བཞིན་དང་བྲལ་མ་བྲལ་བའི་སྒོ་ནས་ཕྱི་ནང་སྣོད་བཅུད་ཀྱི་སྣང་བ་ཐམས་ཅད་ལ་ཟེར་ཏེ། ཕྱི་སྣོད་ཀྱི་འཇིག་རྟེན། ནང་བཅུད་སེམས་ཅན་གྱི་འཇིག་རྟེན་དང་བཅས་པ། ཕྱི་ནང་སྣོད་བཅུད་ཟེར་དུས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད། ཨ་འཐས་ཀྱི་བདེན་ཞེན་མི་བྱ། ཨ་འཐས་ཟེར་དུས་སྒང་ལ་དེ་ཚོ་ཕ་གའི་ཕར་ངོས་དེ་ལ་གར་སོགས་རེད། རྡོག་རྡོག་རགས་པ། མཁྲེགས་པོ་ཅིག་མངོན་སུམ་དུ་ཅིག་ཡོད་དོ་བསམ་ནས་དེ་འདྲའི་ཆགས་ཞེན་མ་བྱེད། དེ་གས་དེ་ལ་སྙིང་པོ་ཡོད་མ་རེད། ཨ་འཐས་ཟེར་དུས་སྒང་ལ་ད་རགས་པ་ལྟ་བུ། སོ་ལིཌ་ལྟ་བུ། འོ་དེ་འདྲའི་ཅིག་ལ་འཛིན་རྒྱུ་ཡོད་མ་རེད། འོ་ན་ག་རེ་ལྟ་དགོས་རེད། དེ་གས་ཐམས་ཅད་ལ་སྙིང་པོ་སྤུ་ཙམ་མི་འདུག་དེ་གས་ཐམས་ཅད་དེ་རང་གི་སེམས་ཀྱི་ཕར་སྣང་བ་ཙམ་རེད་མ་གཏོགས་དོན་དུ་དེ་གས་དེ་ཚང་མ་གང་ཡང་མེད་དོ་བསམ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་རེད་གསུངས། བདེན་ཞེན་མི་བྱ་ཞིང་། བདེན་མེད་སྒྱུ་མའི་རྣམ་རོལ་དུ་བློ་བསྒྱུར། བདེན་པ་མེད་པ་ཐམས་ཅད། There is no reality. Existence དེ་ཕར་ངོས་དེ་ལ་independent existence དེ་འདྲ་ཡོད་མ་རེད། རང་ངོས་ནས་གྲུབ་བསྡད་མཁན། རང་རྐྱ་ཐུབ་བསྡད་མཁན། ཨོ་ཨ་འཐས་ལྟ་བུ་རགས་པ་ལྟ་བུ་དེ་འདྲ་ཅིག་ཡོད་མ་རེད། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་པ་ལ་བརྟེན་ནས་བྱུང་བ་རེད། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་པ་ལ་བརྟེན་ནས་བྱུང་བ་དེ་གས་དེ་ལ་བདེན་པ་ཡོད་མ་རེད། ཨོ་འདིར་དང་། བདེན་མེད་སྒྱུ་མའི་རྣམ་རོལ་དུ་བློ་བསྒྱུར། རྟག་པར་རང་གི་རྒྱུད་དགེ་བ་དང་། དགེ་བ་དང་དྲང་པོའི་ལམ་ལ་བཞག་ནས་སོ། དུས་དང་རྣམ་པ་ཀུན་ཏུ་སོ་སོའི་གི་སེམས་འདི་དགེ་བ་དང་དྲང་པོའི་ལམ་ལ་བཞག་ཟེར་ཏེ། ཡིན་གཅིག་མིན་གཅིག་སོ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 ་ལ་མགོ་སྐོར་བཏང་རྒྱུ་ཡོད་མ་རེད། སོ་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 ལ་དྲང་པོ་བྱེད་དགོས་ཏེ། སོ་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 ལ་དྲང་པོ་བྱེད་དགོས། དྲང་པོ་བྱེད་ཟེར་དུས་སྡིག་པ་བྱེད་བཅུག་རྒྱུ་ཡོད་མ་རེད། དགེ་བ་སྒྲུབ་དགོས་རེད། འདི་དྲང་པོ་རེད་དེ། འོ་དེ་བློ་ལས་སུ་རུང་བར་བྱ་བ་ནི་འདི་ཡན་ཆད་ཀྱི་བློ་ལྡོག་འོ་དེ་ཙང་དེ་འདྲའི་བསམ་བློ་བཏང་གི་ཡིན་ན། ད་འདི་ཡན་ཆད་ག་རེ་ཕྱིན་པ་རེད། དལ་འབྱོར་རྙེད་པར་དཀའ་བ། དལ་འབྱོར་རྙེད་པར་དཀའ་བའི་ཁྲིད། དེ་ནས་དལ་འབྱོར་རྙེད་པར་དཀའ་བ་དེ་ཡང་རྙེད་ང་ཚོ་ལ་ཐོབ་ཡོད་རེད་དེ། དེ་ཡང་རྟག་པ་བརྟན་པ་ཡོད་མ་རེད། འོ་དེ་མི་རྟག་པའི་ལྟ་བ་སྒོམ་དགོས་རེད། ད་མི་རྟག་པ་ཡིན་པ་དེ་སྟོང་ཟད་ལྟ་བུ་གང་ཅི་ཡང་མེད་པ་ཚོ་མི་རྟག་པ་བྱས་ནས་མེད་པར་འགྲོ་ཡ་ཤི་འགྲོ་ཡ་ཡོད་མ་རེད། ལས་ཀྱི་རྗེས་སུ་འབྲང་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་དྲན་དགོས་རེད། འཁོར་བའི་ཉེས་དམིགས། དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་དེ་ནི་འཁོར་བའི་ཉེས་དམིགས། དེ་ནི་དེ་འཁོར་བའི་ཉེས་དམིགས་དེ་ཚོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད། དཀར་ནག་དགེ་སྡིག་གི་ལས་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཙང་ལས་ལ་ཡིད་ཆེས་བརྟན་པོ་སྐྱེས་ནས་དེ་གཞི་དེ་དཔེ་མི་སྲིད་སེམས་ཀྱི་ནང་ལ་བརྟན་པོ་ཞིག་ཆགས་ཀྱི་ཡིན་ན་ཆོས་ཡང་དག་པ་ཡོང་ཐག་ཆོད་ཡོང་གི་རེད། ད་དེ་རེད། ད་འདི་གཞི་ལ་བརྟན་པོ་མེད་དུས་སྒང་ལ་ཆོས་ཡང་དག་པ་ཡོང་གི་ཡོད་མ་རེད། འོ་དེ་ཡིན་ཙང་། བློ་ལས་སུ་རུང་བར་བྱ་བ་ནི་འདི་ཡན་ཆད་ཀྱི་བློ་ལྡོག་བཞི་པོ་ཉམས་སུ་བླངས་པའི་དོན་གྱི་འབྲས་བུ་ཧྲིལ་གྱིས་འགྲིལ་བ་ཡིན་ཟེར་བས། འོ་ད་བློ་ལྡོག་རྣམ་པ་བཞི་པོ་འདི། དོན་དག་ཚང་མ་གཅིག་ཏུ་ཚུར་དྲིལ་ནས། དེ་ནས་སེམས་རྩེ་གཅིག་ཏུ་གནས་ནས་ལས་འབྲས་ལ་ཡིད་ཆེས་རྙེད། དེ་ནས་འདི་དལ་འབྱོར་མི་ལུས་རིན་པོ་ཆེ་རྩ་ཆེན་པོ་ཡིན་པ་ཧ་གོ། དེ་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་ཧ་གོ། དེ་ཡང་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་པ་དེ་ཡང་ཚེ་མི་རྟག་པ་རེད། རྟག་པ་བརྟན་པ་མེད་པ། འོ་དེ་ལ་ཡིད་ཆེས་བརྟན་པོ་ཅིག་སླེབས་ཡོང་དུས་སྒང་ལ། དེ་ནི་ཆོས་ཡང་དག་པ་ཅིག་ཡོང་ཡས་ད་ཐག་ཆོད་ཚར་རེད། སྔོན་གྱི་གྲུབ་ཐོབ་ཆེན་པོ་ཚང་མ་འདི་བཞི་ལ་རང་དབང་ཐོབ་སོང་། འདི་ཐོབ་དུས་སྒང་ལ་ལམ་སང་གྲུབ་པ་ཐོབ་ཡས་དེ་ཡག་འགྲོ་དགོས། དེ་ལྟར་བྱས་ན་དགེ་བ་གང་བྱས་ཤུགས་ཀྱིས་དམ་པ་གསུམ་དང་འབྲེལ་ཞིང་ཟེར་ནས། འོ་འདི་བྱས་སོང་ན་ད་དམ་པ་གསུམ་འདི་ན་ཤུགས་ཀྱིས་འབྲེལ་ཡོང་དགོས་རེད། ད་ནམ་རྒྱུན་བསམ་བློ་མ་བཏང་ནས། འདི་བཞི་དེ་ལ་ཡིད་ཆེས་བརྟན་པོ་ཅིག་རྙེད་ཚར། དེ་ནི་དམ་པ་གསུམ་གྱིས་རྩིས་ཟིན་པ་དེ་འདྲ་ངམ་ངམ་ཤུགས་ཤུགས་ཀྱིས་ཡོང་གི་ཡོད་རེད། ཇི་སྐད་དུ། ཇི་སྐད་དུ། ད་མདོ་རྟེན་འབྲེལ་གྱི་ནང་ལོགས་ལ་ཇི་སྐད་དུ། དགེ་བ་ཅན་སྨན་གྱི་སྡོང་པོ་དང་འདྲ། གང་བསྟེན་བསྟེན་པ་ཀུན་རྒྱལ་ནས་དག་ཟེར། འོ། དགེ་བ་ཡང་དག་པ་ཅིག་སྒྲུབ་མཁན་ཅིག་ཡིན་ན་ནི། སྨན་གྱི་སྡོང་པོ་ནང་བཞིན་རེད། སུས་གང་བསྟེན་བསྟེན་སུས་བསྟེན་པ་ཡིན་ནའི་ཁོ་ལ་ཡང་དག་པ་རྐྱང་རྐྱང་ཡོང་གི་རེད། ཡག་པོ་རྐྱང་རྐྱང་ཡོང་གི་རེད་གསུངས་པ་རེད། གང་བསྟེན་བསྟེན་པ་ཀུན་རྒྱལ་ནས་དག་ཁོང་ཚོ་རྣམ་པ་ཝིག་ཊོ་རི་ཡས་ཆགས་ཀྱི་རེད་གསུངས། ཁོང་ཚོ་ཡག་པོ་ཆགས་ཀྱི་རེད་གསུངས། སྡིག་པ་ཅན་དུག་གི་སྡོང་པོ་དང་འདྲ། སེམས་ངན་སེམས་ཅན་སྡིག་པ་ཅན་ཡིན་ན་སྡིག་ཅན་དེ་འདྲ་ཡིན་ན་དུག་གི་སྡོང་པོ་དང་གཅིག་པ་གཅིག་རྐྱང་རེད། ཁོ་མཉམ་དུ་སུས་བསྟེན་པ་ཡིན་ན་ཡང་ཚང་མ་སྡུག་ཅག་རྐྱང་རྐྱང་ཡོང་གི་རེད་གསུངས་ཏེ། གང་བསྟེན་བསྟེན་པ་ཀུན་བརླག་ནས་དག་ཚང་མ་འཕྲོ་བརླག་འགྲོ་གི་རེད་ད་གསུངས་ཏེ། ཞེས་གསུངས་པ་ལྟར་རང་གི་བློ་ལས་སུ་རུང་བའི་མཐུ་ལ་བརྟེན་ནས་འབྲེལ་ཚད་བློ་ཁ་ཡང་དག་པའི་ཆོས་ཀྱི་ཕྱོགས་སུ་བསྒྱུར་ནུས་ཤིང་། འོ་ད་རང་གི་བློ་ཡང་དག་པ་ལས་སུ་རུང་བ་ཅིག་བཟོ་ཐུབ་ན། དེ་ལ་ལྟོས་ནས་ཁོ་དང་མཉམ་གྱི་སུ་དང་མཉམ་དུ་ཁོ་མཉམ། སུ་དང་མཉམ་དུ་མི་དེ་དང་འབྲེལ་བ་ཆགས་སོང་ནས་ཡག་པོ་རྐྱང་རྐྱང་ཡོང་གི་རེད་གསུངས་ད། མི་ཡག་པོ་དེ་འདྲས་ལས་རྒྱུ་འབྲས་ལ་ཡིད་ཆེས་སླེབས་བསྡད་མཁན། བློ་ལས་སུ་རུང་བསྡད་མཁན་གང་ཟག་ཅིག་མཉམ་དུ་ཁྱེད་རང་ཁོ་མཉམ་དུ་གྲོགས་པོ་སྒྲིག་གི་ཡིན་ནའི་ཁྱེད་རང་གི་ཡག་པོ་ཆགས་ཡ་ཐག་ཆོད་ཚར་རེད་ཟེར། བློ་ལས་སུ་རུང་བ་མཐུ་ལ་བརྟེན་ནས་འབྲེལ་ཚད་བློ་ཁ་ཡང་དག་པའི་ཆོས་ཀྱི་ཕྱོགས་སུ་བསྒྱུར་ནུས་ཤིང་རང་བཞིན་གྱི་དགེ་བ་རླབས་པོ་ཆེ་གོང་ནས་གོང་དུ་འཕེལ་བར་འགྱུར་རོ། སོ་སོའི་དགེ་བ་ཡང་གོང་ནས་གོང་དུ་འཕེལ་འགྲོ་གི་རེད་ལ། ཁྱེད་རང་མཉམ་དུ་བསྡད་མཁན་མི་གཞན་དག་དེ་ཚོ་ཡང་ཐམས་ཅད་དགེ་བ་དེ་ཚོ་གོང་ནས་གོང་དུ་འཕེལ་འགྲོ་གི་རེད་གསུངས་པ་རེད། དཔེར་ན་མི་བསོད་ནམས་ཅན་གཅིག་ཁང་པ་གཅིག་ནང་ལ་སླེབས་ཚར་དུས་སྒང་ལ། འོ་ད་འདི་ནང་ལ་ཡོད་མཁན་གཞན་དག་ཁོ་མཉམ་དུ་ལ་སྐྱབས་བཅོལ་འདི་ནས་ཁོ་ཚོ་ཡང་བསམ་བློ་ཡག་པོ་ཆགས་འགྲོ་གི་འདུག་མི་བསོད་ནམས་ཆེན་པོ་རེ་རེ་ཕེབས་ཡོང་དུས་སྒང་ལ། མི་སྡིག་ཅན་གཅིག་སླེབས་ཡོང་དུས་སྒང་ལ། མི་བསོད་བདེ་སྐམ་པོ་ཞིག་སླེབས་ཡོང་དུས་སྒང་ལ། ཁོ་དང་ནང་བཞིན་འདི་དག་ཡག་པོ་ཡོད་ནའི་ཁོ་ཚོ་ཡང་སྡུག་ཅག་ཆགས་འགྲོ་གི་འདུག་ཁ་ཤས། འོ་དེ་ཡིན་ཙང་སེམས་བཟང་པོ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད་ཟེར་རྒྱུ་མཚན་དེ་རེད་དེ། སྐྱེ་བ་དང་ཚེ་རབས་ཐམས་ཅད་དུ་ངན་འགྲོ་ལོག་པར་ལྟུང་བའི་སྐྱེ་གནས་སུ་མི་སྐྱེ། འོ་དེ་ནང་བཞིན་བློ་ལས་སུ་རུང་བ་བློ་ལྡོག་རྣམ་པ་བཞི་ལ་ཚུལ་བཞིན་དུ་ཡང་དག་པར་ངེས་ཤེས་བརྟན་པོ་ཞིག་སྐྱེས་བསྡད་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་སླེབས་བསྡད་མཁན་གང་ཟག་ཅིག་ཡིན་ན། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ངན་སོང་གསུམ་ལ་སྐྱེ་གི་མ་རེད་གསུངས། ད་ཐག་ཆོད་ཚར་ཏེ། སྐྱེ་གནས་སུ་ལྟུང་། ལོག་པར་ལྟུང་བའི་སྐྱེ་གནས་སུ་མི་སྐྱེ་སྟེ། མཐོ་རིས་ལྷ་དང་མིའི་ལུས་རྟེན་ཁྱད་པར་ཅན་ཐོབ་སོ། ད་ལྷ་དང་མིའི་ལུས་རྟེན་ག་དུས་ཡིན་ནའི་དེ་ཐོབ་འགྲོ་གི་རེད། ཐ་ན་དེ་ལྟ་བུའི་ཆོས་ལྡན་གྱི་གང་ཟག་དེ་གང་དུ་གནས་པའི་ཡུལ་ཕྱོགས་ཙམ་དུ་ཡང་དགེ་ཞིང་བཀྲ་ཤིས་པ། འོ་དེ་མི་བསོད་ནམས་ཅན་རེ་རེ་སླེབས་དུས་སྒང་ལ་ཁོང་ག་པར་བཞུགས་པ་ཡིན་ནའི་ཡུལ་ཕྱོགས་དེ་ལ་བཀྲ་ཤིས་པ་རྐྱང་རྐྱང་ཡོང་གི་རེད། ཁོང་ཕྱི་ལོགས་ལ་ཕེབས་པ་རེད་ཟེར་དུས་སྒང་ལ་ཡུལ་ཕྱོགས་དེ་ལ་བཀྲ་མི་ཤིས་པ་ཡོང་ཡས་དེ་འདྲ་ཡོང་གི་འདུག་ག་འོ། རྟག་ཏུ་ལྷ་རྣམས་ཀྱིས་སྲུང་བར་འགྱུར་བ་ཡིན་ནོ། ཁོང་ལ་ལྷ་དང་དཀར་ཕྱོགས་སྐྱོང་བའི་ལྷ་ཐམས་ཅད་ཀྱིས་ཁོང་ལ་སྲུང་སྐྱོབ་གས་མཛད་ཀྱི་རེད། འོ་ཡ། སྡོང་གྲོགས་གས་མཛད་ཀྱི་རེད། རྒྱུ་འབྲས་རྣམ་གྲངས་ཤེས་ཀྱང་ཡིད་ཆེས་ཞན། འོ་ད་དེ་ང་ཚོ་འདི་ཚིགས་བཅད་ཅིག་སྐྱོར་ནས་ད་ཕལ་ཆེར་ལས་རྒྱུ་འབྲས་ཀྱི་ཁྲིད་དེ་དེ་རྫོགས་འགྲོ་འདུག་རྒྱུ་འབྲས་རྣམ་གྲངས་ཤེས་ཀྱང་ཡིད་ཆེས་ཞན། རྒྱུ་དང་འབྲས་བུའི་རྣམ་གཞག་དེ་ཚོ་ད་ཁྱེད་རང་གིས་ཡག་པོ་ཤེས་ཀྱི་འདུག་སྟེ། ཡིན་ནའི་ཁྱེད་རང་ལ་ཡིད་ཆེས་ཁྱོན་ནས་རང་ཡག་པོ་མེད་ཙང་ཕན་ཐོགས་ཀྱི་ཡོད་མ་རེད། ཡིད་ཆེས་བརྟན་པོ་སྐྱེ་དགོས་ཀྱི་རེད། ཡིད་ཆེས་ཞན་ཟེར་དུས་སྒང་ན་ཡིད་ཆེས་སྐྱོ་པོ། བདེ་འབྱུང་པ་ཚོ་གིས་ཞན་པོ་ཟེར་གྱི་འདུག་ཨ། ཞན་པོ་ཟེར་གྱི་སྒྲ་དེ་བཞག་ན་ཞན་རེད། ཏག་ཏག་དེ་དེ་ཡོད་དེ་ཞན་པོ་ཟེར། ཞན་ཟེར་དུས་སྒང་ལ་སྐྱོ་པོ། ཐབས་སྐྱོ་པོ། ཞ་འགྲེང་བུ་ཞེ་ན་ཞེན་ཟེར་ན་ཆགས་པར་གདའ། དེ་ལ་ཅང་འགྲེང་བུ་མེད་དེ་གི་དེར་བཞག་ན་ཞེན། དམ་ཆོས་ཐོས་པ་མང་ཡང་ཉམས་ལེན་མེད། ཡང་ཁ་ཤས་ཀྱིས་དཔེ་མི་སྲིད་ཆོས་མང་པོ་བྱས། དཔེ་ཆ་ཡག་པོ་ཤེས། ཐོས་པ་རྒྱ་ཆེན་པོ་བྱས། ཉམས་ལེན་ཁྱོན་ནས་མ་བྱེད་མཁན་དེ་འདྲ་ཡོད་རེད། ཆོས་ཡོད་མ་རེད་གསུངས་ཡང་། བདག་དང་བདག་འདྲ་ཉེས་སྤྱོད་སེམས་ཅན་རྣམས་སོ། དེ་ནང་བཞིན་ཡིད་ཆེས་ཀྱི་ཞེ་དྲག་མེད་དེ་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་ཞེ་དྲག་མེད་དེ་མཁན། དམ་པའི་ཆོས་མང་པོ་གོ་ནི་གོ་ཡོད་རེད། ཉམས་ལེན་གྱི་བྱེད་ཀྱི་ཡོད་མ་རེད། དེ་སུ་རེད་ཟེར་ན་ང་དང་ང་འདྲ་བ་ཟེར། རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་ད་ང་དང་ང་འདྲ་བ་ཟེར་རྒྱབ་སུ་ཆེ། རྫ་དཔལ་སྤྲུལ་རིན་པོ་ཆེ་སངས་རྒྱས་དངོས་རེད་བ། ད་ཁོང་གིས་ད་དུང་དེ་འདྲའི་སྐྱོ་བོ་ཡིན་གསུང་གི་འདུག་བ། ད་སྲིད་ལ། མཁས་པ་དེ་ཚོ་ཁེངས་པ་སྐྱུང་ཡས་དེ་འདྲ་ཡོད་རེད། མཁས་པ་ང་རྒྱལ་ཡོད་མ་རེད། མཁས་པ་ཡིན་ན། ཉམས་ལེན་དག་པོ་དེ་ཚོ་ང་རྒྱལ་ཡོད་མ་རེད། བདག་དང་བདག་འདྲ་ཉེས་སྤྱོད་སེམས་ཅན་རྣམས། སེམས་དང་ཆོས་སུ་འབྲེལ་བར་བྱིན་གྱིས་རློབས། སེམས་དང་ཆོས་གཉིས་གཅིག་ཏུ་འབྲེལ་བར་ཤོག་ཅིག་དེ་འདྲའི་ང་ལ་བྱིན་རླབས་སྩལ་རོགས་གནང་། འོ་ད། འོ་དེ་འདྲས་བྱིན་གྱིས་རློབས་བྱིན་གྱིས་རློབས་ཟེར་ནས་ད་ཚིགས་བཅད་དེ་ལས་རྒྱུ་འབྲས་ཀྱི་རྣམ་གྲངས་འཆད་པའི་ཁྲིད་དོ། འོ་ཡ་ད་དེ་བར་དུ་ང་ཚོ་ཁྲིད། ལས་འབྲས་ཀྱི་རྣམ་གཞག་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་གི་ཁྲིད་དེ་དེ་ཕྱིན་ཚར་བ་རེད། ད་ངས་དེ་འདྲ་དེ་ཚིག་གཅིག་འདུག་བྱིན་གྱིས་རློབས་ཟེར་མཁན་ཞིག་འདུག་ཨ། ང་ཚོ་སེམས་ཅན་དེ་ཐམས་ཅད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་ཟེར་ཡ་ལ། ཐོབ་པར་བྱེད་པ་ལ་རང་གི་རྒྱུད་དེའི་ནང་ལོགས་ལ་ཐོག་མ་མེད་པ་ནས་ལྷན་སྐྱེས་ཀྱི་རིག་པ་ཞིག་ཡོད་དེ། ལྷན་སྐྱེས་ཀྱི་བྱང་ཆུབ་ཀྱི་སེམས་ཅིག་ཡོད་དེ། ལྷན་སྐྱེས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཟེར་དགོས་རེད། སངས་རྒྱས་ཀྱི་སྙིང་པོ་ཅན་དེ་ང་ཚོ་ཐོག་མ་མེད་པ་ནས་ཡོད་རེད། འོ་འདི་ངོ་འཕྲོད་དགོས་རེད། འདི་རིག་པ་ངོ་འཕྲོད་སོང་ན་ཁྱེད་རང་སངས་རྒྱས་རེད། ད་རིག་པ་ངོ་འཕྲོད་ཡ་ལ་སུ་ལ་རག་ལས་པ་རེད། བླ་མའི་བྱིན་རླབས་ལ་རག་ལས་པ་རེད། འོ་དེར་དེ། རིག་པ་ངོ་འཕྲོད་པ་ལ་བླ་མའི་བྱིན་རླབས་ལ་རག་ལས་པ་རེད། Blessings of your root guru. བླ་མའི་བྱིན་རླབས་ལ། བླ་མའི་བྱིན་རླབས་དེ་ག་རེ་ལ་རག་ལས་པ་རེད། ཁྱེད་རང་གི་སེམས་ཀྱི་ནང་ལ་ཡིད་ཆེས་བརྟན་པོ་གི་དམ་ཚིག་དང་དད་པ་དམ་ཚིག་བརྟན་པོ་ལ་རག་ལས་པ། འོ་དེ་མེད་ན་ཡོང་བླ་མའི་བྱིན་རླབས་འཇུག་མ་རེད། བླ་མའི་བྱིན་རླབས་ལ་རག་ལས་པ་རེད་དེ། བླ་མའི་བྱིན་རླབས་དེ་སོ་སོའི་རྒྱུད་ལ་དམ་ཚིག་དང་དད་པ་བརྟན་པོ་མེད་ན་བླ་མའི་བྱིན་རླབས་དེ་གི་ཕན་ཐོགས་མ་རེད་ཡང་། དེ་ཡིན་ཙང་། ག་རེ་དགོས་ཀྱི་འདུག་སོ་སོའི་རྒྱུད་ལ་སངས་རྒྱས་ཀྱི་སྙིང་པོ་ཅན་དེ་ཡོད་རེད་དེ། འདི་ག་རེ་ལ་རག་ལས་པ་རེད་ཟེར་ན་བླ་མའི་བྱིན་རླབས་ལ་རག་ལས། བླ་མའི་བྱིན་རླབས་འདི་ག་རེ་ལ་རག་པ་རེད། འོ་འདི་གང་ཟག་འདི་གི་རྒྱུད་ལ་དད་པ་དམ་ཚིག་བརྟན་པོ་ཅིག་དགོས་ཀྱི་རེད། མོས་གུས་རྩེ་གཅིག་པ་ཅིག་དགོས་ཀྱི་རེད་དེ། དད་པ་དམ་ཚིག་མོས་གུས་རྩེ་གཅིག་པ་ཅིག་འདི་མེད་ན། བླ་མའི་བྱིན་རླབས་དེ་འཇུག་མ་རེད། བླ་མའི་བྱིན་རླབས་ལ་ནུས་པ་མེད་ཟེར་གྱི་ཡོད་མ་རེད། ནུས་པ་ཡོད་རེད། ཡིན་ནའི་སོ་སོ་ལ་འདི་དད་པ་དམ་ཚིག་མོས་གུས་འདི་མེད་ན་འཇུག་གི་མ་རེད། འོ་དེ་ཡིན་ཙང་ངས་ཁ་སང་སྔས་མ་ནས་ལབ་པའི་གསང་སྔགས་དབང་ལ་རག་ལས། དབང་དམ་ཚིག་ལ་རག་ལས་ཟེར་ཡང་བསྐྱར་དེ། སངས་རྒྱས་གོ་འཕང་ཐོབ་དགོས་ཀྱི་རེད། སོ་སོའི་རྒྱུད་ལ་སངས་རྒྱས་དངོས་དེ་བསྡད་ཡོད་ད་ཡོད་རེད་དེ། འདི་ངོ་འཕྲོད་པ་ལ་བླ་མའི་བྱིན་རླབས་དགོས་ཀྱི་རེད། བླ་མའི་བྱིན་རླབས་དགོས་པ་ལ་སོ་སོའི་གི་དད་པ་དམ་ཚིག་མོས་གུས་རྩེ་གཅིག་པ་ཅིག་དགོས་ཀྱི་རེད། དེ་མེད་ན་ཡོང་གི་མི་འདུག་ཟེར་དུས་ག་ན་གལ་ཆེ་ཤོས་དེ་ཡ་གི་ནི་མ་ཡོད་རེད། དེ་ནི་ཡ་མཉམ་དུ་ལག་པ་གཉིས་འདུག་ཟེར་ན་སྐད་རྒྱག་གི་རེད་མ་གཏོགས་ཡོང་ཡ་ཡོད་མ་རེད། གཅིག་གིས་སྐད་རྒྱག་ཡ་ཡོད་མ་རེད། འོ་དེ་ཡིན་ཙང་གལ་ཆེ་ཤོས་དེ་ཡིད་ཆེས་བརྟན་པོ་ཅིག་དགོས་ཀྱི་འདུག་ད་འདི་བར་དུ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་སྔོན་དུ་སོང་ཟིན་པ་ཡིན། ཤིན་ཏུ་ནས་གལ་ཆེན་པོ་རེད། དགེ་བའི་རྩ་བ་སྒྲུབ་ཚད་གང་པོ་དེ་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་མང་པོ་ཅིག་གིས་སངས་རྒྱས་ཆོས་ཉན་ཐུབ་ཀྱི་ཡོད་མ་རེད། ཁོང་ཚོས་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་ཙང་ཁྱེད་རང་གིས་དགེ་བའི་རྩ་བ་སྒྲུབ་བཞག་པ་དེ་ཁོང་ཚོ་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་ཁོང་ཚོ་ལ་ཕན་པ་ཤོག་ཅིག་བསྔོ་བ་སྨོན་ལམ་འདོན་པར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ།